བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གྱི་འདུག་གས། བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་དཀར་དུ་ངོས་ནས། ད་རིང་གལ་ཆེན་པོ་ཞེ་པོ་ཅིག་ཡོད། ཡིན་གཅིག་མིན་གཅིག་ཞུ་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་རིང་ཀལ་ག་རི་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕར་ཕེབས་བྱས། ཨ་ནི་མི་མང་མཉམ་དུ་དྲི་བ་དྲིས་ལན་བྱུང་འདུག་བ། ཨ་ནི་དྲི་བ་དྲི་མཁན་ཁ་ཤས་བསྟན་འཛིན་ལུང་རྟོགས་ལབ་ཡ་ཅིག་ཡོད་ར། ད་མགོ་ཆེན་པོ་ཅིག་ཡོད་བ། ད་ཁོ་གིས་ཞེ་པོ་ཅིག་ག་རེ་ཟ་དྲིས་འདུག་ཨ་ནི་གཞན་པ་ཅིག་ཡོད་རེད། ད་ང་ཚོ་ནོར་བཟང་ལབ་ཡ་ཅིག་ད་འདི་ནིའུ་ཡོག་ལ་རྙོག་དྲ་མང་པོ་བཤད་བྱས་ད་ཕར་སླེབས་ཚར་འདུག་བ། ཕ་གི་འདུག་བ། ད་དེ་ཚོ་གིས་རྐང་བཙུགས་ནས་གྲ་སྒྲིག་ཞེ་པོ་ཅིག་བྱས་བྱས་དྲི་བ་དྲིས་འདུག་བ། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་གླགས་འཁེལ་གྱི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་extremely responsible སྲིད་སྐྱོང། intelligent། experience ཡོད་རྒྱུ་ཅིག་རེད་རོ། ཁོ་ཚོ་གིས་ཁ་ཡི་གུ་བྱས་ཐུབ་མ་རེད། དུས་འདི་ད་རིང་འདི་ཐོག་ལ་གསལ་བཤད་ཅིག་བྱས་ན་བསམ་སོང་། རྣམ་པ་ཚོས་ཡིན་གཅིག་མིན་གཅིག་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཐོག་ལ་ང་ཚོ་བགྲོ་གླེང་བྱས་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་ཕ་གི་གང་ཟག་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འདི་ག་ས་ནམ་ཞག་རྒྱུན་དུ་ཁ་གདང་མཁན་དེ་ཚོ་ཚང་མ་ཕ་གི་སླེབས་འདུག་ཚང་མ་ཕ་གི་འདུག་ལས་ཁོ་རང་། ངའི་སྐད་ཆ་གོ་གི་འདུག་གས། གསན་གྱི་འདུག་གས། གོ་གི་འདུག་ན་གོ་གི་འདུག་ཟེར་ལབ་ནས་གསུང་རོགས་གནང་། ངའི་སྐད་ཆ་གོ་གི་འདུག་གས། སྐད་ཆ་གོ་གི་འདུག་གས། ཧ་ལོ། ངའི་སྐད་ཆ་གོ་གི་འདུག་གས། འདུག་ས་པི་ཊི་མ་ཧེཤ། ཡ་ད་ཁྱེད་རང་ཚོ་ཕེབས་ཤོག་ད་ཕེབས་ཤོག་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་ང་རང་ཚོ་ད་མི་མང་ཐོག་ནས་བགྲོ་གླེང་བྱས་ཏེ་ལྷག་བསམ་དཀར་དཀར་དུ་གི་སྡིངས་ཆ་འདི་ད་འདི་བཀའ་ཤག་གིས་ག་རེ་གསུང་གི་འདུག་རེད་བ། ཨ་ནི་ང་རང་ཚོ་འདི་ག་ས་སྐྱག་པའི་སྦུག་དེ་ཚོ་གིས་ག་རེ་ག་རེ་སྐད་ཆ་བཤད་ཀྱི་འདུག་རེད་བ། སྤྱི་ཚོགས་ག་འདྲས་དཀྲུག་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་སྐད་ཆ་ག་རེ་བཤད་སོང་ན་རེད་བ། སྤྱི་ཚོགས་ལ་བརྡབ་གསིག་ཞེ་པོ་ཅིག་ཕོག་གི་ཡོད་རེད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མི་མང་གིས་བསྐོས་བཞག་ཡོད་རེད་བ། མི་མང་བསྐོས་བཞག་ཡོད་ཡིན་དུས་ང་ཚོ་འཆར་གཞི་མང་པོ་ཅིག་བཏིང་བྱས་རེད་བ། ང་ཚོ་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ནག་པོ་བཟོ་ཡ་གི་འཆར་གཞི་ཞེ་པོ་ཅིག་བཏིང་གི་ཡོད་རེད། ད་འདི་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདི་ག་ས་ང་རང་ཚོ་མི་མང་གིས་བདམས་བཞག་རྒྱུ་རེད། ཨ་ནི་དམངས་གཙོ་ཐོག་ནས། དམངས་གཙོ་ཐོག་ནས་རེད་བ། Elected President རེད། ད་ང་རང་ཚོ་ད་President ལབ་ནའི་སྲིད་སྐྱོང་ལབ་སོང་ནའི་རེད་བ། ད་མི་མང་བསྐོས་བཞག་རྒྱུ་ཅིག་རེད། ཡིན་ནའི་ཁ་ས་ཀལ་ག་རི་ལ་དྲི་བ་དྲི་མཁན་དེ་ཚོ་རེད་བ། མང་ཆེ་ནམ་ཞག་རྒྱུན་དུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྡུག་རུས་ཡིན་ཚེ་ལབ་མཁན་རྐྱང་རྐྱང་རེད། མང་ཆེ་ཁ་ཤས་ད་བསྟན་འཛིན་ལུང་རྟོགས་ལབ་མཁན་འདི་ད་ཁོ་བསྟན་འཛིན་ལུང་རྟོགས་ཀྱིས་ངས་འདི་ག་ས་ཁོ་ལ་ངས་ཅིག་སྐད་ཆ་ཅིག་བཤད་འོ་བསམ་སོང་རེད་བ། ཁོ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་མཁན་རེད། རེད་བ། སྐལ་རྡོར་ལ་རྒྱབ་སྐྱོར་བྱེད་མཁན་རེད། འདི་ལ་དགག་པ་ཡོད་མ་རེད་ད། ཨི་ལེག་ཤན་སྐབས་ལ་སུ་ལ་རྒྱབ་སྐྱོར་བྱས་སོང་ན་འདི་ལ་ང་དགག་པ་ཁྱོན་ནས་མེད། རེད་བ། སུ་ཡིན་ནའི་རྒྱབ་སྐྱོར་བྱས་ཆོག་གི་རེད་བ། དེ་འདི་ལ་དགག་པ་ཁྱོན་ནས་མེད། ང་དམངས་གཙོ་དགོས་ཡོད་ཟེར་ལབ་མཁན་དྲང་རེད་བ། དེ་ཡིན་དུས་འདི་ལ་དགག་པ་ཁྱོན་ནས་མེད། ཡིན་ནའི་ཁོ་ཤོར་རེད་ད། ད་དེ་ཨི་ལེག་ཤན་སྐབས་ལ་ཁོ་ཚོ་མ་བིན་བཤད་རེད་ད། ད་འདི་དུས་སྤེན་པ་ཚེ་རིང་ལགས་མེད་པ་འདི་ལ་རེད་ལབ་ཅིག་ཁོ་ཚོ་བི་ཌི་ཡོ་དཔེ་ད། བི་ཌི་ཡོ་མི་དེ་ག་ས་དུམ་བུ་བཏང་བྱས་དཔེ་ད་ཞེ་པོ་ཅིག་གསལ་བསྒྲགས་བྱས་རེད། ད་མེད་པ་འདི་ལ་རེད་ལབ་བྱས་ཁོ་ཨ་རག་འཐུང་གི་འདུག་ཁོ་འདི་རེད་ཤག་གཉིས་རེད་ཤག་གསུམ་རེད་ཤག་བཞི་རེད་ཤག་ལྔ་རེད་ཤག་ལབ་བྱས་མི་མང་ལ་མིས་ཨིན་ཕོར་མེ་ཤན། མི་མང་ལ་མེད་པ་འདི་ལ་རེད་ལབ་བྱས་ཁོང་ཚོ་གིས་དེ་དུས་ག་ས་འོས་འདེམས་སྐབས་ལ་ཞེ་པོ་ཅིག་བཀྲམ་རེད་ད། ད་འདི་ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་དགོས་རེད་བ། དེ་དུས་ཁ་གཏད་འདི་ལྟ་དགོས་རེད་བ། ད་ཁ་གཏད་ག་རེ་བྱེད་ཀྱི་འདུག་ད་ཡིན་དུས་དེ་ཚོ་གི་ལྟ་ངན་བྱེད་མཁན་མེད་པ་ཐོག་ནས་ད། རྒྱབ་སྐྱོར་བྱས་ཆོག་གོ་དེ་ནས་མ་བིན་བྱས་བྱས་མི་འདི། ཕ་ཆོས་འདི་ལ་དེ་ག་རེ་ཟ། ང་རང་ཚོ་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཁྱོན་ནས་ཡོད་མ་རེད་ད། ད་ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྦད་དེ་དྲང་པོ་དྲང་བཞག་ཅིག་ཡོད་རེད་བ། སྒང་ལ་ག་རེ་ཡིན་པ་དེ་ཁོང་གིས་ག་རེ་གནང་གི་ཡོད་པ་དེ་འདི་ང་ཚོ་གསལ་བསྒྲགས་ཞེ་པོ་ཅིག་བྱེད་དགོས་རེད་ད། རེད་བ། ད་ཁོང་ཚོ་གིས་ག་རེ་བྱེད་དགོས་ཟེར་ན་དེ་བསྟན་འཛིན་ལུང་རྟོགས་འདི་ཚོ་ད། ད་དེ་ཚོ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དེ་དུས་སྲིད་སྐྱོང་མ་རེད་བ། ད་རྦད་དེ་མེད་པ་དེ་ལ་རེས་ལབ་བྱས། རེས་ལབ་བྱས། འགྲོ་བསྡད་དགོས་རེད་ད་ཁོང་ཚོ་གིས། མ་བིན་རྐྱང་རྐྱང་འཁྲབ་བྱས་ད། ང་ཧང་སང་དགོས་རེད་ད། ང་ད་ག་ཅི་ཟེར་ན་ང་དྲ་རྒྱ་ནང་ལ་ཁོང་ཚོ་དེ་ག་ས་གཏོར་མ་ཟ་བའི་སྐབས་ལ་ང་དྲ་རྒྱ་ནང་ལ་འཛུལ་ཚར་ད། ཉམས་མྱོང་ང་མང་བསགས་ཚར་ད། མི་གི་ག་རེ་དེ་བོད་པའི་སྤྱི་ཚོགས་རྐང་ཁ་ཤས་སུ་མ་ཤེས་པ་མ་རེད། འདི་ད་ལས་སླ་པོ་ཞེ་པོ་འདུག་ང་ལོ་མང་པོ་ཞེ་པོ་ཅིག་དྲ་རྒྱ་ནང་ལ་བསྡད་ཚར་ཡོད་རེད་བ། དེ་ཡིན་དུས་ཁོང་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། རྦད་དེ་ཁྲམ་པ་ཁོ་ན་གི་དེ་རྒྱ་གར་ནང་ལ་ཅིག་ག་རེ་ཟ། ཨི་ལེག་ཤན་སྐབས་ལ་ཅིག་ཡོད་རེད་བ། མ་བིན་བྱས་ནས་ཅིག་ད་འདི་ག་ས། ཁོ་ཚོ་གི་ད་ཡ་རབས་བཟང་སྤྱོད་ཀྱི་ཅིག་རྣམ་པ་འདི་ད་ཁྱོན་ནས་ཡོད་མ་རེད་ད་འདི་ཚོ། ཡ་རབས་བཟང་སྤྱོད་ཀྱི་ཅིག་ཡོད་རྣམ་པ་ཁྱོན་ནས་ཡོད་མ་རེད་འདི་ཚོ་དྲང་དེ་ལ། མ་བིན་ཁོ་ར་བྱས་བྱས་ཐབས་ཤེས་ཞེ་པོ་ཅིག་བཏང་རེད་དེ། ཡིན་ནའི་ང་ཚོ་རྒྱ་ཆེ་མི་མང་འདི་དངོས་གནས་མང་ང་དེ། སློབ་སྦྱོང་ཡོད་མཁན། བསམ་ཤེས་ཡོད་མཁན། བོད་མི་རིགས་ལ་བརྩེ་བ་ཡོད་མཁན། རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ལམ་ལ་འགྲོ་ཐུབ་མཁན། ཨ་ནི་བསམ་བློ་ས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 ོ་བཏང་བྱས། ཨ་ནི་འོས་བླུག་ཐུབ་མཁན་རྐྱང་རྐྱང་ཡོད་རེད་ད། རེད་བ། དེ་ཚོ་གིས་ཏག་ཏག་ཁོ་ན་སྲིད་སྐྱོང་སྤེན་པ་ཚེ་རིང་ལ་བདམས་བཞག་རེད་ད། བདམས་པ་ནང་ནས་རེད་བ། རི་ཀོཌ་གཏོར་ད། བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཅིག་ཡོད་རེད་བ། ད་ལྟ་བར་དུ། ཨི་ལེག་ཤན་ཊའིམ་ལ་རེད་བ། ཨི་ལེག་ཤན་སྐབས་ལ་རེད་བ་ད། ད་འོས་མང་ཤོས་དེ་རེད་བ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཐོབ་ད། ད་དེ་བསྟན་འཛིན་ལུང་རྟོགས་ལ་དེ་ད་ངས་ལྟ་དགོས་རེད་ད། ཁོང་ཚོ་ལས་ང་འདི་ཉམས་མྱོང་མང་གི་རེད། འདི་སོ་ཤལ་མི་ཌི་ཡ་ལ་ང་མང་གི་རེད་ད། ག་ཅི་ང་ལོ་མང་པོ་འདི་བོད་པ་མཐོང་མ་སོང་དུས་སྐབས་ལ་ང་ཡུ་ཊུབ་ནང་ལ་འཛུལ་ཚར་རྒྱུ་མི་གཅིག་རེད། རེད་བ། ད་ངས་ག་རེ་བྱེད་དགོས་ད་ལྟ་ཡིན་དུས། སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀའ་བློན་དེ་སྲིད་སྐྱོང་བསྐོས་ཚར་ཏེ། དམ་བཅའ་ཕུལ་རྒྱུ་རེད་དེ་འདི་ཚོ་ཨ་ནི་ད་བཟོས་སོང་ཁོང་ཚོ་ག་ས། ཁོ་རང་ཚོ་དེ་ག་ས། གཅིག་ཏུ། ཁོ་ཚོ་གི་ཚོགས་པ་འདྲ་པོ་ཅིག་བཟོས་བྱས་མིང་ཅིག་བཏགས་འདུག་ག་ས། མིང་ཅིག་བཏགས་འདུག་མིང་ཅིག་བཏགས་འདུག་ཁོང་ཚོ་གིས། ཨ་ནི་ཡུ་ཊུབ་ནང་ལ་ཅིག་བཀྲམ་སོང་། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་དམ་བཅའ་ཕུལ་རྒྱུ་རེད་ད། ད་བོད་པ་ལ་ང་རྒྱལ་ཅིག་ཡོད་པ་སོ་སོ་ཤོར་ཡོང་དུས་བོད་པ་རྩེད་མོ་ལ་ཡིན་ནའི་ག་འདྲ་ཡོད། རྩེད་མོ་ལ་འདི་ག་ས་ཕུཊ་བོལ་འདི་ཚོ་ལ་ཤོར་སོང་ནས་འཛིང་ག་འགྲོ་གི་ཡོད་པ། རྩེད་མོ་རྩེས་ནས་ཐོབ་དགོས་རེད་མ་གཞི་རྩེད་མོ་ཤོར་སོང་ན་ཨ་ནི་གཅིག་གཅིག་རྐང་པ་ལ་ཀུན་ཏུ་གདོང་རྒྱག་ཞུ་ཡ་འདྲ་བོ། ད་ང་ཚོ་བོད་པ་རླུང་ཚ་པོ་ཞེ་པོ་ཞིག་ཡོད་པ། ད་ཁོ་འདི་ནང་བཞིན་རེད། ད་འདི་སྒང་ལ་ཁོ་གྲྭ་པ་གྲྭ་ཚང་ནང་ལ་བསྡད་ཡོང་དུས་ཉམས་མྱོང་ཞེ་དྲག་ཡོད་མ་རེད་བ། ད་གཅིག་ཤོར་ཡོང་དུས་ཁོ་ང་རྒྱལ་ཟ་བྱས་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་འདི་ག་ས་དམ་བཅའ་ཕུལ་རྒྱུ་རེད་ད། ད་དེ་ཚོ་གི་ཆེ་བཤད་པ་རྒྱས་སུ་དོགས་རིགས་ཉེ་ཚེ། ཨ་ནི་འདི་ག་ས་ང་ཚོའི་ཁྲིམས་ཞིབ་པ་གསུམ་གྱི་རྙོག་དྲ་ཡོད་པའི་སྐབས་ལ་རེད་བ། ད་ད་ལྟ་ཀལ་ག་རི་ནང་ལ་དྲི་བ་ད་ག་རང་སླེབས་ཀྱི་འདུག་བ་ད། ཀྱག་ཀྱག་བྱས་ནས་བྱ་ལོ་མང་པོ་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་འགྲེལ་བཤད་རབ་དང་རིམ་པ་བརྒྱབ་ཚར་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་དྲི་བ་འདི་ལ་ད་ཚ་ཚ་བའི་གི་འདི་ལ་ངོས་འཛིན་བྱེད་ཀྱི་ཟེར་ནས་ཁ་སང་ཀལ་ག་རི་ལ་གསུངས་སོང་། དངོས་གནས་བྱས་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཧི་སི་དངོས་གནས་ཁོ་རང་ང་རང་ཐོག་ནས་སེམས་པ་གཏིང་ནས་ཁོ་རང་ཅིག་ཡོད་རེད་བ། དངོས་གནས་གུས་ཞབས་ཆེར་ཆེར་འགྲོ་གི་འདུག་བཟོད་སྒོམ་ཞེ་པོ་ཅིག་གནང་གི་འདུག་བ། བཤད་ཡོད་རེད་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཅིག་འགྲེལ་བཤད་རྒྱག་སོང་ན། གངས་ལྗོངས་དཔེ་མཛོད་ཁང་གི་གར་ཚེ་གཅིག་ལས་འདི་ག་ས་རྙོག་དྲ་བརྗོད་དགོས་བློ་བཟང་སེང་གེ་སྐབས་ལ་ཡོད་པ་རྙོག་དྲ་དེ། དེ་ཐོག་ལ་འགྲེལ་བཤད་རྒྱག་ན་ཞེ་པོ་ཅིག་འགྲེལ་བཤད་རྒྱག་ཡོད་རེད། ཁོང་གིས་ད་ལྟའི་ད་ག་ས་ཚ་བ་འདི་ལ་ངོས་འཛིན་བྱས་ན་ཡག་པོ་ཡོད་རེད་ཟེར་ནས་ཁོང་གིས་ཡང་སེ་ཡང་སེ་བཀག་གི་འདུག་བ། གྲྭ་ས་འདི་ག་ས་གྲོས་ཚོགས་ནང་ལ་ཡང་སེ་ཡང་སེ་བཀག་སོང་ད། ད་འདི་མ་བཤད་ན་ཡག་པོ་ཡོད་རེད། ཁོང་མི་འདི་བཤད་སོང་ན་ཞེ་པོ་ཅིག་བཤད་ཡ་ཡོད་རེད་ད། ག་ཅི་ཟེར་ན་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཨི་མེལ། དཀོན་མཆོག་གསུམ་སྲིད་སྐྱོང་ཟུར་པ་གི་ཨི་མེལ་འདི་དངོས་གནས་ཁོ་རང་སྲིད་སྐྱོང་གསར་པ་སླེབས་སོང་ན་ཕུལ་དགོས་རེད་བ། འདི་འདྲ་སྤྲད་དགོས་མ་རེད་གང་ལྟར་ཌི་ལིཊ་བྱས་ནས། རེད་བ། ཨ་ནི་དེ་ཁྲིམས་ཞིབ་པ་གསུམ་འདི་ལ་མི་འདི་ད་ག་ས་ཁོང་འདི་བཀའ་ཤག་རྙིང་པ་སྐབས་ལ་ཆགས་ཡོད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྐབས་ལ་ཆ་རྙོག་དྲ་འདི་ཆགས་ཀྱི་མ་རེད་བ་ད། ད་འདིའི་ཐོག་ལ་དེ་འགྲེལ་བཤད་ག་ཚོད་བསྐྱོན་སོང་ད། དངོས་གནས་བྱས་ན་འདི་ཚོ་འདི་མགོ་ཆེན་པོ་འདི་ཚོ་གི་སྲིད་སྐྱོང་འདི་ག་ཚོད་བློ་བཟང་སེང་གེ་སྐབས་ལ། བཀའ་ཤག་རྙིང་པའི་སྐབས་ལ་ཅིག་རྙོག་དྲ་དེ་བྱུང་རྒྱུ་ཅིག་རེད་བ། དེ་དུས་སྐོར་ལ་ཁོང་ཚོ་ཁ་བཙུམ་ནས་བསྡད་སོང་བ། གང་ཟག་སྲིད་སྐྱོང་སྤེན་པ་ཚེ་རིང་ལ་མགོ་སྒང་ལ་ཁོ་རང་ཚོ་གི་རྦད་དེ་ཞྭ་མོ་ནག་པོ་གཡོག་ཡ་གི་ཐབས་ཤེས་ཞེ་པོ་ཅིག་བྱས་སོང་ཁོང་ཚོ། ཡ་ཡོད་ཐབས་ཤེས་བྱས་སོང་བ། ད་དེ་ཚོ་གྲངས་དེ་ཚོ་དངོས་གནས་ཁོ་རང་རྒྱ་ནག་གུང་ཁྲན་གྱི་དངོས་གནས་རྒྱུག་ཁྱི་རང་རེད་འདུག་བ་ད། རེད་འདུག་དེ་ཡ། ཐོགས་མེད་དང་རང་བཙན་མིན་ལགས་ཀྱི་མིང་བོས་བྱས་ད། ཁོང་ཚོ་འགྲིག་མ་སོང་དོན་དེ་ཤེས་ཀྱི་འདུག་བ། ད་སྲིད་སྐྱོང་སྤེན་པ་འདི་ག་ས་ཐོགས་མེད་ཀྱི། ཐོགས་མེད་ང་ནིའུ་ཡོག་ལ་བསྡད་མཁན་ཅིག་རེད་བ། ཐོགས་མེད་ཡག་པོ་ཞེ་པོ་ཅིག་རྣམ་རྒྱལ་གྲྭ་ཚང་གི་རེད། རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་རེད། སློབ་སྦྱོང་འགྲིག་ཐག་ཆོད་ཡོད་རེད། སྔོན་མ་དེ་ག་ས་སྤྱི་མཐུན་ཚོགས་པ་རྒྱུན་ལས་ང་ཚོ་དང་པོ་དང་པོ་ཨ་རིར་སླེབས་དུས་ཁོ་ཚོ་རྒྱུན་ལས་བྱས་ཚར་རྒྱུ་མེད་འདི་རེད། རེད་བ། ད་མི་འདི་འདྲས་ཀྱིས་དངོས་གནས་ཁོ་ར་དྲང་པོ་དྲང་བཞག་བཤད་ཀྱི་འདུག་སྐད་ཆ་དྲང་པོ་ཡིན་ད། ཁ་ཆེན་ཚོས་ནིའུ་ཡོག་གི་གནས་ཚུལ་ང་ཧ་གོ་གི་རེད་བ། ཐོགས་མེད་དེ་བསྡད་དགོས་རེད། ཐོགས་མེད་ཀྱིས་ཧ་གོ་གི་རེད་བ། རང་བཙན་མིན་ལ་རང་བཙན་མིན་ལ་བསྡད་དགོས་རེད། རང་བཙན་མིན་ལ་ད་མ་ཐུག་ནས་ད་ལོ་མང་པོ་འགྲོ་གི་འདུག་རེད་བ། ད་ཐོགས་མེད་བྱས་སྔོན་མ་ཁོང་ཚོ་གིས་ང་ཚོ་འདི་ག་ས་པོ་སི་ཊར་བཟོས་བྱས་ང་བྱས་རང་བཙན་མིན་ལ་བྱས་དེ་ཐོགས་མེད་དེ་ང་ཚོ་རྦད་དེ་དཀྲུག་ཤིང་རྒྱག་མཁན་རེད་ཟེར་ལབ་བྱས་ཁོང་ཚོ་པོ་སི་ཊར་ཞེ་པོ་ཅིག་བཀྲམ་སོང་བ། ད་ཁོང་ཚོ་ཚང་དེ་ཡག་པོ་ཞེ་པོ་ཟེར་གྱི་འདུག་ཁོང་ཚོ་དེ་ཡང་མི་དྲང་པོ་ཞེ་པོ་ཅིག་ཡིན་པ། ཟམ་གདོང་རིན་པོ་ཆེ་ཁོང་ལ་ཁ་བཏང་མཁན་ཁོང་ཚོ་དྲང་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དགྲ་ནང་བཞིན་ཅིག་མི་མང་གིས་བསྐོས་བཞག་རྒྱུ་དེ་ལ་མ་རེད་ཟེར་བ་ཡིན་པ་དེ་ལ་རེད་མ་ལབ་བྱས་མ་རེད་ལབ་བྱས་འདི་ཚོ་གིས་ག་ཚོད་ཀུན་སྤྱོད་སོང་པས་ད་སྤྱི་ཚོགས་གང་ཚ་དཀྲུགས་སོང་བ། སྤྱི་ཚོགས་འདི་ཚོ་དཀྲུག་གི་འདུག་བ་ཡ། ད་ཡ་ལ་དེ་ཐོགས་མེད་དང་རང་བཙན་མིན་ལ་སྤྲད་ཡ་ཞིག་ཡོད་རེད་བ། ཁོང་ཚོ་དྲང་དེ་དཀྲུག་མཁན་རེད་བ། སྤྱི་ཚོགས་དཀྲུག་མཁན་དེ་ཁུངས་ལུང་མེད་པ་ཐོག་ནས་ཅིག་བཤད་བསྡད་ཀྱི་འདུག་བ། འདི་ཚོ་ཆོག་པ་མེད་ན་ག་རེ་ད། འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདུག་བ། རྐུན་མ་ཧམ་ཆེན་མི་བསད་ལབ་འདུག་བ། འདི་རེད། ཧམ་པ་ཁོ་རང་གི་འདི་ངོ་ཚ་མི་འདུག་བ་འདི་ཚོ་ལ། These people འདི་ཕྱི་ནས་ངས་ཁྱེད་རང་ཚོ་ལ་སྐྱག་པའི་བུ་སྐྱག་པའི་བུ་ལབ་འདུག་བ། སྐྱག་པའི་བུ་ལབ་དོན་གྱི་རྒྱུ་མཚན་ཡོད་རེད་ད་བ། འདི་ཚོ་ལ་ངོ་ཚ་ཡ་དང་ཞེ་ཁྲ་ཡ་ཅིག་ཁྱོན་ནས་མི་འདུག་བ་འདི་ཚོ་ལ། མ་བིན་འདི་ཚོ་གིས་བཤད། དངོས་གནས་ཁོ་རང་མི་མང་བསྐོས་བཞག་རྒྱུ་འདི་ཚོ་ལ་གུས་ཞབས་མ་བྱེད། དངོས་གནས་ཁོ་རང་རྦད་དེ་སྤྱི་ཚོགས་འཁྲུག་འདི་ཁོ་ཚོ་ཐུག་པ་ནང་བཞིན་དཀྲུགས་སོང་ད། ད་ཡ་ལ་དེ་ཐོགས་མེད་དང་རང་བཙན་མིན་ལ་སྤྲད་དགོས་ད། ཁོ་རང་ཚོ་མི་ཡག་པོ་ཞེ་པོ་ཅིག་ཡིན་པའི་བཟོ་ད། ད་དེ་མི་འདི་ག་ས་འདི་མགོ་ཆེན་པོ་འདི་ག་རེ་ལབ་དགོས་རེད་ད་སྔོན་མ། སྲིད་སྐྱོང་ལས་མང་ང་ང་ལ་ལྟ་མཁན་མང་ང་འདུག་ད་ད་ཁོ་ལ་ག་གི་མི་འདུག་ང་ལ་མང་ང་ལྟ་མཁན་འདུག་ལབ་བྱས་ཁོ་ལ་འདི་འདྲས་ཅིག་ཡོད་རེད་ད། ཀླད་པ་ཀོང་ཇོ་ཐེབས་ཆག་འདི་འདྲས་ཅིག་ཡོད་རེད་ད། སྲིད་སྐྱོང་མཉམ་དུ་འགྲན་བསྡུར་བྱེད་དགོས་རེད་ད། སྲིད་སྐྱོང་ལས་མང་ང་ང་ལ་ལྟ་གི་འདུག་སྲིད་སྐྱོང་ལས་མང་ང་ངེད་ཀྱི་མི་སྐོང་ཐུབ་ཀྱི་འདུག་ལབ་བྱས་ཁོ་ལ་འདི་འདྲ་བའི་སྤོབས་པ་བྱེད་ཡ་ཅིག་ཡོད་རེད་ད། བྱ་བྱུ། བྱ་བྱུ་མེད་ཀྱོ་ཀོང་ཇོ་མི་ཐེབས་ཆག་ཀོང་ཇོ་སུམ་ཨ། དགོན་པ་ལས་ཁུངས་མ་ཀྱོ། ཌྲག་བཏུང་མཁན་འདི་འདྲས་ཅིག་གི་རོ། ད་སྲིད་སྐྱོང་ལ་འདི་འདྲས་ཅིག་ལབ་དགོས་རེད་ད། སྲིད་སྐྱོང་ད་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་དུ་བ་འགྲོ་བྱས་བཀའ་སློབ་འདི་འདྲས་ངན་པ་གནང་ཐུབ་ཀྱི་ཡོད་རེད། དངོས་གནས་ཁོ་རང་ནན་སི་པི་ལོ་སི་ད་གྲོས་ཚོགས་ནང་ལ་ད་འཛམ་བུ་གླིང་ཁོ་རང་ལ་བོད་ཀྱི་ག་ས་རང་བཙན་གཙང་མ་ཡིན་པ་དེ་དེའི་ཐོག་ལ་དངོས་གནས་ག་ས་ཝེ་སི་ཊརན་པོ་ལི་ཊི་ཤན་འདི་ཚོ་འཛམ་བུ་གླིང་ལ་པོ་ལི་ཊི་ཤན་འདི་ཚོ་འདི་ཝེ་སི་ཊརན་པོ་ལི་ཊི་ཤན་འདི་ཚོ་ལ་ཁྱེད་རང་ཚོ་གིས་བོད་དེ་རང་བཙན་གཙང་མ་རེད་ད་ཟེར་ལབ་བྱས་འདི་ལབ་དགོས་ཟེར་ལབ་བྱས་ཁོ་རང་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་ཚོད་ད་ལྟ་དངོས་གནས་ཁོ་རང་ལས་ཀ་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ད། ངེད་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བསྟོད་ར་རྫུན་མ་བཏང་གི་ཡོད་མ་རེད་ད། བར་སྐབས་གཅིག་ལ་རེད་བ། སྲིད་སྐྱོང་རྒྱལ་བ་རིན་པོ་ཆེ་ཁོང་གིས་དབུ་མའི་ལམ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 ་ཐོག་ལ་ད་ཁོང་གིས་ད་རྦད་དེ་མུ་མཐུད་ནས་ཁོ་རང་ཅིག་ག་ས་ང་རང་ཚོ་གི་འཐབ་རྩོད་དེ་རེད་བ་དབུ་མའི་ལམ་ནས་ཅིག་ག་ས་འབད་རྩོལ་བྱེད་ཀྱི་ཟེར་ལབ་ཀྱི་ཁོང་གིས་ཤུགས་ཆེན་པོ་ཞུ་གསུང་གི་ཡོད་རེད་བ། དེ་མཉམ་དུ་ལ་རྒྱ་ནག་གུང་ཁྲན་གྱི་ཅིག་ཡོད་རེད་བ་ད། རྒྱ་ནག་གུང་ཁྲན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཁོ་ཚོས་པྲོ་པ་གན་ཌ་བྱས་བྱས། རྒྱལ་བ་རིན་པོ་ཆེ་ཁོང་གིས་དབུ་མའི་ལམ་ལག་ཁ་བྱས་རེད་མ་གཞི་རྒྱབ་ནས་རང་བཙན་རེད་ལབ་ཀྱི་ཡོད་རེད། ལབ་བྱས་འདི་ཡང་སྐད་ཆ་དེ་སྟོན་གྱི་ཡོད་རེད་ད། ད་རྗེས་རྗེས་ལ་ད་རྒྱ་ནག་དེ་ཤུགས་ཆེ་ཆེ་ཆེ་འགྲོ་ཡོང་དུས་རེད་བ། ཨ་ནི། Tibet is a part of China རེད་ལབ་བྱས་རེད་བ། ཨ་ནི། Western politician དེ་ཚོ་ལ་རྦད་དེ་ཁོ་རང་གླེམ་བྱས་འདི་ལབ་དགོས་ཡོད་ལབ་བྱས་འདི་བཤད་བསྡད་ཀྱི་ཡོད་རེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ད་བར་སྐབས་ཅིག་ལ་Radio Free Asia དུ་བ། དེ་ག་ས་རང་བཙན་མ་རེད་ལབ་ཡོད་མ་རེད་དེ། ཡིན་ནའི་ཁོང་ཚོ་གི་ག་ཚོད་དཀྲུགས་སོང་ད། ག་ཚོད་དཀྲུགས་སོང་ད། ང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་ཁོ་རང་འདི་ག་ས་བཀའ་མོལ་ག་རེ་གནང་བ་འདི་ང་ལམ་སང་མགོ་ཚོས་སོང་། ཁོང་གིས་འདི་འདྲ་གསུང་དགོས་ར་མ་སོང་། དེ་ཨ་རོགས་མང་པོ་ཞེ་པོ་ཅིག་ཡུ་ཊུབ་ནང་ལ་དེ་གྲྭ་ལོག་རྐྱང་རྐྱང་རེད་འདུག་དེ་ཚོ་གིས་ད་རང་བཙན་མ་རེད་ལབ་སོང་ལབ་བྱས་རེད་བ། བོད་དེ་རང་བཙན་མ་རེད་ལབ་སོང་ལབ་བྱས་ག་ཚོད་སྤྱི་ཚོགས་དཀྲུག་ཡ་ཐབས་ཤེས་བཏང་སོང་། ག་ཚོད་དཀྲུག་ཡ་ཐབས་ཤེས་བཏང་སོང་ད། ད་དེ་མགོ་ཆེན་པོ་དེ་ཚོ་དཀྲུག་མཁན་གཏོར་མ་དང་གཏོར་རྒྱག་བཏང་ཡས་དེ་ཚོ་རྐྱང་རྐྱང་ཁོ་ཚོ་རེད་ད། རྙོག་དྲ་དེ་ཁོ་ཚོ་བཤད་རེད་བ། རྒྱ་ལ་དེ་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་མགོ་སྒང་ལ་གཡུག་གི་འདུག་བ། ད་ནོར་བཟང་ལབ་མཁན་དེ་དེ། ནོར་བཟང་ལབ་མཁན་དེ་ང་ཚོ་ནིའུ་ཡོག་ཧ་གོ་གི་རེད་བ་ད། སྤྱི་ཚོགས་ཡ་ཡུ་དཀྲུག་ས་རེད་གོ། མེད་པ་དེ་ལ་རེད་ཟེར་ཏེ་ད་ཁོ་སྐད་ཆ་རྙིང་པ་དེ་ཚོ་རྦད་ད་ག་ས་སྐད་ཆ་དེ་བསླང་གི་འདུག་བ་ད། རྙོག་དྲ་གང་ཚོ་ནས་བཟོས་གི་བ་ད། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁྱེད་རང་ཚོ་ལ་མི་མང་ཚོ་ལ་ངས་ཁ་ཤས་ཁྱེད་རང་ཚོ་གི་བི་ཌི་ཡོ་དེ་ལྟ་མྱོང་ཡོད་ས་མ་རེད། རེད་བ། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ང་དེ་ག་ས་བི་ཌི་ཡོ་དེ་ག་ས་ཁྱེད་རང་ཚོ་ལ་དེ་ལིང་བྱས་ཡིན་རེད་བ། དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་འགྲེལ་བཤད་ཉན་དང་། དེ་བསྟོད་ར་རྫུན་མ་བཏང་རྒྱུ་མ་རེད་ད། ཁོང་གི་འགྲེལ་བཤད་སྐྱོན་སྟངས་ཅིག་ཡོད་རེད་བ། ཁོང་གི་གསལ་བཤད་གནང་སྟངས་ཅིག་ཡོད་རེད་བ། ཧང་སང་ཡ་རེད་ད། དེ་ཡིན་དུས་མི་ཐེབས་ཆག་དེ་ཚོ་གི་རེད་བ། སྐྱག་པའི་འབུ་དེ་ཚོ་གི་རེད་བ། ཁ་ཁུ་བྱས་ཐུབ་མ་རེད། ང་ཚོ་ལྐུགས་པ་མ་རེད་བ། མི་མང་དེ་ཚོ་ང་ཚོ་པཱ་ལགས་ཨ་མ་ལགས་ནང་བཞིན་མ་རེད་བ། པཱ་ལགས་ཨ་མ་ལགས་དེ་ཚོ་མཛུ་གུ་རིལ་རིལ་རེད། དངོས་གནས་ཁོ་རང་འདི་ག་ས་མཚན་རྟགས་ཡག་པོ་རྒྱབ་ཤེས་མ་རེད། སོ་སོ་མིང་ཨིན་ཇིའི་ཐོག་ནས་བྲིས་ཡ་དཔེ་ཁག་པོ་བྱེད་ཀྱི་རེད། རེད་བ། ང་ཚོ་དེ་དྲང་མ་རེད་བ། ང་ཚོ་དེ་ཀུན་སྤྱོད་བསམ་བློ་བཏང་དགོས་རེད་བ། ང་ཚོ་དེ་ག་ས་སློབ་སྦྱོང་འགྲིག་ཐག་ཆོད་ཡོད་རེད་བ། ང་ཚོ་དངོས་གནས་ཁོ་རང་འཛམ་བུ་གླིང་ལ་སྐོར་ར་མང་པོ་རྒྱབ་ཚར་རྒྱུ་མི་གཅིག་རེད་བ། ང་ཚོ་ལྟ་གི་རེད་བ། སུས་ཀྱི་མ་བི་ཤེས་ཀྱི་འདུག་སུས་ཀྱི་དྲང་པོ་ཤེས་ཀྱི་འདུག་ང་ཚོ་དེ་ཐག་གཅོད་བྱེད་ཡ་གི་དེ་ཡོན་ཏན་དེ་ང་ཚོ་མི་མང་ཚང་མ་ལ་ཡོད་རེད་བ། དེ་ང་ཚོ་དེ་ག་ས་མགོ་ཆེན་པོ་དེ་གི་བཤད་པ་དང་ལམ་སང་ཡིད་ཆེས་བྱེད་ཡ་དེ་ང་ཚོ་དེ་ཁ་ཤས་རིགས་གཅིག་འདུག་ཨ། ལུག་ནང་བཞིན། སྐྱིད་སྡུག་ནང་ལ་སྤྱི་མཐུན་ཚོགས་པ་ལ་འགྲོ་རྒྱུ་ཡོད་མ་རེད་ད་ཟེར་ལ་སོང་ན་འགྲོ་མི་འདུག་ཨ། མི་འདི་ཚོ་དྲང་འདི་ཚོ་མ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་འདི་ག་ས་བྷེ་སིང་འདི་ཡག་པོ་ཞེ་པོ་ཅིག་རག་ཡ་རེད་བ། ང་ཚོ་སློབ་གྲྭ་འགྲོ་རྒྱུ་མི་ཅིག་རེད་བ། ང་ཚོ་ཡག་ག་དང་སྡུག་ག་འདི་ཡག་པོ་ཞེ་པོ་ཅིག་མགོ་ཚོས་ཀྱི་རེད་བ། འདི་ཚོ་ཕྱོགས་དབང་འདི་ཚོ་གི་འདི་ཚོ་སྐྱག་པའི་འབུ་འདི་ཚོ་གི་འདི་ཚོ་གི་ག་ས་རྙོག་དྲ་འདི་ཚོ་བཤད་དེ་ཁོ་ཚོ་ཡུ་ཊུབ་བསྔོགས་དང་། ག་མེད་པ་དེ་ལ་རེད་ཟེར་ལབ་ཀྱི་ཁོ་ཚོ་གི་ང་ཁོ་ཚོ་ལྟ་སྙིང་ཁོ་ར་བྲོ་མི་འདུག་ཡིན་ནའི་ད་རིང་དེ་ཡུ་ཊུབ་དེ་ད་ལྟ་དེ་བི་ཌི་ཡོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མི་མང་ལ་གསལ་བཤད་བྱེད་ཡ་ཅིག་ཡོད་རེད་བ། ད་དེ་དེ་ག་ས་ནོར་བཟང་ཞྭ་ར་དེ་ག་རེ་ལབ་འདུག་ད་ང་མི་3000་རེད། 2000་ག་ཅིག་ག་ས་སིག་ནེ་ཅར་ཡོད། ཁྲིམས་ཞིབ་པ་གསུམ་དེ་ད་ལྟ་ཕུད་དགོས་ཡོད་ཟེར་ལབ་ཀྱི། ག་རེ་བཤད་བསྡད་ཀྱི་ཡོད་རེད་ད་དེ། འདི་ག་ས་མི་2000 3000་ཚོ་སུ་རེད་ཟེར་ལབ་ཀྱི། འདི་ཁོ་རང་ཚོ་སིག་ནེ་ཅར་རྒྱག་རྒྱུ་ཡིན་འགྲོ། འདི་ཚོ་ལ་ཧམ་པ་ནི་ཡོད་རེད། འདི་ཚོ་ལ་ངོ་ཚ་ཡ་ནི་ཡོད་མ་རེད། འདི་ཚོ་འདི་ག་ས་ཁྲིམས་ཞིབ་པ་གསུམ་འདི་ཕུད་དགོས་ཟེར་ལབ་བྱས་མཚན་རྟགས་ང་ཚོ་བརྒྱབ་བཞག་ཡོད་ཟེར་ལབ་ཀྱི་འདུག་མི་བྱབ་ཆུང་དངོས་གནས་ཐེབས་ཆག་འདི་ཚོ་གི་རོ། འདི་ག་ས་ང་རང་ཚོ་ཀུན་འདི་ག་ས་རྩ་ཁྲིམས་རྡོག་རྫིས་ལེན་མི་དེ་ཚོ་གི་རོ། སིག་ནེ་ཅར་བརྒྱབ་བཞག་རྒྱུ་དེ་ཚོ་རེད་དེ་ཚོ། ང་ཚོ་རྩ་ཁྲིམས་ཅིག་ཡོད་རོ། ང་རང་ཚོ་གི་ག་ས་རྩ་ཁྲིམས་རིན་པོ་ཆེ་ལ་རོ། ཁོང་ཚོ་རྡོག་རྫིས་ལེན་མཁན་གྲངས་རེད། འདི་ཚོ་སྤྱི་ཚོགས་དཀྲུག་མཁན་དེ་ཚོ་གི་རོ། སིག་ནེ་ཅར་བརྒྱབ་བཞག་རྒྱུ་དེ་འདི་རེད། ད་དམངས་གཙོ་འདི་ག་ས་གཏོར་བཤིག་བཏང་མཁན་དེ་ཚོ་འདི་ག་ས་ནིའུ་ཡོག་ནང་ལ་བྱ་དགའ་སྤྲད་ཀྱི་འདུག་ནིའུ་ཡོག་ལ་སླེབས་ནས་བྱ་དགའ་སྤྲད་ཀྱི་འདུག་འདི་ག་རེ་སྟོན་གྱི་ཡོད་རེད། དེ་མི་དེ་ཚོ་ནིའུ་ཡོག་ལ་ལས་ཀ་བྱེད་རྒྱུ་མ་རེད་བ། ནིའུ་ཡོག་ལ་ཁོང་ཚོ་འབྲེལ་བ་བྱེད་ཀྱི་ཡོད་མ་རེད། རྡ་རམ་ས་ལ་ལ་རྙོག་དྲ་བཤད་ནིའུ་ཡོག་ལ་སླེབས་བྱས་བྱ་དགའ་སྤྲད་ཀྱི་འདུག་བ། དེ་ག་ཕྱིན་སྤྲད་ཡོད་རེད། ད་ཁྱེད་རང་ཆབ་སྲིད་ད། ཆབ་སྲིད་དེ་འདྲའི་དཀོན་མཆོག་གསུམ་རྙོག་པོ་ཅིག་བཟོས་ནས་ཁོང་ཚོ་གིས་བེད་སྤྱོད་བཏང་གི་རེད་ད། མི་རྡ་རམ་ས་ལ་ལ་རྙོག་དྲ་བཤད་མཁན། གྲོས་ཚོགས་ནང་ལ་དཀོན་མཆོག་གསུམ་རྩ་ཁྲིམས་རིན་པོ་ཆེ་དངོས་གནས་ཁོ་རང་དཔེ་མ་སྲིད་རྩ་མེད་བཏང་མཁན། འདི་ག་ས་ཁྲིམས་ཞིབ་པ་གསུམ་འདི་ལ་དངོས་གནས་ཁོ་རང་ཅིག་ག་ས་ཁྲིམས་ཁྱོན་ནས་མེད་པ་ཐོག་ནས་སྒྲིག་འཛུགས་ཁྱོན་ནས་མེད་པ་དེ་ནི་སྒྲིག་འཛུགས་གཏོར་བཤིག་བཏང་བྱས་རོ། འདི་ཚོ་དངོས་གནས་ཁོ་རང་ཕུད་བཞག་དགོས་རེད། དམངས་གཙོ་གི་ཅིག་ག་ས་རྩ་ཁྲིམས་རིན་པོ་ཆེ་རྡོག་རྫིས་སླེབས་ནས་འགྲོ་དགོས་རེད་ད། འདི་ཚོ་རྙོག་དྲ་ཕར་བཤད་རོ། རྙོག་དྲ་རོ་འདྲ་པོ་བཤད་དགོས་རེད་དེ། ནིའུ་ཡོག་ནང་སླེབས་བྱས་ཁོང་ཚོ་ལ་བྱ་དགའ་སྤྲད་དགོས་རེད་ད། ཁེ་ན་ཌ་ལ་སླེབས་བྱས་བྱ་དགའ་སྤྲད་དགོས་རེད་ད། དེའི་རྒྱུ་མཚན་དེ་ང་ཚོ་ཁྱེད་རང་ཚོ་མགོ་ཚོས་པ་བྱེད། ཁྱེད་རང་ཚོ། ཁྱེད་རང་ཚོ་འདི་མགོ་ཚོས་པ་བྱེད་ད། མི་དེ་ཚོ་གིས་ག་རེ་བྱེད་ད། གྲོས་ཚོགས་ནང་གི་སྤྱི་ཚོགས་ག་ས་ང་ཚོ་འདི་ག་ས་རྩ་ཁྲིམས་རིན་པོ་ཆེ་ཏག་ཏག་བཟོས་སོང་བ། དེ་སླེབས་བྱས་བྱ་དགའ་ག་ཅིག་འབྲི་དགོས་རེད་ད། ནིའུ་ཡོག་སླེབས་བྱས་བྱ་དགའ་ག་ཅིག་འབྲི་དགོས་རེད་ད། འབྲེལ་བ་གཅིག་ཡང་མི་འདུག་ཨ། མི་འདི་ཚོ་དྲངས་དེ་རུ་བ། འདི་མི་འདི་ཚོ་དྲངས་དེ་རུ་ཆོས་དབང་དང་དེ་སྐྱག་པའི་འབུ་འདི་ཚོ་རེད་དེ། འདི་ཚོ་ལ་མི་དེ་སྐྱག་པའི་འབུ་རང་ལབ་དགོས་རེད། འདི་ཚོ་ལ་ངོ་ཚ་ཡ་དེ་ཞེ་དྲག་ཡ་ཁྱོན་ནས་མི་འདུག་ཨ། དེ་ཡིན་དུས་ངས་མི་མང་ཚོ་ལ་ལབ་དགོས་རེད་ད། ཁྱེད་རང་ཚོ་ལངས་ཤོག་མ་གཞི། ཁྱེད་རང་ཚོ་མི་འདི་ཁ་བཙུམ་ནས་བསྡད་ཡ་ཡོད་མ་རེད་ད། འདི་ཚོ་གིས་ང་རང་ཚོ་དངོས་གནས་ཁོ་རང་གོང་ས་མཆོག་གིས་ད་ལྟ་སྐུ་ལས་བསྐྱོན་བཞག་རྒྱུ་དེ་ང་ཚོ་པ་ཕ་ཨ་མ་གིས་ང་ཚོ་ཕོ་ཕོ་མོ་མོ་གིས་བཙན་བྱོལ་ནང་ལ་སླེབས་བྱས་རུ་བ། དངོས་གནས་ཁོ་རང་ཟ་ཡ་བཏུང་ཡ་ཡག་པོ་ཡོད་མ་རེད། དངོས་གནས་ཁོ་རང་ཊོ་ལེ་ཊི་པེ་པར་ངོ་ཤེས་ཀྱི་ཡོད་མ་རེད་དེ་དུས། དེ་འདྲའི་སྐབས་ལ་དཀའ་ལས་བརྒྱབ་བྱས་ང་ཚོ་ཁྲ་རི་རི་དངོས་གནས་དགོན་པ་མ་བརྒྱབ་བྱས་སློབ་གྲྭ་བཙུགས། སློབ་གྲྭ་བཙུགས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་དེ་སྤྱང་པོ་ཆགས་རོགས་བྱེད་ན་ཟེར་ལབ་ནི་རེད། ང་ཚོ་དེ་གྲུང་རི་རི་ཆགས་རོགས་བྱེད་ན་ཟེར། ང་ཚོ་དེ་འཐོམ་སངས་རོགས་བྱེད་ན་ཟེར་ལབ་བྱས་རོ། དེ་ག་ས་སློབ་གྲྭ་བཙུགས་བཞག་ཡོད་རེད་ད། དེ་ཡིན་དུས་དེ་ཡང་ཆོས་དབང་འདྲ་པོ་དང་དེ་ཚོ་གི་དེ་ག་ས་སྐྱག་པའི་འབུ་དེ་ཚོ་གི་རོ། སྤྱི་ཚོགས་དཀྲུག་ཡིན་དུས་རོ། ང་ཚོ་ཁ་བཙུམ་ནས་བསྡད་པ་ཞིག་འགྲིག་གི་མ་རེད་ད་དེ། ང་ཚོ་དངོས་དོན་ལས་དག་མ་རེད་ད། ང་ཚོ་དངོས་གནས་ཁོ་རང་ལ་ཡོད་རྒྱལ་ཁབ་དང་ང་ཚོ་ཁོ་རྒྱ་མི་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་ཡས་དྲང་རོགས་ང་ཚོ། ང་ཚོ་རྒྱ་ནག་གུང་ཁྲན་ལ་ཁ་གཏད་བཅག་ཡས་ཚབ་ལ་དང་པོ་འདི་ཚོ་མི་བཟོ་བོ་འདི་ཚོ་སྐྱག་པའི་འབུ་འདི་ཚོ་རོ། སྤྱི་ཚོགས་ནང་ལ་རོ། ཁོ་རང་ཚོ་གི་ཨེག་སི་པོ་སི་བྱེད་དགོས་རེད། ང་ཚོ་གི་གཙང་མ་གཙང་རྐྱང་བཟོ་དགོས་རེད། འདི་ཚོ་འདི་ཚོ་ངོ་ཚ་ཡ་བྱེད་ཀྱི་མི་འདུག་ཨ་ད། ངོ་ཚ་ཡ་བྱེད་ཀྱི་མི་འདུག་འདི་ཚོ་རྒྱབ་ལ་ཡོང་གི་འདི་ཚོ་ད་ནིའུ་ཡོག་ནང་ལ་སླེབས་ད་ཡོད་རེད་ད། ནིའུ་ཡོག་ལ་ཡོད་རེད་ད། དེ་ཚོ་དྲངས་འདི་ད་སྤྱི་མཐུན་ཚོགས་པ་གི་ད་མི་འབོར་གྲངས་གཞི་འདི་ལ་རུ་བ་འཛུལ་ཞུགས་བྱེད་དགོས་མ་རེད་ད། ད་ཐེབས་ཆག་ཞེ་པོ་ཅིག་རུ་བ་ད། མི་འབོར་གྲངས་གཞི་འདི་ལ་ག་རེ་ཡོད་རེད་ད། སུ་ལ་གནོད་སྐྱེལ་དགོས་ཚང་མ་ལ་ཁེ་བཟང་རུ་བ་ད། ད་ཁོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བཤད་ག་ཚོད་བསྐྱོན་སོང་། ད་ནིའུ་ཡོག་ལ་དཀའ་ངལ་ཅིག་ཡོད་པར་ཞུས་ན། ད་བུ་ལོན་ག་ཚོད་བཟོས་ད། ད་འབུམ་8་རེ་9་ཅིག་བུ་ལོན་བཟོས་འདུག་ནིའུ་ཡོག་ལ། ད་འདི་ཚོ་གེང་འདི་ཚོ་རེད། ད་འདི་ཚོ་ཁུ་སིམ་མེ་བསྡད་འདུག་བ་ད། ནང་ལ་འཛུལ་བསྡད་ཡོད་ད། ནང་ལ་འཛུལ་བསྡད་ཡོད་ད། ད་འདི་ཚོ་གི་ད་སྤྱི་ཚོགས་རོ་འདྲ་པོ་དཀྲུག་དཀྲུག་དང་མ་དཀྲུག་རུ་བ་བུ་ལོན་རོ་འདྲ་པོ་བཟོས་ནས་བཞག་ཡོད་ད། ད་དངོས་གནས་ག་འདྲས་ད་མི་མང་ལ་དངོས་གནས་སེམས་པ་མི་མང་ཚང་མས་པེ་ཤག་བསྡུས་ཡོད་རེད་ད། 500 500་ཚང་མས་བསྡུས་ཡོད་རེད་ད། ཧོལ་འདི་ཉོ་ཡ་ཆེད་དུ། ཁ་ཤས་ཀྱིས་དུ་རོ་སྟོང་ཕྲག་སྟོང་ཕྲག་སྤྲད་ཡོད་རེད་ད། སྒོར་མོ་སྟོང་ཕྲག་མང་པོ་སྤྲད་མཁན་དེ་ཚོ་རོ། དེ་ཚོ་དེ་ག་ས་ཉར་མཁན་ཞེ་པོ་དེ་ཚོ་མ་རེད་ད། ཁ་ཤས་བེ་བི་སི་ཊར་བྱེད་མཁན་དེ་ཚོ་རེད། ཁ་ཤས་ཀོན་སི་ཊྲག་ཤན་བྱེད་མཁན་རེད། ཁ་ཤས་མོ་ཊ་བཏང་མཁན་དེ་ཚོ་རེད། དེ་ཚོ་གིས་དངོས་གནས་ཁོ་རང་སེམས་པ་རྣམ་དག་བྱས་བྱས་རོ། དངོས་གནས་ཁོ་རང་ཞལ་འདེབས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད་ད། ཧོལ་གྱི་དོན་དག་ལ་རེད་ད། ད་པེ་ཤག་མང་པོ་ཞེ་པོ་ཅིག་གཡར་ད། ད་དེ་ཚོ་ལ་རག་རྒྱུ་རེད་ད། ད་པེ་ཤག་རག་རྒྱུ་རེད། བུ་ལོན་ག་ཚོད་བཟོས་ད་ད། ད་ནམ་ཞག་རྒྱུན་དུ་ཁོང་ཚོ་ཞེ་པོ་ཅིག་ད་ག་ས་གསེར་གྱི་རྟགས་མ་སྤྲད། དཀོན་མཆོག་གསུམ་པའི་སེམས་ཤུགས་ཞེ་པོ་ཅིག་ཡོད་པའི་གི་ཨ་ནི་ལས་བསྡོམས་འདི་ཚོ་དཀོན་མཆོག་གསུམ་སོ་སོའི་པར་ཁོ་རང་སྦྱར་བྱས། བློ་བཟང་སེང་གེ་གི་པར་ད། དེ་ག་ས་ཁོ་རང་ཚོ་གི་པར་རྐྱང་རྐྱང་སྦྱར་བྱས། ད་བུ་ལོན་ག་ཚོད་བཟོས་ད་ད། ད་བུ་ལོན་ད་དཀོན་མཆོག་གསུམ། ད་བུ་ལོན་དེ་ང་ཚོ་འདི་ག་ས་བོད་པ་ཕྱུག་པོ་མ་རེད་བ་ད། འབུམ་བརྒྱད་དགུ་དཀོན་མཆོག་གསུམ་ད་དུས་ཚོད་གཅིག་ལ་སྤྲད་མ་ཐུབ་པར་བྱས་ན་རེད་བ། བུ་ལོན་གྱི་དཀོན་མཆོག་གསུམ་པས་ད་ང་རང་ཚོ་གི་སྤྱི་མཐུན་འདི་ག་ས་སྤྱི་མཐུན་ཚོགས་པ་གི་ཧོལ་འདི་རེད་བ། ད་ཁོ་རང་གཞུང་གིས་འཁྱེར་འགྲོ་གི་རེད་ད། འཁྱེར་འགྲོ་གི་རེད། དེ་འདྲའི་གི་དཀའ་ངལ་འཕྲད་ཡོད་རེད། དེ་ཚོ་ཆོས་དབང་དེ་ཚོ་གི་རེད་ད། ཆོས་དབང་དེ་ཚོ་ཚང་མ་ཀ་ནེག་ཊེཌ་རེད་དེ་ཚོ། འདི་ཚོ་ཚང་མ་ཀ་ནེག་ཊེཌ་ད། འདི་ཚོ་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་གཙང་མ་གཙང་རྐྱང་བཟོ་དགོས་རེད། མ་གཞི་ཁོང་ཚོ་མཉམ་དུ་ཞེད་དགོས་ཡ་ད་སྐྲག་དགོས་ཡ་ག་དགོས་ཡོད་མ་རེད་ད། ཁོང་ཚོ་དངོས་གནས་ཁོ་རང་ད་ཚོ་ད་ལྟ་མི་འདི་ཚོ་དྲངས་འདི་ཚོ་གི་རེད་བ། ད་ལྟ་སྤྱི་མཐུན་ཚོགས་པ་ལ་ད་ཁ་བྲལ་བཏང་མཁན་ཁོང་ཚོ་རེད་ཟེར་གི་འདུག་སྤྱི་མཐུན་ཚོགས་པ་རེད་ཟེར་གི་འདུག་འདི་གཉིས་ཀྱི་སྤྱི་མཐུན་ཚོགས་པ་འདི་ཚོ་ལ་ཁོང་ཚོ་མཛུབ་གུ་གཅིག་ཡང་བཙུགས་ཐུབ་ཀྱི་མི་འདུག་ཆོས་དབང་དང་འདི་ག་ས་སྐྱག་པའི་འབུ་འདི་ཚོ་རྐྱང་རྐྱང་རེད་ད། འདི་གཉིས་ཀྱི་སྤྱི་མཐུན་ཚོགས་པ་འདི་ཚོ་གི་སྤྱི་ཚོགས་རོ་འདྲ་པོ་དཀྲུག་རོགས་ད། འདི་ཚོ་ལ་ཁོང་ཚོ་གི་སྐྱོན་གཅིག་གི་བཙུགས་མི་འདུག་བུ་ལོན་བཟོ་མཁན་དེ་བུ་ལོན་ཁོང་ཚོ་ཁོ་རང་འབུམ་འབུམ་བཟོས་གཏོང་མཁན་ཁོང་ཚོ་རེད། རོ། ད་ལྟ་སྤྱི་མཐུན་ཚོགས་པ་གསར་པ་དེ་ང་ཚོ་གི་སྐད་རྒྱབ་རྒྱབ་རྒྱབ་མི་ཡག་རི་ཡག་ཙི་བསྐོས་བཞག་ད་དེ། ད་འདི་ཚོ་ལ་འགྲིག་གི་མི་འདུག་ལབ་བྱས་དེ་སྤྱི་ཚོགས་དཀྲུག་མཁན་རེད་ལབ་བྱས་ཁོང་ཚོ་ལ་ཡ་ལ་སྤྲད་དགོས་ད། དེ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་ལ་དེ་རྙོག་དྲ་བཀའ་ཤག་རྙིང་པ་གི་རྙོག་དྲ་བཟོས། ཡ་ལ་དེ་དེ་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྤྲད་ཀྱི་འདུག་དེ་ནང་བཞིན་ད་ལྟ་སྤྱི་མཐུན་ཚོགས་པ་ལ་ད་ག་རང་བྱེད་དགོས། སྤྱི་མཐུན་ཚོགས་པ་ད་ལྟ་ཡག་ཐག་ཆོད་འདུག་ཟླ་བ་ཁ་ཤས་མ་ཞིག་འགྲོ་གི་མ་རེད། ལས་ཀ་ག་འདྲ་ཡག་པོ་བྱེད་ཀྱི་འདུག་ད་ ད་ཡན་ལག་དེ་རེད་བ། འདི་ངེད་ཀྱི་སྤྱི་མཐུན་ཚོགས་པ་དེ་ཚོ་གིས་མ་བུ་ཞེ་པོ་ཅིག་བྱེད་རྒྱུ་དེ་ལ་ཁོང་ཚོ་ལ་ཡེ་འདི་ག་ས་མཛུ་གུ་ཁྱོན་ནས་བཙུགས་ཀྱི་མི་འདུག་ཨ། མཛུ་གུ་གཅིག་ཡང་བཙུགས་ཀྱི་མི་འདུག་ཨ། རྙོག་དྲ་གང་ཚ་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ང་ཚོ་མི་མང་གིས་བསྐོས་བཞག་རྒྱུ་རེད་བ། ང་ཚོ་སེམས་པ་རྣམ་དག་ལྷག་བསམ་རྣམ་དག་བྱེད་མཁན་མི་མང་ལ་དངོས་གནས་རྟག་པར་རེ་ཞིག་ཅིག་བཤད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 ་བྱས་ཏེ་མི་མང་ཚོ་ཤི་ནས་གཉིད་སད་བྱས་ཨ་ནི་འོས་བླུགས་བྱས་ཁོང་ཚོ་ཐོབ་བཞག་རྒྱུ་རེད་བ། ཁོང་ཚོ་གིས་རྙོག་དྲ་ག་གིས་བྱས་མེད་པ། ཁོང་ཚོ་གིས་རྙོག་དྲ་དྲང་པོ་དྲང་བཞག་བྱེད་རྒྱུ་འདི་ལ་ད་འདི་ཚོ་སྒང་ལ་བླུགས་ཡོང་འདུག་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ཀལ་ཀ་རི་ལ་ཕེབས་ཏེ་ད་སྔོན་མ་བཀའ་ཤག་གི་རྙོག་དྲ་བཟོ་རྒྱུ་རོ་འདྲ་པོ་རྙོག་དྲ་བཟོ་རྒྱུ་འདི་དེ་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་བླུགས་འདུག་བ། ད་འདི་ཚོ་གི་བྱེད་སྟངས་ད། གྲོས་ཚོགས་ནང་ལ་དངོས་གནས་དེ་ཁྲིམས་ཞིབ་པ་གསུམ་ཕུད་མཁན་དེ་ཚོ་ལ་ད་དེ་ལས་བྱེད་བྱ་དགའ་སྤྲད་ཀྱི་འདུག་བ། ཆབ་སྲིད་ད་ཆབ་སྲིད། ཆབ་སྲིད་ད་གང་འདྲ་ཞེད་སྣང་ཚ་པོ་བརྩི་གི་འདུག་ཁོང་ཚོ། གེམ་གང་འདྲ་སྡུག་ཅག་བརྩི་གི་འདུག་དེ་ཚོ། འདི་རྒྱ་ནག་གུང་ཁྲན་གྱི་འདི་ག་ས་འདི་གི་ཚབ་བྱས་བྱས་སྤྱི་ཚོགས་གཏོར་བཤིག་བཏང་ཡག་གི་ཆབ་སྲིད་འཆར་གཞི་བཏིང་གི་འདུག་བ་དེ། རྙོག་དྲ་གང་འདྲ་བཟོས་འདུག་ད་མི་མང་ཚོ་མགོ་ཚོས་པ་བྱེད་མ་ཤེས་མི་འདུག་ང་ལ་ག་དགོས་མེད། ད་ང་ཚོའི་སྤྱི་ཚོགས་འཁྲུག་ནའི་རེད། ག་རེ་འཁྲུག་ནའི་ག་དགོས་མི་འདུག་ཡིན་ནའི་ང་རྒྱུ་དག་ཡོད་ཀྱི་མི་གཅིག་ཡིན་རོ། ང་རྒྱུ་དག་ཡོད་རྒྱུ་ཅིག་མི་གཅིག་ཡིན། ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན། ང་དངོས་གནས་ཁོ་རང་མི་རྒན་པ་དེ་ཚོ་ལ་སྙིང་རྗེ་གི་འདུག་ཁྱེད་རང་ཚོ་གཞིས་ཆགས་ལ་བསྡད་མཁན་དེ་ཚོ་ལབ་གི་ཡོད་པ། སྔོན་མ་ཤིང་ནགས་མཐུག་པོ་ཞེ་པོ་ཅིག་ཡོད་རེད། སྦྲུལ་ཡོད་རེད། དཀོན་མཆོག་གླང་པོ་ཆེ་ཡོང་གི་ཡོད་རེད། ཤིང་ནགས་ཁོ་རང་རེད། དཀོན་མཆོག་མི་རྒན་པ་དེ་ཚོ་གིས་དཀའ་ལས་ག་འདྲ་བརྒྱབ་བྱས་གཞིས་ཆགས་ག་འདྲ་ཡག་པོ་བཟོས་ཡོད་ད། ཁྱེད་རང་ཚོ་ང་ཚོ་འདི་ང་ཚོ་ཇེ་ནེ་རེ་ཤན་འདི་ཚོ་དཀའ་ལས་བརྒྱབ་ཡོད་མ་རེད་བ། མི་རྒན་པ་དེ་ཚོ་གི་སློབ་སྦྱོང་ཁྱོན་ནས་མེད་པ་བྱས་ཏེ་གཞིས་ཆགས་དེ་ཚོ་ག་འདྲ་ཡག་པོ་བཙུགས་འདུག་འདི་མེད་པ་བྱས་ན་ང་ཚོ་ད་ལྟ་བོད་སྐད་རྒྱབ་ཤེས་ཀྱི་མ་རེད། དངོས་གནས་སློབ་སྦྱོང་དང་གོ་བ་གོ་བ། སྐྱག་པའི་འབུ་ནང་བཞིན་བསྡད་བསྡད་ཡོད་རེད། ད་གཞིས་ཆགས་ནས་ཡོང་གི་འདུག་ཚོ་ཚང་མ་ཁྱེད་རང་ཚོ་དྲང་པོ་བྱས་ཤིག་མ་བྱེད། དཀོན་མཆོག་གསུམ་ཁྱེད་རང་ཚོ་ལག་གཡོག་རྒྱག་གི་རེད་ད། ཁྱེད་རང་ཚོ་དཀོར་ཟ་གི་རེད་ད། ད་ཡར་ལངས་བྱས་དངོས་གནས་ཁོ་རང་ད་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་དགོས་ཡ་ཆགས་ཀྱི་རེད་ད། ང་ཚོ་ག་ཅི་ཟེར་ན་གཞིས་ཆགས་ཀྱི་མང་པོ་ཞེ་པོ་ཅིག་ཡོད་རེད་ད། གྲྭ་ཚང་ནང་ལྡང་གི་འདུག་ཚོ་དངོས་གནས་ཁོ་རང་ཏིས་གཅིག་གི་ཁར་ས་སློབ་སྦྱོང་ཡོད་རྒྱུ་ནང་བཞིན་བྱེད་ད། གྲྭ་ཚང་ནང་ལ་དངོས་གནས་ཁྱེད་རང་ཚོ་གི་དངོས་གནས་ཟ་ཡ་འཐུང་ཡ་དཀོན་མཆོག་གསུམ་བཙོག་པ་བཏང་ཡ་ཡིན་ཅེ་ཕི་རི་རེད་དོ། ད་གྲྭ་ཚང་ནང་བསྡད་བྱས་གྲྭ་ཚང་ནང་ལ་ཁུངས་མ་འཁྱོལ། འཇིག་རྟེན་པ་དེ་ག་ས་དེ་མི་སྐྱ་སྤྱི་ཚོགས་ནང་སླེབས་སོང་ན་ཏིས་ད་དཀོན་མཆོག་དྲང་པོ་བྱེད་ཀྱི་ཐབས་ཤེས་བཏང་ད། ཏིས་དྲང་པོ་བྱེད་ཀྱི་ཟེར་ལ་ཅིག་བསམ་བློའི་ནང་ལ་ཅིག་གཅིག་གི་དཔེ་ཆ་ཏིས་ཀློག་ཡོད་རེད་བ། ད་ཕྱོགས་ཞེན་ཁོ་རང་འགྲོ་དེ་ཕྱོགས་ཞེན་ཁོ་རང་ལ། མི་རིགས་ཀྱི་ཕྱོགས་ཅིག་མ་བྱེད་པ་བྱས་ཨ་ནི་ཅིག་ཆོལ་ཁ་གི་ཞེན་ཁོག་འདྲ་བ་ཅིག་བྱེད་ག་བྱེད་ལོ་བྱབ་དུས་ཅིག་རག་གི་མ་རེད་ད། རྒྱ་ཆེ་ཆེ་འདི་ཕྱོགས་བྱེད་ཀྱི་ན་ཕྱོགས་ཞེན་བྱེད་ཀྱི་བྱེད་པར་བྱས་ནས་རྒྱ་ཆེ་ས་ཅིག་བྱེད་ད། མི་རིགས་ཀྱི་ཕྱོགས་ཞེན་བྱེད་ད་ཡ། ཆོལ་ཁ་གི་ཕྱོགས་ཞེན་ཅིག་བྱས་སོང་ན་རུ་བ་ཆུང་ཆུང་ཅིག་མ་ཞིག་བྱེད་དགོས་མ་རུ་བ་བྱས་སོང་ན་མི་རིགས་ཀྱི་ཕྱོགས་ཞེན་བྱེད་ད་ཡ། དེ་བྱས་སོང་ནས་ཁྱེད་རང་གི་དུང་ག་ས་རྒྱ་ཆེ་ས་འདི་ལ་ཕྱོགས་ཞེན་བྱེད་རུ་བ་འདི་ནས་འགྲིག་གོ། འདི་མེད་པ་དེ་ལ་བྱབ་དུ་ཁ་ཤས་ཅིག་ཕྱོགས་ཞེན་འདྲ་བོ་བྱ་བྱས་སྤྱི་ཚོགས་རོ་འདྲ་བོ་དཀྲུག་ད་དེ་ཡིན་དུས་འདི་ཚོའི་གི་རུ་བ་ཕྱོགས་མ་དང་སྐྱག་པའི་འབུ་དེ་ཚོའི་གི་རུ་བ་སྤྱི་ཚོགས་ཁོ་རང་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་གི་འདུག་བ། ཡིན་ནའི་འདི་ཚོ་ཕྱོགས་མ་འདྲ་བོ་དང་སྐྱག་པའི་འབུ་དེ་ཚོ་གི་སྐད་ཆ་ཁོ་རང་ལ་འདི་མི་འདུག་བ། གོ་བ་ལེན་འགྲོ་བ་ད་ཅིག་རྒྱུ་མཚན་འདུག་བ། རྒྱུ་མཚན་འདུག་བ་ལབ་ཡ་དེ་འདི་ག་ཡ་གི་མི་འདུག་བ། དེ་ཚོ་སྤྱི་ཚོགས་ལམ་སང་ཧ་གོ་འདུག་བ། དེ་སྤྱི་ཚོགས་དཀྲུག་མཁན་ཁོ་རང་གི་སྐད་ཆ་རྐྱང་རྐྱང་རེད་འདུག་བ། འདི་ཡིན་དུས་རུ་བ་མི་མང་ཚོ་ལ་ངས་གསལ་བཤད་བྱེད་དགོས་རེད་ད། མི་མང་ཚོ་ལ་ཁ་ས་ཀལ་ཀ་རི་ལ་འདི་འདྲ་བྱུང་ཤག་འདི་འདྲ་འདི་འདྲ་རེད་ཤག་ལབ་བྱས་ཁྱེད་རང་ཚོ་ད་མི་མང་མང་པོ་ཅིག་ཁྱེད་རང་ཚོ་དུས་ཚོད་ཡོད་མ་རེད་བ། ཨ་ནི་དུས་ཚོད་ཉུང་ཉུང་ཅིག་ལ་ངེད་ཀྱི་འགྲེལ་བཤད་དཔེ་ད་ཨམ་ཅོག་ནང་ལ་ཅིག་ཡོད་རེད་བ། ད་ཌེ་ཊ་ཅིག་བླུག་ཡས་ཀྱི་ཊ་རའི་བྱེད་དགོས་རེད་ད་ངས། ཁྱེད་རང་ཚོ་མགོ་སྐོར་མ་ཐེབས་ཡ་ལ་ཅིག་ཡོད་རེད་བ། ང་ཁྱེད་རང་ཚོ་ལ་བརྩེ་བ་ཡོད། ཁྱེད་རང་ཚོ་གི་ཨམ་ཅོག་ནང་ལ་ངས་བླུག་པ་བྱེད་ཀྱིན་ད། གང་བྱེད་གང་ལྟར་ག་རེ་ཡིན་ནའི་མིན་ནའི་ཅིག་ཡོད་རེད་བ། དངོས་གནས་འདི་ག་ས་གནས་ཚུལ་དངོས་གནས་ཁོ་རང་དངོས་གནས་གནས་ཚུལ་དེ་ཡོད་རེད་བ། རའིཊ་ཨིན་ཕོར་མེ་ཤན་དེ་ཁྱེད་རང་ཚོ་ཨམ་ཅོག་ནང་ལ་བླུག་གིན་ད་ཟེར་ལ་ཅིག་ངས་འབད་བརྩོན་དེ་བྱེད་དགོས་རེད་ད། ག་ཅི་ཟེར་ན་ཁྱེད་རང་ཚོ་ལས་ཀ་བྱས་བསྡད་ཡོང་དུས། ལས་ཀ་ད་ང་ཡིས་བྱེད་དགོས་རེད་དེ་ནི་ཁྱེད་རང་ཚོ་ཁ་ཤས་ཐབས་ཤེས་ཞེ་པོ་ཅིག་བཏང་ཐུབ་མི་འདུག་བ། བཏང་མ་ཐུབ་དུས་བཤད་ཐུབ་མི་འདུག་བ། གཅིག་ག་ས་དབུགས་འགག་རྒྱུ་ནང་བཞིན་གཅིག་ག་ས་གཅིག་བཤད་སོང་ན་ཞེ་པོ་ཅིག་རྒྱབ་ནས་མེ་མདའ་ཁྱེར་ནས་ཡོང་གི་ཡོད་པའི་ཚུར་ཞེད་སྣང་བྱས་བསྡད་ཀྱི་འདུག་ག་རེ་བཤད་ཡོད་རེད་ད། ག་རེ་བཤད་ཡོད་རེད་ད། སུ་གཅིག་ལ་ཞེད་རྒྱུ་ཡོད་མ་རེད། ང་ཚོ་དཀོན་མཆོག་གངས་ཅན་པ་རེད་བ། སུ་གཅིག་ལ་སོ་སོ་ཐོག་ནས་དྲང་པོ་དྲང་བཞག་བྱེད་དགོས་རེད། སུ་གཅིག་ལ་ཞེད་རྒྱུ་ཡོད་མ་རེད་ད། ད་དེ་ཚོ་འདི་ག་ས་སྒོ་ཆེན་པོ་འདི་ཚོ་གི་སྤྱི་ཚོགས་དཀྲུག་རེད་བ། ད་ཁོ་རང་ཚོ་བདེན་པ་ཡིན་པའི་བཟོ་ཞིག་བྱེད་ཀྱི་འདུག་ ཁོ་རང་ཚོ་དྲང་པོ་ཞེ་པོ་ཅིག་ཡིན་པའི་བཟོ་བྱས། ཨ་ནི་ཐོགས་མེད་དང་རང་བཙན་མི་ལ་ལ་ཡ་ལ་སྤྲད་བྱས། ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ལ། འདི་ག་ས། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ལ་ཅིག་ག་ས། གཤག་བཅོས་མ་བྱེད་མཁན་ཅིག་ཡོད་རོ། འོ་དེ་ཐོགས་མེད་དང་དེ་ཚོ་ལ་བརྩི་གི་འདུག་ཁོ་རང་ཚོ་རེད་ད། ཀླུ་འདྲ་བོ་དེ་ཚོ། དེ་ཚོ་གི་བྱེད་སྟངས་དེ་ཚོ་ལྟ་དང་། གཏོར་མ་ཡེ་ཤེས་དང་དེ་ཚོ་དྲངས་དེ་ཚོ་བྱེད་སྟངས་དེ་ཚོ་ལྟ་དང་། ཞེ་མེད་རྒྱ་ཡར་ད། མ་བིན་ཁོ་རང་བཤད་ནས་མ་བིན་ཁོ་རང་བཤད། མ་བིན་ཁོ་རང་བཤད། ང་དེ་ངས་ཁོ་ཚོ་གི་རོ་བི་ཌི་ཡོ་ལྐོག་བྱས་དེ་ག་ས་བི་ཌི་ཡོ་ཅིག་བཟོས། ངས་ཀྱིས་ཅིག་བཟོས་པར་བྱས་ན་རོ། ངས་མཛུབ་གུ་ལེམ་ད་སྟོན་ཐུབ་ཀྱི་རེད། ང་ཁོ་ཚོ་ལྟ་ངན་ཁོ་ར་འགྲོ་གི་མི་འདུག་དེ་ཚོ་ང་སྐྱག་པའི་འབུ་རང་བརྩི་གི་ཡོད་ང་། ཁོ་ཚོ་གི་བི་ཌི་ཡོ་ཡག་པོ་ལྟ་བྱས་དུས་ཚོད་བཏང་བྱས་རོ། ངས་སྐྱོན་དེ་ག་ས་སྟོན་པར་བྱས་ན་རོ། བརྒྱ་ཕྲག་མང་པོ་སྐྱོན་སྟོན་ཐུབ་ས་རེད། ཡིན་ནའི་ང་བྱེད་མཁན་འགྲོ་གི་མི་འདུག་ང་དེ་སྐྱག་པའི་འབུ་ལ་ལག་པ་འཆང་མཁན་ཁོ་ར་འགྲོ་གི་མི་འདུག་ཡིན་ནའི་ཁྱེད་རང་ཚོ་མི་མང་ཚོ་ལ་ངས་འགྲེལ་བཤད་རྒྱབ་དགོས་ཡོད་ད། རོ། Right information སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གཅིག་གིས་རོ། Personal attack བྱས་འདྲ་བོ་ཅིག་ཡོད་རོ། ཁོང་ཚོ་གིས་རོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ལམ་ཁ་ག་འདྲས་བཀག་དགོས་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ནག་པོ་ག་འདྲས་བཟོ་དགོས་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཅིག་བྱེད་རྒྱུ་འདི་ལ་རོ། ལམ་ཁ་འདི་ལ་ག་ས་འདི་ག་ས་མིང་ཆད་ག་འདྲས་བཟོ་དགོས་འདུག་ལ་ཁོང་ཚོ་འཆར་གཞི་ཁོ་ར་དེ་རེད་ད། ཁོང་ཚོ་འཆར་གཞི་ཁོ་ར་དེ་རེད་ད། འཆར་གཞི་ཁོ་ན་རེད། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས། He's a damn, he's a ངས་ཁྱེད་རང་ཚོ་ལབ་སོང་། ངས་འོས་འདེམས་སྐབས་ཁོ་རང་ལབ་ཡོད། ཁོ་རང་ཟླ་དཔང་རེད་འདུག་ད་ཟེར། ཟླ་དཔང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ཟླ་དཔང་རེད་འདུག་ད་ཟེར། སྔོན་མ་ང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་མི་དེ་ད་ག་སེ་ཅིག་ག་ས་རྒྱབ་སྐྱོར་བྱེད་རྒྱུ་དེ་འདི་ད་ག་སེ་མ་རེད་ད་ཨོ་ཡི། ང་དེ་ག་ས་དེ་སྐྱག་པའི་འབུ་ནང་བཞིན་མ་རེད་ད། ང་ཀུ་ཅོ་སོང་བོད་བསྟན་པ་ཆབ་སྲིད་ཆེད་དུ་རུ་བ། མི་བདམས་སོང་ན་རུ་བ། ང་ལ་བསམ་བློ་ངེད་ཀྱི་བསམ་བློའི་ནང་ལ་ཅིག་ཡོད་རྒྱུ་ཅིག་རུ་བ། དེ་ནང་བཞིན་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ངེད་ཀྱི་ང་ལ་ཡི་ཅིག་གི་བི་ཞན་ཅིག་ཡོད་རུ་བ། ང་ལ་ལི་ཌར་འདི་འདྲས་ཅིག་དགོས་འདུག་ཟེར་ལབ་ཅིག་ཡོད་རུ་བ། འདི་མེད་ན་ངས་འོས་ཁོ་ར་བླུག་གི་མ་རེད། ངེད་ཀྱི་འདོད་པ་གང་ཡང་ཅིག་ངའི་འདོད་པ་གང་ཡང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་རུ་བ་དངོས་གནས་དྲང་གནས་ཀྱི་དངོས་གནས་ཁོ་རང་དངོས་གནས་ཡིད་འཕྲོག་ཡ་ཅིག་ཡོད་ར། ཡུ་ནིག་དངོས་གནས་བློ་ཁོག་ཆེན་པོ། དངོས་གནས་བཤད་ས་ལ་བཤད་ཐུབ་མཁན། ཉན་ས་ལ་ཉན་ཐུབ་མཁན། ཁྲིམས་ཀྱི་སྒྲིག་འཛུགས་དང་སྒྲིག་གཞི་ཡག་པོ་འགོ་ཚུགས་མཁན། འཛམ་བུ་གླིང་གི་གནས་སྟངས་དེ་ཡག་པོ་འགོ་ཚུགས་མཁན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཡག་པོ་ག་ས་འགོ་ཚུགས་མཁན། རྒྱ་གར་གྱི་གནས་ཚུལ་ཡག་པོ་འགོ་ཚུགས་མཁན། བོད་ནང་གི་དངོས་གནས་རྒྱལ་རབས་ལོ་རྒྱུས་དེ་དངོས་གནས་ཁོ་རང་ཧ་ལས་པ་རེད་འདུག་ཡ། མི་ཕྱོགས་དབང་དེ་ཚོ་གིས་དཀོན་མཆོག་གསུམ་མ་བིན་བཟོས་ཐུབ་ཀྱི་རེད། ད་ང་ཚོ་མི་མང་ལྐུགས་པ་མ་རེད་བ། མི་མང་དེ་ཚོ་གིས་ཏག་ཏག་བླུགས་བཞག་ཡ་ད་ད་རེད། ད་ག་ལེ་ག་ལེ་མ་ན་ནི་སྔོན་མ་སྔོན་མ་རེད་བ། ང་རང་ཚོ་སུ་ཡག་པོ་ཡོད་མེད་སུ་སྡུག་ཅག་ཡོད་མེད་འགོ་ཚུགས་ཀྱི་ཡོད་མ་རེད། ཡིན་ནའི་ཡག་པོ་བྱུང་བ་རེད་ད། དེང་སང་ག་རེ་བྱེད་ཡོད་ཟེར་ན་མི་བླུན་སུ་རེད་ད། སྐྱག་པའི་འབུ་སུ་རེད་ད། འོ་དེ་ལམ་སང་འགོ་ཚུགས་ཀྱི་འདུག་བ། དེ་ང་ཚོ་ཡག་པོ་བྱུང་བ་རེད་ད། ཡག་པོ་བྱུང་བ་རེད་ང་ཚོ། བཀྲ་ཤིས་བདེ་ལེགས་རེད་ད། ཡག་ག་དང་སྡུག་ག་ལ་དེ་ང་ཚོ་དབྱེ་བ་སྔོན་མ་དབྱེ། ཚང་མ་མིན་ཏེ། དཔེ་ད་ཁོ་ར་འདི་ག་ས། འགོ་ཚུགས་དགོས་དོན་དགོས་མ་རེད་ད། རྐང་ཁ་ཤས་སུ་མ་བཞིན། སུ་ཡིན་མིན་འགོ་ཚུགས་དགོས་མ་རེད། ནང་ལོགས་ལ་བོད་པ་ཡིན་པའི་བཟོ་འདྲ་བྱེད། ནང་ལོགས་ལ་སྤྱི་ཚོགས་དཀྲུག་མཁན་སུ་ཡིན་མིན་འགོ་ཚུགས་དགོས་མ་རེད། དེང་སང་འབུར་ཐོན་གྱི་འདུག་བ། ད་དེ་དཀོན་མཆོག་གི་གཟིགས་རེད་ད་དེ། ད་འབུར་ཐོན་གྱི་འདུག་བ། འབུར་ཐོན་ཡོང་དུས་ཨོ་མི་དེ་ཚོ་འདི་ཚོ་གི་ལྟ་བ་ག་རེ་ད་ག་རེ་ག་རེ་རེད་ད་ལ་དེ་ལམ་སང་འགོ་ཚུགས་འདུག་བ། འགོ་ཚུགས་ཡོང་དུས་དེ་མི་མང་ལ་ལས་སླ་པོ་ཞེ་པོ་ཅིག་ཆགས་རེད་ད། སྔོན་མ་སྔོན་མ་འགོ་ཚུགས་དགོས་མ་རེད་ད། སྔོན་མ་སྔོན་མ་སུས་ཀྱི་དངོས་གནས་ཁོ་རང་སུ་གི་སྤྱི་ཚོགས་དཀྲུག་དགོས་སུ་བདེན་པ་ཡིན་སུ་མ་བིན་ཡིན་འགོ་ཚུགས་མི་འདུག་བ། དེང་སང་ཡག་པོ་ཞེ་པོ་ཅིག་འགོ་ཚུགས་ཀྱི་འདུག་བ། དེ་ཡིན་དུས་ཡག་པོ་བྱུང་བ་རེད་ད་དེ། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བསྐྱོན་འདུག་བ། འདི་བི་ཌི་ཡོ་འདི་ངས་བླུག་དགོས་རེད་བ། ཡིན་གཅིག་མིན་གཅིག་ལྟ་རོགས་བྱེད། མི་འདི་ཚོ་དྲངས་འདི་རེད་བ། ཁོ་འགྲོ་ས་ནས་སྤྱི་ཚོགས་དཀྲུག་ཡ་ཐབས་ཤེས་ཁོ་ན་བཏང་གི་འདུག་བ། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལྐུགས་པ་མ་རེད་བ། ལྐུགས་པ་མ་རེད་བ། ད་འདི་ག་ས་ནོར་བཟང་ལབ་མཁན་དེ་ཁྲིམས་ཞིབ་པ་གསུམ་དེ་ཕུད་དགོས། ད་ལྟ་ཡི་སྐད་ཆ་དེ་བཤད་འགྲོ་དེ་སྐོར་ད། ད་མི་འདི་ལ་དཀོན་མཆོག་གསུམ་ཆ་ཆུ་མི་འདུག་བ། ད་མི་འདི་ལ་དངོས་གནས་ཁོ་རང་དེ་ག་ས་མི་ཐེབས་ཆག་ཞེ་པོ་ཅིག་རེད་ད། ད་ཁོ་རང་སེམས་པའི་ནང་ལ་ད་ཞེ་པོ་ཅིག་གི་སྐད་ཆ་བཤད་དགོས་པའི་བཟོ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བཤད་ཡག་པོ་ག་འདྲ་བསྐྱོན་སོང་ད། དམངས་གཙོ་ཀ་བ་གསུམ་ལ་ཅིག་ཡོད་རེད་བ། ཀ་བ་གཅིག་དེ་དཀོན་མཆོག་ཁྲིམས་ཞིབ་པ་ལ་དབང་ཆ་ཅིག་ཡོད་རེད་བ། སྤྱི་འཐུས་ཀྱི་ཁྲིམས་དེ་བཟོས་ཐག་གཅོད་བྱས་ཀྱི་སྤྱི་འཐུས་ཀྱིས་བྱས་པར་བྱས་ན་དེ་དཀོན་མཆོག་གསུམ་མ་ཌིག་ཊེ་ཊར་ཤིབ་ཆགས་ཀྱི་ཡོད་རེད་ད། ཁྲིམས་ཞིབ་པ་གིས་འདི་ག་ས་ཐག་གཅོད་བྱས་ཀྱི་ ཁྲིམས་ཐོག་ནས་ཐག་གཅོད་བྱས་ཏེ་ཁྲིམས་ཞིབ་པ་ལ་ལས་འགན་ཅིག་ཡོད་རེད་བ། སྤྱི་འཐུས་ལ་ཡོད་མ་རེད་བ་དེ། སྤྱི་འཐུས་ཀྱི་ཁྲིམས་དེ་བཟོས་ཐག་གཅོད་བྱས་ཏེ་སྤྱི་འཐུས་ཀྱིས་བྱས་སོང་ན་གོ་འགྲིག་གི་རེད། འདི་ནང་ནས་སྤྱི་འཐུས་ཁ་ཤས་ད་བསླུས་འདྲ་བོ་དེ་འདྲ་འདུག་བ་དེ། དེ་ཚོ་སྐད་ཆ་བཤད་སྟངས་ཡང་མི་འདུག་མི་ཐེབས་ཆག་ཞེ་པོ་དེ་འདྲ་ང་ཚོ་སྒང་སླེབས་དུས་ང་ནི་ཞེ་མེར་ཅིག་སྐྱེ་གི་འདུག་དཀོན་མཆོག་གསུམ་ཨ། འདི་ཚོ་ལ་ལྟ་བྱེད་རོགས། ང་ནི་དཀོན་མཆོག་གསུམ་བོད་ཅིག་ག་ས་བོད་ཀྱི་ཅིག་རང་དབང་གི་འཐབ་རྩོད་འདི་ལ་རོགས་ཞེ་པོ་ཅིག་ཕན་གི་རེད་བསམ་གི་མི་འདུག་འདི་ཚོ་གི། འདི་ཚོ་འདི་ད་ག་ས་མི་འདས་ད་རྐུབ་བཀྱག་ཚ་པོ་བཟོ་མཁན་རང་རེད་ཤག་རྙོག་དྲ་བཤད་མཁན་ཅིག་རེད་ཤག་ལབ་ནས་བསམ་བློའི་ནང་ལ་འདི་འཁོར་གི་འདུག་མ་གཞི་འདི་ཚོ་ལ་ཡིད་ཆེས་ཨ་ན་ཅིག་ཁོ་རང་སླེབས་ཀྱི་མི་འདུག་ཡིད་ཆེས་ཁོ་རང་སླེབས་ཀྱི་མི་འདུག་ག་ཅི་ཟེར་ན་ང་ཚོ་ཡི་དེ་ཕྱི་རྒྱལ་བསྡད་ཡོད་རེད་བ། ད་ཕྱི་རྒྱལ་ལ་མི་སྐད་གྲགས་ཆེན་པོ་དེ་ཚོ་ཐུག་ཡོད་རེད། མི་སྣ་གནད་འགག་ཆེ་དེ་ཚོ་མགོ་ཚུགས་ཀྱི་ཡོད་རེད་ཨ། ཅིག་ཁོ་ཚོ་གི་འགྲོ་སྟངས་ག་རེ་རེད་དོ། ཕྱི་རྒྱལ་གྱི་ལོ་ཅིག་ག་ས་འགྲོ་སྟངས་འགྲོ་ལུགས་ག་རེ་རེད་དོ། ཨ་རིའི་སྟོབས་ཆེན་པོ་རྒྱལ་བ་རེད་བ། སློབ་སྦྱོང་དེ་ག་ས་དེ་གི་ཆབ་སྲིད་ག་རེ་རེད་དོ། ང་ཚོའི་མགོ་ཚུགས་ཀྱི་ཡོད་རེད་བ། དེ་ང་ཚོ་འདི་བཙན་བྱོལ་སྤྱི་ཚོགས་ཀྱི་རེད་བ། དེ་ག་ས་ཆུང་ཆུང་དེ་མགོ་མ་ཚོས་ཡ་ག་གི་མི་འདུག་ཨ། ཁྲོམ་མ་ནང་གི་སྦལ་པ་ན་རུ། ཁྲོམ་མ་ནང་གི་སྦལ་པ་ནང་བཞིན་ཞེ་པོ་ཅིག་གྲོས་ཚོགས་ནང་ལ་ཞེ་པོ་ཅིག་བཤད་ཨ་བྱས་རེད་མ་ཤེས་མི་འདུག་ཨ། དེ་ཡིན་དུས་ཁོང་ཚོ་གི་ཆ་ཤས་ཅིག་ཡོད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྡུག་རུས་ཉེས་ཚེ་ལབ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མ་བིན་བཟོས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་དར་ནག་ཚོགས་པ་འདྲ་བོ་ཅིག་ལས་ཁོ་རང་ཚོ་གི་ཡ་ཡུ་བདེན་པ་ཡིན་པ། ཁོང་ཚོ་དྲང་པོ་ཞེ་པོ་ཅིག་ཡིན་པ། ཁོང་ཚོ་དེ་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་འགྲོ་གི་ཡོད་པའི་བཟོ་འདྲ། འདི་ཚོ་དྲང་འདི་རུ་བ་ཕྱོགས་དཔང་འདི་ཚོ་འདི་ཚོ་གི་མ་བིན་བྱས། འདི་ཚོ་གི་སྤྱི་ཚོགས་དཀྲུག་གི་འདུག་བ། འདི་ཚོ་གི་ལྟར་བ་དེ་ག་ས་མི་འབོར་གྲངས་གཞི་སྒང་ལ་དངོས་གནས་ཁོ་རང་ཆ་ཤས་ལེན་དགོས་པ་མ་རེད། འདི་ཚོ་དངོས་གནས་ཁོ་རང་ད་སྤྱི་མཐུན་ཚོགས་པ་ནང་ལ་རོ་བུ་ལོན་རོ་འདྲ་པོ་བཟོས་ཡོད་རེད། འདི་ཚོ་གི་ད་དཀོན་མཆོག་གསུམ་དམངས་གཙོ་གཏོར་བཤིག་བཏང་མཁན་འདི་ཚོ་ལ་བྱ་དགའ་དེ་སྤྲད། ཨ་རེ་ནིའུ་ཡོག་ལ་སླེབས་བྱས་སྤྲད་དགོས་པ་རེད། བུ་ལོན་རོ་འདྲ་པོ་བཟོས་ཡོད་རེད། ད་སྤྱི་མཐུན་ཚོགས་པ་ལ་འགྲོ་ན་འགྲིག་གི་མ་རེད་ད་ལབ་བྱས་རོ། ཁོ་ཚོ་འགྲོ་དགོས་པ་མ་རེད་ད་དེ་ཚོ། ད་དེ་ཚོ་གིས་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ཆེད་དུ་ག་རེ་བྱེད་ཐུབ་ས་རེད་ད། སོ་སོ་གི་ཀླད་པ་སོ་སོ་བེད་སྤྱོད་བཏང་ཐུབ་མི་འདུག་ད། དོ་གོ་སི་ཐབས་སྐྱོ་པོ་ཡོད་ད། སོ་སོ་ཀླད་པ་དེ་རོ་སོ་སོ་བེད་སྤྱོད་བཏང་ཐུབ་གོ་མ་རེད་ད། རྒྱ་ནག་གུང་ཁྲན་ནང་བཞིན་ཨེ་འདི་མ་བྱེད་ཡ་ལ་སོང་ན་བྱེད་གོ་མ་རེད་ད། ཞེད་སྣང་གིས་ད་འདི་བྱེད་ག་བྱེད་ད་ང་སྐྱིད་སྡུག་ནས་ཕུད་གི་རེད་ལ་བྱེད་རོ། སོ་སོ་ལ་གདེང་ཚོད་ཡོད་མ་རེད། ཕོ་ཁྱོ་ག་གི་གདེང་ཚོད་ཡོད་མ་རེད། དཀོན་མཆོག་གསུམ། འཛམ་བུ་གླིང་ནང་ན་ལས་དམངས་གཙོ་རྒྱལ་ཁབ་སྟོབས་ཆེ་ཤོས་གཅིག་ནང་ལ་བསྡད་ཡོད་རེད། སྐྱིད་སྡུག་གི་ནུས་ཤུགས་སྤྲད་བྱས་རེད་བ། ཁྱེད་རང་སྤྱི་མཐུན་ཚོགས་པ་ལ་མ་འགྲོ་ཨ་ལབ་སོང་ན་རེད་བ། འགྲོ་གི་ཡོད་མ་རེད་ད་དེ། སོ་སོ་གི་ཀླད་པ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ད། དོ་གོ་སི་གི་ཐབས་སྐྱོ་པོ་ཆགས་ཀྱི་ཡོད་རེད་ད། དོ་གོ་སི་གི་རེད་བ། དཀོན་མཆོག་གསུམ་པ་ཨ། ཀླད་པ་ལྗང་ཁུ། དོ་གོ་སི་གི་དམངས་གཙོ་གི་སྤྱི་ཚོགས་ནང་ལ་རྒྱལ་ཁབ་ཀྱི་འཛམ་བུ་གླིང་ནང་ནས་རྒྱལ་ཁབ་སྟོབས་ཆེ་ཤོས་གཅིག་དང་རེད་ད། འདི་ན་འདི་ལ་པྲེ་སི་ཌེན་ཊི་ལ་ཁོང་ཚོ་མཛུབ་གུ་བཙུགས་བྱས་སྐད་ཆ་བཤད་མཁན་ལུང་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་ནའི་སྐྱིད་སྡུག་ཅིག་གི་སྤྱི་མཐུན་ཚོགས་པ་ལ་མ་འགྲོ་ལབ་སོང་ན་རེད་བ། ཞེད་བྱས་འགྲོ་ཐུབ་ཀྱི་ཡོད་མ་རེད་ད། དོ་གོ་སི་གི་ཐེབས་ཆག་ཡོད་རེད་ད། དོ་གོ་སི་གི་ཐེབས་ཆག་ཡོད་མཁན་མི་འདི་ཚོ་གིས་རེད་བ། བོད་པའི་སྤྱི་ཚོགས་དོན་དག་ལ་ག་རེ་བྱེད་ཐུབ་ཀྱི་རེད་ད། ག་རེ་བྱེད་ཐུབ་ཀྱི་རེད་ད། སོ་སོ་གི་རང་དབང་ལ་རེད་བ། སོ་སོ་ལ་དབང་ཆ་ཡོད་མ་རེད་ད། སྐྱིད་སྡུག་ནས་ཕུད་ཀྱི་རེད་ཟེར་ལབ་ནས་ཞེད་བྱས། སྐྱིད་སྡུག་གི་གཅིག་ལབ་སོང་ན་གཞས་བཏང་མཁན་དེ་ཚོ་གཞས་བཏང་ཕོད་ཀྱི་ཡོད་མ་རེད་ད། ད་ཐེབས་ཆག་མེད་ན་ག་རེ་ད། གཞས་ལབ་ཡས་དེ་རང་དབང་ཡོད་རྒྱུ་ཅིག་རེད་བ། གཞས་ལབ་སོང་ན་དངོས་གནས་སེམས་པའི་གཏིང་གི་ཨི་མོ་ཤི་ནལ་ལི་ཅིག་ཡོད་རེད་བ། ཝིད་དཀོན་མཆོག་གསུམ། ག་ས་ཅིག་བསམ་བློ་གཏིང་ནས་ཁོ་རང་ཅིག་རང་དབང་ཐོག་ནས་བཏང་གི་ཟེར་ལབ་མཁན་དེ་འདྲ་ཅིག་དགོས་རེད་བ། ད་གཞས་བཏང་མཁན་དེ་ཚོ་རེད་བ། སྐྱིད་སྡུག་གི་མ་བཏང་ལབ་སོང་ན་བཏང་ཕོད་ཀྱི་ཡོད་མ་རེད་ད། ཏོ་གོ་སི་གི་ཐེབས་ཆག་ཡོད་རེད་ད། ཨ་རིའི་ནང་ལ་སླེབས་ཡོད་རེད་དེ་མི་དེ་ཀླད་པ་དེ་རེད་བ། དམངས་གཙོ་གི་སྤྱི་ཚོགས་ཀྱི་ཀླད་པ་དེ་ཡོད་མ་རེད། དམར་ཤོག་གི་ལྟ་བ་དེ་ཡོད་རེད་ད། དམར་ཤོག་གི་ཐེབས་ཆག་ཅིག་ཡོད་རེད་བ། ད་དེ་ཚོ་སྐྱག་པའི་འབུ་མ་ལབ་ན་ག་རེ་ལབ་དགོས་རེད་ད་ང་། སྐྱག་པའི་འབུ་མ་ལབ་ན་ག་རེ་ལབ་དགོས་རེད་ད། དམངས་གཙོ་གི་སྤྱི་ཚོགས་ནང་ལ་རེད་བ། དམངས་གཙོ་གི་རང་དབང་དེ་སོ་སོ་གི་རང་དབང་དེ་འཁྱེར་ཐུབ་ཀྱི་ཡོད་མ་རེད་ད། སྐྱིད་སྡུག་གི་མ་འགྲོ་བ་ལབ་སོང་ན་འགྲོ་ཐུབ་ཀྱི་ཡོད་མ་རེད་ད། སྐྱིད་སྡུག་ལབ་ཡས་དེ་དངོས་གནས་སྐྱིད་པོ་བཏང་ས་དང་སྡུག་པོ་མྱངས་པའི་སྐབས་ལ་དེ་གཅིག་གི་བདེ་སྡུག་བཏང་ཡས་རེད་མ་གཞི། ཁྱེད་རང་གི་རང་དབང་འཕྲོག་ཡས་ཀྱི་དེ་མ་རེད་བ། ཁྱེད་རང་གི་རང་དབང་དེ་དྲང་པོ་གོ་བ་དང་དྲང་པོ་དྲང་བཞག་ལ་དངོས་གནས་འགྲོ་ཐུབ་མཁན་དང་དངོས་གནས་མ་བིན་ཡོད་མཁན་དེ་ལ་མ་བིན་འདུག་ལབ་ཐུབ་མཁན་ཅིག་དགོས་རེད་བ། ད་སྐྱིད་སྡུག་གི་དེ་འདྲས་ཅིག་ལབ་སོང་ན་འགྲོ་ཕོད་ཀྱི་ཡོད་མ་རེད་ད། ཞེད་སྣང་སྐྱེས་བྱས། ཐེབས་ཆག་ཐེབས་ཆག་རེད་ད། ང་མི་དེ་ཚོ་དྲང་འདི་ལ་རེད་བ། ང་ནི་ཁོང་ནས་ཞེ་མེར་ར་སྐྱེ་གི་འདུག་དངོས་གནས་ཁོ་རང་ང་ཨེ་ལར་ཇི་འདྲ་པོ་ཆགས་ཤག་ག་ཅི་ཟེར་ན། ཁ་མང་ང་ཚོ་གི་དཀོན་མཆོག་གསུམ་མི་རིགས་ཀྱི་འཐབ་རྩོད་དྲང་བདེན་གྱི་ལམ་ལ་འགྲོ་གི་ལབ་མཁན་མི་གཅིག་གིས་སྐྱིད་སྡུག་གི་དཀོན་མཆོག་གསུམ་ཚོགས་གཙོ་ཡིན་ནའི་ཚོགས་གཞོན་སུ་ཡིན་ནའི་མི་ཐེབས་ཆག་དེ་འདྲས་ཅིག་གིས་ལབ་སོང་ན་རེད་བ། འདི་ལ་ཞེད་བྱས་རེད་བ། དངོས་གནས་ཁོ་རང་དྲང་བདེན་འདི་ལ་ དྲང་བདེན་གྱི་ལམ་ལ་འགྲོ་ཐུབ་ཀྱི་ཡོད་མ་རེད་ད། ཞེད་སྣང་སྐྱེས་བྱས། ཐེབས་ཆག་ཞེ་པོ་ཅིག་རེད་བ། ང་ཚོ་ཨ་མདོ་ནང་ལ་དེ་འདྲས་མི་འདུག་ཨ། དབུས་གཙང་ནང་ལ་དེ་འདྲས་མི་འདུག་ཨ། ཨ་མདོ་ནང་ལ་དེ་འདྲས་མི་འདུག་ཨ། ཨ་མདོ་ནང་ལ་དེ་འདྲས་ལབ་བྱས་ད་ངས་ཨོ་ཡེ་ཁ་སྒོ་བཙུམ་མ་ལབ་ཀྱི་རེད། དེ་འདྲས་ལབ་མཁན་ཁོ་རང་མི་འདུག་ག་པར་འགྲོ་སོང་ནའི་སོ་སོ་འདོད་པ་རེད། ག་རེ་བཤད་སོང་ནའི་སོ་སོ་འདོད་པ་རེད། དབུས་གཙང་ནང་ལ་ད་ག་རང་རེད་བ། དེ་འདྲས་ལབ་ཀྱི་མི་འདུག་ཨ། སྐྱིད་སྡུག་ནང་ལ་དེ་འདྲས་ལབ་ཀྱི་མེད། ཁྱེད་རང་འགྲོ་ཆོག་མེད་ད། ཁྱེད་རང་ཕར་འགྲོ་ན་འགྲིག་གི་མེད་ད། ཁྱེད་རང་གཞས་བཏང་ཆོག་མེད་ད་ལབ་དེ་སྐྱིད་སྡུག་ནང་ལ་དེ་འདྲས་ཁྱོན་ནས་ལབ་ཀྱི་མི་འདུག་ཨ། དེ་རང་དབང་གི་ཀུན་ནས་ཁོ་རང་ང་རང་ཚོ་གི་མི་རིགས་ལ་རེད་བ། ཁྱེད་རང་ལ་རང་དབང་ཡོད་ད་ཟེར། ངས་དེ་སྔོན་མ་ནས་ཁྱེད་རང་ཚོ་ལ་དཀའ་ལས་ག་ཚོད་བརྒྱབ་སོང་། ཁྱེད་རང་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཡོད་ད་ཟེར། ཡིན་ནའི་སྐད་ཆ་བཤད་སྟངས་དེ་སྦྱང་དགོས་འདུག་ཁྱེད་རང་ཚོ་ལ་ག་དུས་ནས་ངས་ལྷག་བསམ་དཀར་པོ་འདུག་བྱས་ནས་ལ་སི་ཊི་བ་ག་དུས་ནས་ཀོ་ཤན་ཨན་སར་བྲིས་བཅུག་ཡོད་པ། ངས་ཁྱེད་རང་ཚོ་ལ་རང་དབང་དེ་སྤྲད་དགོས་རེད་བ། སློབ་སྦྱོང་དེ་སྤྲད་དགོས་རེད་བ། ཁྱེད་རང་ལ་རང་དབང་ཡོད་རེད་ད། ཁྱེད་རང་གིས་ཤེས་ནས་མ་ཤེས་ནས་སྐད་ཆ་དྲིས་ཆོག་ཡ་གི་ཐོབ་ཐང་དེ་ཡོད་རེད་ད། ཡིན་ནའི་སྐད་ཆ་ཡ་དྲིས་ཤེས་ཀྱི་མ་རེད་ད། ཁ་ཤས་ད། རང་དབང་སྤྲད་དགོས་རེད་དེ་རང་དབང་དེ་བེད་སྤྱོད་བཏང་ཤེས་ཀྱི་མི་འདུག་བ། ད་དྲི་བ་དྲིས་སྟངས་དེ་དཀོན་མཆོག་གསུམ་དཔེ་ད་པར་སོ་ནལ་ཨེ་ཊེག་བྱེད་ཡ་འདྲ་བོ་ད། དོ་རེ་ངན་ཚེ་ལབ་ཡ་མ་ཤེས་མི་འདུག་ཁྱེད་རང་གི་དྲི་བ་དེ་ཐོབ་ཐང་དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་ཡོད་རེད་དེ་ཡིན་ནའི་ཁྱེད་རང་ལ་འགན་ཡོད་རེད་ད་འོ། དམངས་གཙོ་རེད་ལབ་བྱས་རེད་བ། ཁ་ནས་རྙོག་མ་ཤོར་བ་ནང་བཞིན་བཤད་ཡ་མ་རེད་ད་འོ། ཕ་ཆོས་དེ་མི་རེད་བ། དེ་ཡིན་དུས་ནིའུ་ཡོག་ལ་བསྡད་མཁན་དེ་ཚོ་ང་ད་འདི་ག་ས་སྐྱིད་སྡུག་གི་ལབ་བྱས་རེད་བ། སྤྱི་མཐུན་ཚོགས་པ་ལ་མ་ཡོང་ཨ་འགྲོ་བ་བྱས་སྤྱི་མཐུན་ཚོགས་པ་ལ་གནོད་སྐྱེལ་ག་ཡི་དགོས་ཡོད་མ་རེད། སྤྱི་མཐུན་ཚོགས་པ་འདི་རེད་བ། ང་ཚོ་མི་དྲང་པོ་དང་མི་བོད་མི་རིགས་ལ་བརྩེ་བ་ཡོད་མཁན་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ལམ་ལ་འགྲོ་མཁན་དེ་ཚོ་རེད་བ། ང་ཚོ་ཁྲ་རིག་རིག་བཟོ་གི་རེད་ད། མ་བིན་བྱེད་གི་མ་རེད་ད། བུ་ལོན་རོ་འདྲ་པོ་བཟོས། ད་སྔོན་མ་ག་འདྲས་འབོར་ཤི་བྱེད་གི་འདུག་དེ་ཚོ། ལས་བསྡོམས་དེ་ཚོ་བཟོས་བྱས། ངས་སྔོན་མ་ནས་རེད་མ་བཟོས། རྒྱུ་མཚན་འདི་ལ་རེད་དགོས་རེད། ད་འདི་ལ་ལན་རྒྱབ་ཐུབ་དགོས་མ་རེད། ད་ངས་སྔོན་མ་ནས་འགོ་ཚུགས་དགོས་རེད་ད། བུ་ལོན་ག་ཚོད་ཟུག་འདུག་ད། ད་དེ་ངས་ཀྱི་དྲི་བ་དེ་ལན་རྒྱབ་ཐུབ་དགོས་མ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལྐུགས་པ་རེད་སུ་ལ་བྱས། ད་ལམ་སང་ཁོ་ཚོ་གི་ཊེག་ནིག་འདི་ག་འདི་ད། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་བྱས་ད། རྒྱལ་བ་རིན་པོ་ཆེ་ལྷག་བསམ་གྱིས་རྒྱལ་བ་རིན་པོ་ཆེ་ལྐུགས་པ་རེད་སུ་ལབ་བྱས། ངས་ཀྱི་དྲི་བ་འདི་ལ་ལན་རྒྱབ་ཐུབ་དགོས་མ་རེད་ད། ད་ངས་ཏག་ཏག་འདུག་བ་ད། བུ་ལོན་ག་ཚོད་བཟུང་འགྲོ་ས་ད། ཁོང་ཚོ་འདི་ཚོ་ཁྲག་སྐྱུག་ནས་ཤི་གི་རེད་ད་དེ། མ་བིན་འདི་ཚོ། ད་བུ་ལོན་དངོས་གནས་ཁོ་ན་ད་ལྟ་སྤྱི་མཐུན་ཚོགས་པ་དངོས་གནས་གསར་པ་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ལས་ཀ་འགྲིག་ཐག་ཆོད་བྱེད་ཀྱི་འདུག་ཡ། ད་ཁག་གཉིས་བཟོ་གི་འདུག་ཟེར་ལ་ཅིག་སྐད་རྒྱག་གི་འདུག་པར་སོ་ནལ་རེད་པར་སོ་ནལ། དེ་ཚོ་ལ་ཆོས་འབངས་དང་ངས་སྐྱག་པའི་འབུ་ལབ་གི་ཡོད། དེ་ཚོ་ལ་ང་རེ་སི་པེག་ཅི་ཡང་མེད་དེ་ཚོ་ལ། དེ་ཚོ་དངོས་གནས་ཁོ་རང་ནང་པའི་གི་ལྟ་གྲུབ་ལྟ་ཀུན་ཚོ་ཟུར་ལ་མི་འདུག་དེ་ཚོ་ལ་ངོ་ཚ་ཡ་ཞེ་ཁྲ་ཡ་ལ་ཅི་ཡོད་རོགས་ཅི་ཡང་མི་འདུག་དེ་ཚོ་ད་དངོས་གནས་ཁོ་རང་ཧམ་པ་ཆེ་དྲགས་ཤག་ཟེར་ལ་ཅི་ང་ནི་དངོས་གནས་དྲང་གནས་སྒོམ་ཐུབ་ཀྱི་མི་འདུག་དངོས་གནས་དྲང་གནས་རེད་ད། འདི་ཁོ་ཚོ་ང་ཚོ་མང་གཙོ་སྤྱི་ཚོགས་ནང་ལ་དངོས་གནས་དྲང་པོ་དྲང་བཞག་བྱས་ནས་བསྡད་ཡོད། སེམས་པ་རྣམ་དག་བྱས་ནས་དངོས་གནས་ཁོ་རང་བོད་མི་རིགས་ཁོ་རང་བསམ་བློ་བཏང་ནས་བསྡད་ཡོད། དེ་ཚོ་དྲང་འདི་གི་དངོས་གནས་ཁོ་རང་རྐུན་མ་ཧམ་ཆེན་མི་བསད་ལབ་གི་འདུག་ཧམ་པ་ཁོ་རང་བྱས་བྱས་རུ་བ་ང་ཚོ་རྡོག་རྫིས་ལེན་ཡག་གི་གྲ་ཞིག་འདུག་ང་ཚོ་རྡོག་རྫིས་ལེན་བྱས་ང་ཚོ་སྤྱི་ཚོགས་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་གི་འདུག་ནམ་ཡང་མགོ་སྒུར་གི་མེད། ནམ་ཡང་མགོ་སྒུར་གི་མེད་ད། ང་ཚོ་མི་མང་དེ་ཚོས་མགོ་སྒུར་གི་མ་རེད། ནམ་ཡང་མགོ་སྒུར་གི་མ་རེད། ག་ཅི་ཟེར་ན་ང་ཚོ་ཕར་ཕྱོགས་ལ་གནོད་སྐྱེལ་གི་ལས་ཀ་ཁྱོན་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་མི་རིགས་བསམ་བློ་བཏང་ནས་མི་རིགས་ཀྱི་ཡར་རྒྱས་བཏང་ཡག་གི་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་སྐད་ཆ་འདི་བཤད་ཀྱི་ཡོད་རེད་བ། འདི་ཚོ་གི་སྤྱི་ཚོགས་རྦད་དེ་མ་བི་མ་རྐྱང་དེ་གོ་ས་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་གི་འདུག་ང་ཚོ་སྤྱི་ཚོགས་འདི་ལ་རེད་བ་པྲོ་ཊེག་བྱེད་དགོས་རེད། མི་མང་ཚོ་ལ་དངོས་གནས་ཁོ་རང་ང་ཚོ་བདེ་བ་ཐོབ་ཡག་གི་སྐད་ཆ་བཤད་དགོས་རེད། མི་མང་ཚོ་བའི་ཁ་ས་ཚང་མ་འཆམ་པོ་བཟོ་ཡག་གི་གྲ་བྱེད་དགོས་རེད། ཕྱོགས་ཞེན་མ་བྱེད་རོགས་བྱེད་ཟེར་ལ་སྐད་ཆ་འདི་བཤད་དགོས་རེད། ང་ཚོ་ཞེད་དགོས་ཡ་གཅིག་ཡོད་མ་རེད་ད། སྐྲག་དགོས་ཡ་སུ་གཅིག་ཡོད་མ་རེད་ད། ཕུད་དགོས་རེད་ད། དེ་ཚོ་ཚང་མ་དེ་ད་ལྟ་ཀ་ས་དེ་བོད་མི་ཚོགས་པ་རྫུན་མ་ཐོན་མཁན་དེ་ཚོ་རེད་བ་བཙོན་ཁང་ནང་བླུག་དགོས་རེད་དེ་ཚོ། ད་ལྟ་དེ་ཀ་ས་ཀེས་ཕའིལ་བྱས་དུས་གཅིག་ཀ་ས་གཞུང་གི་ཤོག་གུ་གཅིག་སླེབས་ཡོད་ས་རེད། ཁ་ཚུམ་བསྡད་དགོས་ཡོད་ས་རེད། ད་ལྟ་ད་ནི་རྙོག་དྲ་ཡོང་གི་རེད། ག་ལེ་ག་ལེ་ད། ཁྱེད་རང་ཚོ་མཐོང་གི་རེད་ད། ཁྱེད་རང་ཚོ། མ་བིན་ཁོ་རང་བཤད། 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 ཁོ་ཚོ་སོ་སོ་ཆབ་ཏུ་གཅིག་གི་ཀོན་ཊི་བིའུ་ཤན་ཡོད་མ་རེད། མ་བིན་ཁོ་རང་བཤད་འགྲོ་བསྡད་གི་འདུག་དེ་ཚོ། ཧམ་པ་ཁོ་རང་། དཀོན་མཆོག་གསུམ། ང་ནི་ཨེ་ལར་ཇིག་འདྲ་པོ་ཆགས་ཤག་ངས་ཌའི་རེག་ལབ་དགོས་ད། ང་ལ་མི་དཀོན་མཆོག་གསུམ་ཨ། མི་རེད་ནོར་འཁྲུལ་ཡོང་གི་རེད། ཡིན་ནའི། ནོར་འཁྲུལ་བྱུང་སོང་ལབ་བྱས་ཁས་ལེན་མཁན་དེ་དེ་གངས་ཅན་པ་རེད་བ་ཡ། མི་ལ་ནོར་འཁྲུལ་ཡོང་གི་རེད། མི་ཚང་མ་སངས་རྒྱས་མ་རེད་བ། ང་ཚོ་མི་སྐྱེ་བ་ལེན་པ་གཞུག་ལ་ང་ཚོ་དཔེ་ད་སྡུག་བསྔལ་ཁོ་རང་ལ་དཔེ་ད་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་ཡོད་རྒྱུ་ཅིག་ནང་ལ་ཚུད་ཀྱི་ཡོད་རེད་བ། ང་ཚོ་ལས་ཀ་བྱེད་ཀྱི་རེད། ནོར་འཁྲུལ་ཤོར་གྱི་རེད། ཡིན་ནའི་ང་ནོར་འཁྲུལ་བྱུང་སོང་ལབ་པར་བྱས་ན་ཡར་རྒྱས་འགྲོ་གི་རེད་བ། ནོར་འཁྲུལ་ཡོད་རྒྱུ་དེ་སྦས་ནས་བཞག་བྱས། ད་འདི་ངས་ལ་དངོས་གནས་ང་རང་ཚོ་སྤྱི་མཐུན་ཚོགས་པའི་ནང་ལ་དངོས་གནས་སུ་བྱས་ཤག་མ་བིན་ག་ཚོད་བྱུང་འདུག་ད། འབུམ་འབུམ་གྱོང་རང་འདུག་ཁ་ཤས་ལས་ཀ་བྱེད་མཁན་དེ་ཚོ་ལ། པེ་ཤ་སྤྲད་དགོས་རེད་ད། དེ་ཚོ་གིས་ལས་ཀ་ཡག་པོ་ཅི་ཡང་བྱས་མི་འདུག་ཁང་པ་བཏང་མཁན་དེ་ཚོ་ལས་ཀ་ཡག་པོ་ཅི་ཡང་བྱས་མི་འདུག་དེ་ཚོ་རང་བཙན་གཅིག་དེ་རྩོད་མཁན་གཅིག་པ་རེད་ཟེར་ལ་ཅིག་དེ་ཚོ་ང་རང་ཚོ་དེ་སྤྱི་མཐུན་ཚོགས་པ་ནང་ལ་ལས་ཀ་སྤྲད་དགོས་རེད་ད། དེ་ཚོ་གི་ལས་ཀ་དཔེ་ད་ཡག་པོ་ཁྱོན་ནས་བྱས་མི་འདུག་སྤྱི་ཚོགས་རོ་འདྲ་པོ་དཀྲུག་ཁོ་ཚོ་ལ་ཁེ་ཕན་རག་ཡོད་རེད་ད། ཁོ་ཚོ་ཁེ་བཟང་ག་རེ་འདོད་པ་ཡོད་རྒྱུ་བྱས་དེ་ཚང་མ་བྱས་རེད། སྤྱི་ཚོགས་ལ་རྩ་མེད་འདྲ་པོ་བཏང་རེད་ད། སྤྱི་ཚོགས་ཁོ་རང་དཀོན་མཆོག་གསུམ་བུ་ལོན་སྟོབས་ནག་དེ་ཡོད་རྒྱུ་བཟོས་རེད་པ་ད། དངོས་གནས་དྲང་གནས་དངོས་གནས། སྙིང་རྗེ་ང་ཚོ་ང་ནི་དངོས་གནས་དྲང་གནས་ང་ནིའུ་ཡོག་གི་སེམས་པ་རྣམ་དག་བྱེད་མཁན་མི་མང་ཚོ་ལ་དཔེ་སྙིང་རྗེ་གི་འདུག་ཚང་མ་ཁ་ཤས་བེ་བི་སི་ཊར་རེད། ཁ་ཤས་མོ་ཊ་བཏང་དགོས་པ་རེད། ཁ་ཤས་ཀོན་སི་ཊྲག་ཤན་བྱེད་དགོས་པ་རེད། ཁ་ཤས་ཐ་ལི་དཀྲུགས་ནས་བསྡད་དགོས་པ་རེད། ད་འདི་ཚོ་གི་པེ་ཤག་དེ་བསགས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 ་དེ་ཁང་པ་དེ་ཉོ་རྒྱུ་རེད་བ་ད། ཨ་ནི་ཁ་ཤས་གང་ལ་བསྡད་མཁན་འདི་ཚོ་ཡ་ཁ་ཤས་ཞལ་འདེབས་རྒྱག་མཁན་འདི་ཚོ་རག་ཡོད་རེད་སྙིང་རྗེ། ང་ཚོ་འདི་ཧོལ་འདི་རུ་བ་མི་མང་ཁོ་རང་གི་དཀའ་ལས་རྒྱབ་བཞག་ཡོད་ད། ད་འདི་འབུམ་འབུམ་ཅིག་གྱོང་རག་ཡོང་དུས་འདི་ག་ཚོད་བུ་ལོན་བཟོས་ཡོང་དུས་སེམས་པ་སྐྱོ་ཡ་རེད་བ། ད་སྡིག་པ་ག་ཚོད་ཡོད་ད། སྡིག་པ་ད་སྡིག་པ་བརྩི་མཁན་ཅིག་ཡིན་ན། ཡིན་ནའི་སྐྱིད་པོ་ཡོང་གི་མ་རེད་ད། འདི་ང་ཚོ། སྐྱིད་པོ་ཁྱོན་ནས་ཡོང་གི་མ་རེད། ག་ཅི་ཟེར་ན། མི་མང་པོ་གི་སེམས་པའི་ནང་ལ་ཅིག་དཀའ་ངལ་ཅིག་བཟོས་ཡོད་རེད་བ། དཀའ་ངལ་ཅིག་བཟོས་ཡོད་རེད། སྐྱིད་པོ་ནམ་ཡང་ཡོང་གི་མ་རེད། སྐྱིད་པོ་ནམ་ཡང་ཡོང་གི་མ་རེད། ནམ་ཡང་ཡོང་གི་མ་རེད། གོ་བ་ཀརྨ་ལ་ཡོད་དུ་ཡོད་རེད་བ། དེ་ཚོས་སོ་སོ་གི་ཆབ་སྲིད་བཙལ་བྱས་སྤྱི་ཚོགས་རོ་འདྲ་པོ་དཀྲུགས་སོང་། ད་དེ་དཀྲུག་མཁན་ང་ཚོ་རེད་ཟེར་ལབ་དགོས་རེད་ད། ཁུངས་ལུང་སྐྱེལ་ཡ་ཡོད་མ་རེད་ད། ད་གཏོར་མ་ཡེ་ཤེས་འདྲ་པོ་དེ་ཚོ་ད་མི་ཐེབས་ཆག་དེ་ཚོ་གི་མ་བི་བཤད་སྤྱི་ཚོགས་ག་ཚོད་དཀྲུགས་སོང་ད། དེ་སྒོ་ཆེན་པོ་དེ་གི་སྤྱི་ཚོགས་ག་ཚོད་དཀྲུགས་སོང་ད། ནོར་བཟང་ལབ་མཁན་དེ་སྤྱི་ཚོགས་ག་ཚོད་དཀྲུགས་སོང་ད། ཁོ་ད་ནིའུ་ཡོག་གི་ཧ་གོ་གོ་རོ་བ་མི། ཐེབས་ཆག་ཐེབས་ཆག་རོ་ད། དེ་ཡིན་དུས་མི་མང་ཚོ་རུ་བ། སེམས་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད། སུ་གཅིག་ལ་སྐྲག་རྒྱུ་ཡོད་མ་རེད་ད། སུ་གཅིག་ལ་ཞེད་རྒྱུ་ཡོད་མ་རེད་ད། ང་ཚོ་མ་བིན་བཤད་དགོས་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་བ་ལ་འཚར་ལོངས་བྱེད་རྒྱུ་ཡོད་རེད་བ། ང་ཚོ་མི་ལ་མ་བིན་བཤད་ཀྱི་མེད། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་དགོས་འདུག་སྤྱི་ཚོགས་ལ་ཡར་རྒྱས་འགྲོ་ཡ་ལ་ང་ཚོ་ཆ་རྐྱེན་ཁ་ཤས་ཚང་དགོས་འདུག་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན། དྲང་པོ་དྲང་བཞག་བྱེད་ཀྱི་ཡིན། མདོ་སྟོད་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། དབུས་གཙང་ཡིན་ནའི་རེད། ང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། ང་ཚོ་ཕྱོགས་ཞེན་བྱེད་ཀྱི་མེད། ཕྱོགས་ཞེན་ཁྱོན་ནས་བྱེད་ཀྱི་མེད། དྲང་པོ་དྲང་བཞག་སུས་ཀྱི་ཡག་ཤོས་དེ་མི་ཡག་ཤོས། མི་སྤུས་དག་ཤོས་དེ་ཡར་ལངས་ཡག་གི་འཆར་གཞི་བཏིང་གི། ངོ་ཤེས་པ་དང་གཞིས་ཆགས་གཅིག་པ་དང་། འདི་ག་སྤུན་ཀྱག་དང་། ཨ་ནི་འདི་ག་ས་སློབ་གྲྭ་གཅིག་པ་དང་གྲྭ་ཚང་གཅིག་པ་དང་འདི་འདྲ་བླུག་གི་མེད་ད། ང་ཚོ་བོད་མི་རིགས་ལ་ཕན་ཐོགས་ཡོད་རྒྱུ་སུ་ཡིན་ནའི་འོ་དེ་ང་ཚོ་སྒང་ལ་བཞག་དགོས་འདུག་ལབ་དེ་སྐད་ཆ་འདི་བཤད་དགོས་རོགས་ད། ང་ཚོ་དེ་དྲང་པོ་མེད་ན་ག་རེ་ད། དེ་ང་ཚོ་དེ་བསམ་བློ་སྡུག་ཅག་བཏང་དགོས་མ་རེད། ང་ཚོ་དེ་མདོ་སྟོད་མི་སྡུག་ཅག་རེད་ལབ་དགོས་མ་རེད། དེ་ཁོང་ཚོ་ད་ལྟ་ནིའུ་ཡོག་ལ་ལྟ་ད། མང་ཆེ་རྙོག་དྲ་བཟོ་མཁན་སུ་རེད་ད་ལྟ་ད། དེ་གྲོས་ཚོགས་ནང་ལ་རྙོག་དྲ་བཟོ་མཁན་མང་ཆེ་སུ་རེད་ད་ལྟ་ད། མགོ་ཚོས་ཀྱི་འདུག་ཨ་ཡ། ད་ང་ཚོ་སྤྱི་ཚོགས་ཁོ་རང་ངས་ད་སྔོན་མ་ནས་ལབ་ཚར་ཡིན། ངའི་གི་འཐབ་རྩོད་དེ་རི་བོ་ལུ་ཤན་ཡིན་ད། སྔོན་མ་ནས་ངས་ཕེ་སི་བུག་ནང་ལབ་ཚར་ད། ང་མི་གཅིག་པོ་ཡིན་ན་ཡིན་ག་རེ་ཡིན་ན་རེད། མི་ང་ལ་རྒྱབ་སྐྱོར་བྱེད་ན་རེད་མ་བྱེད་ན་རི་བོ་ལུ་ཤན་ཡིན་ད། ད་ང་ཚོ་སྤྱི་ཚོགས་ཁོ་རང་གཅིག་ཀུན་སྤྱོད་ཁ་ཕྱེ་ན་མ་ཤེས་འགྲིག་གི་མི་འདུག་ག་ཅི་ཟེར་ན་རེད་བ། ང་ཚོ་སྙིང་རྗེ་སྙིང་རྗེ་སྒོམ་བྱས་བསྡད་པར་བྱས་ན་རེད་བ། དེ་འགྲིག་གི་མི་འདུག་ད། ཁ་ཤས་བོད་པ་དེ་ཚོ་ལབ་གི་འདུག་ཁྱེད་རང་ཚོ་ཁ་ཤས་ལྐུགས་པ་ཞུ་གི་འདུག་ ཁ་ཤས་རིན་པོ་ཆེ་དེ་ཚོ་གིས་མཛུ་གུ་ཕར་བཙུགས་རྒྱུ་མ་རེད། སོ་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 མཛུ་གུ་བཙུགས་དགོས་རེད་ཟེར་ལ་དེ་འདྲའི་གྲྭ་པའི་གི་སྐད་ཆ་རེད་དེ། གྲྭ་པའི་སྐད་ཆ་རེད། གྲྭ་པ་དེ་ཚོ་ལ་ཕུ་ཌིང་ལོ་ཇིང་ཚང་མ་ཕི་རི་རེད་བ། ཨ་ནི་ཕར་མཛུ་གུ་བཙུགས་རྒྱུ་མ་རེད། ཚུར་མཛུ་གུ་བཙུགས་དགོས་རེད་ཟེར་ལ་ཅིག་རེད་བ། དེ་ཆོས་ཚོགས་ཀྱི་སྐད་ཆ་རེད། ང་ཚོ་མི་སྐྱ་གི་སྤྱི་ཚོགས་ནང་ལ་རེད་བ་མཛུ་གུ་བཙུགས་དགོས་རེད་བ། མ་བིན་སུ་བྱེད་ཀྱི་འདུག་ཨོ་ཡི་མཛུ་གུ་བཙུགས་དགོས་རེད་བ། ཆབ་སྲིད་པ་དེ་ཚོ་གི་སྡུག་ཅག་བྱེད་ཀྱི་འདུག་ན་མ་བིན་བྱེད་ཀྱི་འདུག་ན་མི་གི་པེ་ཤ་ཟ་གི་འདུག་ན་མཛུ་གུ་བཙུགས་དགོས་རེད་བ། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་དེ་ཚོ་ཡོད་ན་མཛུ་གུ་བཙུགས་དགོས་རེད་བ་ཡ། མཛུ་གུ་མ་བཙུགས་ན་ཡར་རྒྱས་ག་འདྲས་འགྲོ་གི་རེད། ཁ་ཤས་ང་ཚོ་དེ་མི་སྐྱ་ནང་ལ་ཆོས་དེ་རྩ་ཚང་མ་ཤེས། དེ་འཛམ་བུ་གླིང་གི་འགྲོ་སྟངས་དེ་འགྲོ་ལུགས་འགྲོ་སྟངས་འགྲོ་ལུགས་དེ་མགོ་མ་ཚོས། ཨ་ནི་དེ་ག་ཚོད་ཡུ་ཊུབ་འདུག་པ་དེ་ལྟ་སོང་ན་དེ་ཆོས་ཤེས་ལ་མ་ཤེས་ལ་ཅིག་སྐད་ཆ་ཤེས། ཨོ་པ་མཛུ་གུ་ཕར་བཙུགས་རྒྱུ་མ་རེད། མཛུ་གུ་སོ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 ་བཙུགས་དགོས་རེད་ལབ་གི་འདུག་ལྐུགས་པ་རེད་ལབ་དགོས་རེད་ད་ངས། དེ་ཆོས་ཚོགས་ཀྱི་སྐད་ཆ་རེད་དེ། དེ་ང་ཚོ་སྤྱི་ཚོགས་ཡར་རྒྱས་དེ་ག་ས། དེ་སྤྱི་ཚོགས་ཡར་རྒྱས་བཏང་ཡིན་ན་མཛུ་གུ་བཙུགས་དགོས་རེད་བ། མཛུ་གུ་མ་བཙུགས་པ་ཁྱེད་རང་ག་འདྲས་བསྡད་ཀྱི་པས། མཛུ་གུ་མ་བཙུགས་པ་ཁྱེད་རང་ག་འདྲས་ཡར་རྒྱས་བཏང་གི་པས་སྤྱི་ཚོགས། དགེ་རྒན་ཡག་པོ་མི་འདུག་ན་དགེ་རྒན་ཡག་པོ་མི་འདུག་ཟེར་ལ་ནི་མཛུ་གུ་བཙུགས་དགོས་རེད་བ། ཆབ་སྲིད་པ་ཡག་པོ་མི་འདུག་ན་ཆབ་སྲིད་པ་ཡག་པོ་མི་འདུག་ཟེར་ལ་མཛུ་གུ་བཙུགས་དགོས་རེད་བ། སྤྱི་ཚོགས་ནང་ལ་དེ་གཏོར་མ་ཡེ་ཤེས་དང་དེ་སྒོ་ཆེན་པོ་དང་དེ་ཚོ་དཀྲུག་མཁན་ཅིག་ཡིན་ན་དེ་ཚོ་སྤྱི་ཚོགས་དཀྲུག་གི་འདུག་ད་ལབ་དགོས་རེད་བ། དེ་མ་ལབ་ན་ག་པར་འགྲིག་གི་རེད། དེ་ཁ་ཤས་དཀོན་མཆོག་གསུམ་པོ་ད། ནང་པའི་ལྟ་གྲུབ་དེ་མགོ་མ་ཚོས། དཀོན་མཆོག་གསུམ་པོ་ད་ཕ་མེས་བོད་པའི་གི་ཆོས་དང་རིག་གཞུང་དེ་ཡག་པོ་མགོ་མ་ཚོས། ཨ་ནི་དབྱིན་ཇི་གི་འགྲོ་སྟངས་འགྲོ་ལུགས་དེ་ཡག་པོ་མགོ་མ་ཚོས། ཨ་ནི་སྡུག་རུས་ཉན་ཚད་དེ་ཀལ་ཅར་གཡུག་བཞག་རྒྱུ་ཅིག་ཡོད་ར། འོ་དེ་འགྲོ། ཨ་ནི་ཞེ་པོ་ཅིག་ཡིན་བསམ་ནས་འགྲོ་བསྡད་ཀྱི་འདུག་ལ་ལ་ཡོད་ན་ཞིག་དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རོ་མ་བིན་བྱེད་མཁན་དེ་ཚོ་སྟོན་རྐྱང་བྱེད་དགོས་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་this is our opportunity ངེད་ཀྱིས་ཁྱེད་རང་ཚོ་ལ་ག་རེ་གཏོང་དགོས་རེད་ཟེར་ན་འདི་ང་རང་ཚོ་གི་ཨོ་པོ་ཅུ་ནི་ཊི་རེད་ཤག་ད་ང་ཚོ་མི་སྒང་ལ་སྲིད་སྐྱོང་བཀའ་ཤག་ཡག་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་ད། དེ་ཡིན་དུས་ད་ལྟ་མི་མང་ཚོ་རིག་པ་སྒྲིམ་དགོས་རེད་ད། མི་མང་ཚོ་རིག་པ་སྒྲིམ་བྱས་རོ། དངོས་གནས་དྲང་གནས་དྲང་པོ་དྲང་བཞག་ང་ཚོ་ད་ཕིལ་ཊར་བྱེད་ཀྱི་འདུག་ཕིལ་ཊར། བྱ་རྩྭ་ནང་ལ། བྱ་བཙགས་པ་ནང་བཞིན་བཙག་དགོས་འདུག་ད། བཙག་བྱེད་རོ། སྤྱི་ཚོགས་ཧྲ་ཏག་ཏག་བཟོ་དགོས་འདུག་ང་ཚོ། དེ་འདྲས་མ་བཟོས་པར་བྱས་ན་རོ། སྤྱི་ཚོགས་རྩ་མེད་བཏང་གི་རེད་ད། ངས་ཁྱེད་རང་ཚོ་ལ་ཁ་ཚ་དགོས་ནི་ལབ་སོང་བ། ངའི་དམིགས་ཡུལ་དེ། སྐུ་ཕྲེང་13པ་ནས། 13པ་དེ་སྐུ་ཞིང་ལ་ཕེབས། 14པ་ཡང་སྲིད་ཕེབས་རྒྱུ་རེད་ད། འདིའི་བར་ལ་རྙོག་དྲ་ག་ཚོད་བྱུང་སོང་། པ་ཝར་སི་ཊ་རགལ་བྱས་བྱས་རྭ་སྒྲེང་རིན་པོ་ཆེ་བཀྲོངས། ཅིག་ག་ས་ཁ་ནང་ལ་ཁ་བཏགས་རྒྱང་བྱས་བསད་རེད་བཟུང་འདུག་བཀྲོངས་རེད་བཟུང་འདུག་ད་འདི་བར་ལ། དེ་གྲྭ་ཆས་གོན་མཁན་དེ་ཚོའི་རྙོག་དྲ་ག་ཚོད་བཤད་འདུག་འདི་བར་ལ་པ་ཝར་སི་ཊ་རགལ་ཤུགས་ཆེན་པོ་ཞིག་ཆགས་འདུག་དེ་ཡིན་དུས་ད་ལྟ་སྐུ་ཕྲེང་14པ་དེ་རེད་བ། ད་ལྟ་110བཞུགས་ཀྱི་ལབ་དགོས་རེད་བ། འདི་བར་ལ་ང་ཚོ་ད་ལྟ་སྲིད་སྐྱོང་ཡང་ཁྲག་ཁྲག་ཡོད་རེད། བཀའ་ཤག་ཡང་ཁྲག་ཁྲག་ཡོད་རེད། ད་ལྟ་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་འདི་ཚོ་འདི་ཁ་ཤས་སྐྱག་པའི་སྦུག་དེ་ཚོ་གི་བྱེད་སྟངས་དེ་ཚོ་ལྟ་ཡིན་ན་རྒྱ་ནག་གུང་ཁྲན་གྱི་བྱས་དེ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་དེ་ཡིན་དུས་ད་ལྟ་ནས་ང་ཚོ་མི་མང་ལ་ཨེ་ཇུ་ཀེ་ཊི་བྱེད་དགོས་རེད་ད། མི་མང་ལ་ཨེ་ཇུ་ཀེ་ཊི་བྱེད། མི་མང་ལ་དངོས་གནས་ཁོ་རང་ཡོན་ཏན་ལ། མི་མང་ལ་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་དྲང་བདེན་ཐོག་ལ་ང་ཚོ་འགྲོ་ཡ་གི་ཡང་སེ་ཡང་སེ་ཡང་སེ་ང་ཚོ་ཨམ་ཅོག་ནང་ལ་བླུག་ཐུབ་པར་བྱས་ན། རྒྱལ་བ་རིན་པོ་ཆེ་ཁོང་སྐུ་ཞིང་ལ་ཕེབས་པ་ཞུ་གི་ལ་རོ། སྐུ་ཕྲེང་15པ་འདི་འདྲས་མ་ཕེབས་གོང་ནས་འདི་བར་ལ་རྙོག་དྲ་ཡོང་གི་རེད། ད་ལྟ་ནས་ང་རང་ཚོ་མི་མང་དེ་ཚོ་རོ། ཁྲ་རིལ་རིལ་བཟོ་ཡ། མི་མང་དེ་ཚོ་དངོས་གནས་ཁོ་རང་མཁྲེགས་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ངེད་ཀྱི་འཆར་གཞི་སྔོན་མ་ནས་འཆར་གཞི་དང་པོ་དེ་འདི་རེད་ད། ཁ་ཐུག་ཁ་ཐུག་བཤད་ཀྱི་འདུག་དགྲ་བཟོས་ནས་བཟོས། ག་རེ་བྱས་ནས་བྱས། མི་ལ་སྡུག་ཅག་ནི་ལབ་ཀྱི་མེད། མི་ལ་མ་ཕན་ནི་བཤད་ཀྱི་མེད། དྲང་པོ་དྲང་བཞག་དེ་བཤད་ཀྱི་ཡོད་རེད་བ། སུ་ད་ང་ལ་ང་ནི་སྒོམ་ནས་བསྡད་ཀྱི་ད། ང་ནི་བོད་མི་རིགས་ཆེད་དུ་བྱེད་ཀྱི་ཡོད། བོད་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་བྱས་ལས་ཀ་བྱེད་ཀྱི་ཡོད། ད་ག་ཚོད་ང་ལ་སྡུག་ཅག་ལབ་ཟེར་ནས་ང་ཁྱི་ཁྱི་ཟེར་ལབ་ནས་ངས་དང་པོ་ཁོ་ན་དོན་བཞག་ཡོད་ད། ང་ཁྱི་ཁྱི་ཡིན་ད། ང་ལ་སྡུག་ཅག་ག་རེ་ལབ་ན་ལབ། ང་ནི་ཀུན་སློང་བཟང་པོ་འཁྱེར་བྱས་ཡོང་གི་ཡོད། སེམས་པ་རྣམ་དག་འཁྱེར་བྱས་ཡོང་གི་ཡོད། དྲང་པོ་དྲང་བཞག་དེ་བཤད་གི་ཡོད། ད་མི་གི་སྡུག་ཅག་ལབ་ན་རེད། ཁྱོད་གཅིག་རེད། མི་ག་ཚོད་ལབ་ཟེར་ནས་ང་གསལ་བཤད་བྱས་ཡ་ཡིན། ང་དྲང་པོ་དྲང་བཞག་ཡིན། ངས་རྒྱུ་མཚན་ཐོག་ནས་བཤད་གི་རེད་མ་གཞི། ང་ཕར་འཛིང་དེ་ཁྲིད་ཀྱི་ཅིག་འགྲོ་ཡ་དེ་ངས་ནམ་ཡང་བྱེད་གི་མ་རེད་ད། ངའི་དམིགས་ཡུལ་དེ་མི་མང་ལ་ཨེ་ཇུ་ཀེ་ཊི་བྱེད་དགོས་འདུག་མི་མང་ད་མི་མང་ལ། མི་མང་སྡུག་ཅག་མི་འདུག་མི་མང་ལ་ཅེ་ག་ས་ལམ་སྟོན་ཡག་པོ་བྱས་པར་བྱས་ན་མི་མང་ང་ཚོ་བོད་པའི་མི་མང་དེ་ཡག་ཐག་ཆོད་ཡོད་རེད་ད། ད་ང་ཚོ་མི་མང་ལ་རེད་བ། དངོས་གནས་ཁོ་རང་དྲང་པོ་དྲང་བཞག་བཤད་མཁན་ཅིག་དགོས་རེད་ད། ཁ་ཅིག་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱས་ཡོང་དུས་གོང་ས་མཆོག་གིས་དྲང་པོ་བྱས་བྱས་ངེས་ཀྱི་རེད་བ། བྱས་བྱས་ངེས་ཀྱི་རེད་བ། ང་ཚོ་ལ་དེ་ཅིག་ག་ས་ཧེ་བིཊ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ད་ང་ཚོ། གོང་ས་མཆོག་གིས་དྲང་པོ་དྲང་བཞག་གནང་གནང་ཡིན་གི། ཟམ་གདོང་རིན་པོ་ཆེ་ཁོང་གིས་དྲང་པོ་དྲང་བཞག་གནང་གནང་ཡིན་གི་རོ། ང་ཚོ་ཞེ་དྲག་བྱས་མ་ཐུབ་ནས་ང་ཚོ་གི་ཀླད་པའི་ནང་ལ་ཅིག་ཡོད་རེད་བ། དྲང་པོ་བྱེད་མཁན་ཅིག་དགོས་རེད་ད། ད་དྲང་པོ་བྱེད་མཁན་མེད་པར་བྱས་ན་ང་ཚོ་སྤྱི་ཚོགས་འདི་འཁྲུག་འདུག་གི་བ། ང་ཚོ་ལམ་སང་འགོ་ཚུགས་ཀྱི་རེད། འདི་ཡིན་དུས་ང་ཚོ་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། དངོས་གནས་ཀྱི་ཚོགས་པ་སྐྱིད་སྡུག་གི་མི་ག་ས་རྒྱུན་ལས་འདི་ཚོ་ཡིན་ནའི་རེད། དྲང་པོ་དྲང་བཞག་མ་སླེབས་པར་བྱས་ན་རོ། ང་ཚོ་སྤྱི་ཚོགས་འདི་ནང་ལ་འདི་ཨེག་སེབ་ཁོ་ར་བྱེད་ཐུབ་ཀྱི་མ་རེད་ད། དྲང་པོ་དྲང་བཞག་བྱེད་མཁན་འདི་ཚོ་གི། ང་ཚོ་ལ་སོ་ལ་ཨ་ན་དགོས་རེད་ད། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ལྟ་དངོས་གནས་སོ་ལ་ཨ་ན་རེད་འདུག་ཀེམ་པེན་བྱེད་པའི་སྐབས་ལ་སུ་གཅིག་ལ་ཞུ་མ་སོང་ཨ། ང་ལ་སྐུ་མཁྱེན་འོས་བླུགས་ཤོག་ཨ། འདི་རྗེས་ལ་ང་ཁྱེད་རང་འདི་ག་ས་བཀའ་བློན་བསྐོ་གིས། ཁྱེད་རང་སྤྱི་འཐུས་བསྐོ་གིས། ཡས་རེད་མེད་རེད་ཁྱོན་ནས་གནང་མ་སོང་། ཁོ་རང་ཁོ་རང་ཁྱེད་རང་ཚོ་ང་ལ་འོས་བླུགས་ན་བླུགས། མ་བླུགས་ན་མ་བླུགས། ངས་ནི་འཆར་གཞི་དེ་ཡིན། ང་ནི་འགྲོ་གི་མེད། ཁྱེད་རང་ཚོ་གོ་བ་ཤོག་ལ་སོ་ནས་འགྲོ་གི་མེད། ག་ཅི་ཟེར་ན་འདི་དུས་ཀོ་བིད་རེད། མི་ཤི་སོང་ན་ང་ནི་དཀོན་མཆོག་གསུམ་འགན་འཁྱེར་ཐུབ་ས་མ་རེད། ཁོ་རང་གི་བསམ་ཚུལ་དེ་བཤད་རོགས། That's a great མི་འདི་འདི་གི་ལི་ཌར་ཤིབ་ཀྱི་ཀོ་ལི་ཊི་དེ་སྟོན་དགོས་རེད་ད་ནི། ལི་ཌར་ཤིབ་ཀྱི་ཀོ་ལི་ཊི་དེ་སྟོན་དགོས་རེད་ད། ལི་ཌར་ལབ་མཁན་དེ་ལགས་ལ་ང་ཚོ་ཁོ་རང་རྐུབ་ལ་འགྲོ་རྒྱུ་ཁག་སོ། ལི་ཌར་ཐེབས་ཆག་ཅིག་ཡིན་ན་རོ། རྒྱབ་སྐྱོར་བྱེད་མཁན་ཅིག་ཡོད་ན་རོ། གཅིག་ལབ་ཀྱི་འདུག་ཟེར་ན་ལམ་སང་ཉན་གྱི་རེད། ཕར་ཤོག་ལབ་ནས་ཚུར་ཕར་ཡོང་གི་རེད། ཚུར་ཤོག་ལབ་ནས་ཚུར་ཡོང་གི་རེད། ག་ཅི་ཟེར་ན་འདི་འོས་ཀྱི་ལྟོགས་ལ་ཕྱིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ང་ཚོ་ཨི་མེལ་ག་ཚོད་བཏང་སོང་ནས་ཡ་མེད་བཏང་འདུག་ཡ་མེད་ཁོ་རང་བཏང་སོང་། ང་ཚོ་ཕར་འགྲོ་རྒྱུ་ཁག་སོང་། ད་ཁོ་རང་གི་བི་ཌི་ཡོ་དེ་ཀུན་སྤྱོད་ཡག་པོ་བྱས་ཉན་བྱས་མཚན་གང་ཉན་ཉིན་གང་ཉན་ག་རེ་གསུང་གི་འདུག་འདི་མི་མང་ལ་འདི་འགྲེལ་བཤད་རྒྱབ་བསྡད་དགོས་ད། པ་ཝར་ཕུལ་རེད། པ་ཝར་ཕུལ། ད་རེས་གོ་སྐབས་ཡག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་མི་མང་དེ་ཚོ་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མི་དངོས་གནས་བཀའ་ཤག་འདི་ལ་ཡིད་ཆེས་གཙང་མ་གཙང་རྐྱང་བྱེད་ཤོག་ཡག་པོ་མི་འདུག་ན་ཡང་ཡག་པོ་མི་འདུག་བརྒྱ་ཆ་100་ཐམ་པ་ལབ་གི་རེད་ད། བརྒྱ་ཆ་100་ཐམ་པ་ལབ་གི་རེད། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་དྲང་གནས་མི་མང་ལ་དངོས་གནས་ཁོ་རང་བོད་མི་རིགས་ལ་ཤ་ཚ་དངོས་གནས་འདུག་དངོས་གནས་འགོ་ཚུགས་བྱས་བཀའ་མོལ་གནང་གི་འདུག་འགོ་ཚུགས་བྱས་ལས་ཀ་བྱེད་ཀྱི་འདུག་གཏིང་ཟབ་པོའི་ཐོག་ནས་ཕྱག་ལས་གནང་གི་འདུག་རེད་བ། བཙན་བྱོལ་ནང་ལ་སྐྱེས་རྒྱུ་རེད། རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་དྲིན་གྱིས་རེད་བ། དངོས་གནས་ཁོ་རང་ད་ལྟ་ང་རང་ཚོ་མི་མང་ཚོ་གི་བཀའ་དྲིན་གྱིས་དངོས་གནས་ཁྲ་རིག་རིག་བྱས་དངོས་གནས་ཁོ་རང་སྲིད་སྐྱོང་ཡག་པོ་ཞེ་པོ་ཅིག་བསྐོས་ཐུབ་འདུག་བ། མི་ཆ་ངོ་ཆུང་གི་མི་ཐེབས་ཆག་འདི་ཚོ་གི་ག་ཡེ་གོ་བྱེད་ཐུབ་མ་རེད་ང་ཚོ། ག་ཡེ་གོ་བྱེད་ཐུབ་མ་རེད་དེ། སྐྱག་པའི་བུ་འདི་ཚོ་ག་ཡེ་གོ་བྱེད་ཐུབ་མ་རེད། དེ་ཡིན་དུས་མི་མང་འདི་ཚོ་དངོས་གནས་མཁྲེགས་པོ་བསྡད་དགོས་འདུག་ད། མི་མང་འདི་ཚོ་མགོ་ཚུགས་པ་བྱེད་ཨ་ལབ་བྱས་ངས་ཁྱེད་རང་ཚོ་ལ་ཐལ་མོ་སྦྱར་བྱས་རོ་འབོད་སྐུལ་ཞུ་གི་ཡོད་ད་དེ། སྤྱི་ཚོགས་ཡར་རྒྱས་འགྲོ་དགོས་རེད་ད། སྤྱི་ཚོགས་ནང་ལ་མི་འདས་ང་རང་ཚོ་དྲང་པོ་དྲང་བཞག་བྱེད་ཡ་ཅིག་ཡོད་རོ་ཡ་ཡོད་གལ་ཆེན་པོ་རེད་ཤག་འདི་མེད་ན་ང་ཚོ་སྒང་ལ་རྡོག་རྫིས་སླེབས་ནས་འགྲོ་གི་རེད་ད་ཡ། རྒྱ་ནག་གུང་ཁྲན་གྱིས་འགྲོ་སོང་ཞེ་པོ་ཅིག་བཏང་བྱས་སྤྱི་ཚོགས་འདི་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རོ། དྲང་པོ་དྲང་བཞག་ལ་མ་བུད་བཟོ་ཡག་གི་ཊྲའི་བྱེད་དགོས་རོ། དེ་དུས་ང་ཚོ་མགོ་སྒང་ལ་རྡོག་རྫིས་སླེབས་བྱས་འགྲོ་གི་རེད་ད། ང་ནི་ཁྱོན་ནས་ཁྱེད་རང་ཚོ་མགོ་སྒུར་ནས་སྒུར་ང་མགོ་སྒུར་ཐུབ་ས་མ་རེད་ད། ང་ཀུན་སྤྱོད། I'm so proud. མི་འདི་ང་ག་དུས་པྲའུཌ་ཕིལ་བྱེད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་ཡིན་ད་ཟེར་ལབ་ཀྱི། གོང་ས་མཆོག་གི་དངོས་གནས་ལམ་སྟོན་འོག་ལ་འཚར་ལོངས་བྱེད་རྒྱུ་ཡིན་ད་ཟེར་ལབ་ཀྱི་ཡོད་རེད་བ། ང་དཔེ་སྤོབས་པ་ཡོད། ང་དཔེ་མ་སྲིད་སྤོབས་པ་ཡོད། ང་འཛིང་གི་མ་རེད། ང་ཝའི་ལེན་བྱེད་ཀྱི་མ་རེད། ངས་དྲང་པོ་དྲང་བཞག་ཁོ་རང་བཤད་བྱས་རོགས། རྒྱུ་མཚན་དྲངས་ནས་འགྲོ་བསྡད་ཀྱི་རེད་མ་གཞི་མི་འདས། སྒྲིག་འཛུགས་དང་སྒྲིག་གཞི་དེ་གལ་ཆེན་པོ་བརྩིས་བྱས་འགྲོ་གི་རེད་མ་གཞི་མི་འདས། ངས་དཀོན་མཆོག་གསུམ་མུར་ཚོ་སྒོམ་ནས་ཡོང་ཡ་འདྲ་པོ་ད་གྲི་འཁྱེར་ནས་ཡོང་ཡ་དེ་ངས་དེ་བྱེད་ཀྱི་མ་རེད། ག་ཅི་ང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་འཚར་ལོངས་བྱེད་རྒྱུ་རེད། ང་ནོན་ཝའི་ལེན་ལ་ཡིད་ཆེས་ཡོད་རེད། ང་འདི་ག་ས་ཌའི་ལོག་ལ་ཡིད་ཆེས་ཡོད་རེད། སྐད་ཆ་བཤད་ནས་རྒྱུ་མཚན་དྲངས་བྱས། འདི་ལ་ཡིད་ཆེས་ཡོད་རེད་ད། དེ་དུས་མི་མང་ཚོར་ཐུམ་སང་རོགས་གྱིས་ལབ་ནས་ཞུ་བ་ཡིན། ཐུགས་རྗེ་གཟིགས་རོགས། ཏིས་ད་རྒྱུ་དག་ཡོད་རྒྱུ་གྱིས། ཏིས་ད་ལས་རྒྱུ་འབྲས་བརྩི་ངེས། ལ་ཀྲིང་མོ་ཟ་རེད་ད་ལི་བཏུང་ཡིན་པ། ཕི་རི་ལ་སློབ་གྲྭ་འགྲོ་ཡིན་པ། ཕི་རི་ལ་སློབ་གྲྭ་འགྲོ་ཡིན་པ། གཞིས་ཆགས་དོ་བ་བསྡད་པར་ཞུ་ནི་ཁྱེད་རང་ཚོ་ཁང་པ། ང་འདི་རྡོ་རྗེ་གླིང་ལ་གཞིས་ཆགས་ཡོད་མ་རེད་ད། ང་ཚོ་ཚ་ཡན་ཆད་ཉོ་དགོས་རེད་ད། ཁྱོད་ཚོ་གཞིས་ཆགས་དོ་བ་འགྲོ་ཡོད་དུས་དཀོན་མཆོག་མ། ས་ཆ་ཆེ་ཆེ་འདུག་ཁང་པ་དེ་ཚོ་ཆེ་ཆེ་འདུག་ང་ཚོ་འདི་འདྲ་མེད་ད། ད་ལྟ་ཡིན་ནའི་སེམས་ཤུགས་དེ་འདྲ་ཅིག་འཁྱེར་ཡོད། ཁྱེད་རང་ཚོ་ད་སྐོར་ཞེ་པོ་ཅིག་ཟ་ཚར་རོ། གཞིས་ཆགས་ལ་བསྡད་མཁན་དེ་ཚོ་སྐོར་ཞེ་པོ་ཅིག་ཟ་ཚར་ད། ཁྱེད་རང་ཚོ་སེམས་པའི་ནང་ལ་རོ་ད་སྐྱེས་པ་ལ་མ་བསམ་མ་ཤེས་སྐོར་ད། སོ་སོ་སྐོར་དེ་སོ་སོ་རང་སྒལ་པ་ལ་འཁྱེར་འགྲོ་ཡ་རེད། དེ་ཡིན་དུས་ཏིས་ལས་རྒྱུ་འབྲས་བརྩིས། ཏིས་ད་རྒྱུ་དག་ཡོད་རྒྱུ་ཆི། རྩ་ཁྲལ་དེ་ཚོ་ཏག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 ་དུས་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་རེ་གསུང་གི་འདུག་བཀའ་ཤག་ལ་ང་ཚོ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་ག་འདྲ་བྱེད་དགོས་འདུག་སྤྱི་མཐུན་ཚོགས་པ་གིས་དངོས་གནས་ལས་ཀ་དྲང་པོ་འདི་ལ་རོ་བ་ཁོང་ཚོ་ལ་སཔོར་ཊི་ག་འདྲ་བྱེད་དགོས་འདུག་ལབ་ཀྱི་རོ། ང་ཚོ་ཚང་མས་ཀྱི་བསམ་བློ་བཏང་དགོས་རེད། ཁ་ས་གོ་ནས་ཁ་ཟས་ཁོ་ན་བཟོས་བསྡད་འདུག་བ་ད། ད་རེས་ང་དང་ཝའིཕ་ཡིན་རྒྱུ་ད་ད་རེས་གུང་སེང་རག་ད། ད་རེས་གུང་སེང་རེད། གུང་སེང་རེད་དེ་ནི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་དེ་ནི་ང་ཚོ་གཉིས་ཅིག་ག་ས་ལས་ཀ་དེ་བྱས་ཅིག་ཕ་གིར་དངོས་གནས་སྤྱི་མཐུན་ཚོགས་པ་ཡོད་ས་དེ་ང་ཚོ་འགྲོ་བྱས་ཅིག་ཁ་ཟས་ཡིན་ནའི་ཅིག་པགས་རིགས་ཡིན་ནའི་བཟོ་ཡ་ལ་ཕན་ཐོགས་ཀྱི་རེད་ལ། ང་ཚོ་དེ་རིང་གོམ་པ་རྒྱག་བྱས་འགྲོ་ཡིན། འགྲོ་ཡིན་དུས་ཁོང་ཚོ་ཁ་ས་ནས་མཚམས་བཞག་བཞག་དེ་སྔོན་ལ་ཁོ་རང་ཚོ་ཁ་ཟས་དང་ལ་དོན་གྱི་འདུག་ཚོ་ཁ་ཟས་བཟོས་བུང་བ་ཨམ་ཆུ་བཟོས་བྱས་ད་འདི་ནས་པེ་ཤག་ཅིག་ཐོན་ཡོང་བསམ་བྱས་ལས་ཀ་ཞེ་པོ་ཅིག་བྱས་བསྡད་པ་ད། དེ་དུས་ང་བྱེད་ཐུབ་ང་ཚོ་གཉིས་ཆ་བི་ཟི་རེད་བ། ལས་ཀ་བྱེད་དགོས་རེད་བ། ད་དེ་རིང་དེ་གུང་སེང་རག་ཡོང་དུས་དེ་ག་ས་ནང་ལ་ལས་ཀ་ཞེ་པོ་ཅིག་ཡོད་རེད། དེ་ནས་ང་ཚོ་གཉིས་སེམས་པ་མ་སུན་པ་བྱས་འགྲོ་ཡིན་པ། སྤྱི་མཐུན་ཚོགས་པ་རྩར་འགྲོ་ཡིན་དུས། འདི་ག་ས་ཁོ་རང་ཚོ་འདི་བཟོ་ཡས་ཀྱི་ཁ་ས་རེད་གོ། འདི་ཁ་ས་ཡིན་ས་རེད། ཁོང་ཚོ་མཚམས་བཅད་བཞག་དེ་ཡིན་དུས་མི་འདུག་ཡིན་ནའི་ང་ཚོ་ཚུར་ལོག་ཡོང་། ཨ་ནི་འདི་ག་ས་སློབ་གྲྭའི་ག་ཅིག་གནས་ཚུལ་མང་པོ་ཅིག་གོ་ཚུགས་ཡོང་དུས་རོ། ང་ཚོ་ཡང་ང་སྔོན་མ་སློབ་གྲྭའི་གི་འདི་ག་ས་གཟའ་སྤེན་པ་ཉི་མ་གི་སློབ་གྲྭ་ཅིག་ཡོད་རོ། འོ་དེ་གི་ཚོགས་གཙོ་བྱས་བསྡད་ཚར་རེད་ང་། ཚོགས་གཙོ་བྱས་བསྡད་ཚར་རོ། ཨ་ནི་ཕ་གི་སྐད་ཆ་བཤད་ཡོང་དུས་སེམས་པ་སྐྱོ་ཡ་རེད་ཤག་སྤུ་གུ་ཏོ་ཡག་པོ་ཞེ་པོ་ཅིག་འདུག་430་ག་ཚོད་ཅིག་འདུག་དགེ་རྒན་28་རེད་29་ཅིག་འདུག་རེད་བ། ཨ་ནི་ཕ་མ་དེ་ཚོ་གིས་སྒོར་མོ་50 50་བསྡུས་བྱས་དཔེ་ཡག་པོ་འདུག་ང་། ཟླ་བ་རེ་ལ་སྒོར་མོ་50 50་བསྡུ་གི་འདུག་རེད་བ། འདི་ག་ས་དགེ་རྒན་གྱི་གླ་ཆ། ཨ་ནི་སྤུ་གུ་ལ་འདི་ག་ས་ཁ་ལག་ཕ་མ་ཁོ་རང་གི་པེ་ཤག་གི་རེད་བ། སུ་གཅིག་ལ་སློང་མ་དགོས་ཐོག་ནས། སོ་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 སྤུ་གུ་དེ་ཚོ་ལ་སློབ་སྦྱོང་སྤྲད་བྱས་དགེ་རྒན་གྱི་གླ་ཆ་དང་ཚང་མ་ཐོན་བྱས་ད་ལྟ་པེ་ཤག་ལྷག་བྱས་རེད་བ། སྤྱི་མཐུན་ཚོགས་པ་ལ་ཕུལ་དགོས་རེད་ད། ཕ་མ་དེ་ཚོ་གིས་དཀའ་ལས་རྒྱག་དགོས་རེད་ད། ཕ་མ་དེ་ཚོ་ང་དེ་སྤུ་གུ་དེ་ཚོ་སྤྱི་མཐུན་ཚོགས་པ་དེ་ག་ས་སློབ་གྲྭ་ནང་ལ་བཙུགས་པ་ཙམ་གྱིས་ཕ་མ་དེ་ཚོ་དཔེ་སེམས་ཤུགས་རེད་ལབ་དགོས་རེད་ད། ངས་ང་རང་གི་ཐོག་ནས། From my practical experience. སྤུ་གུ་ཁ་ཤས་ང་ཚོ་འདི་ག་ས་སློབ་གྲྭ་ལ་ཁྱི་སྐོར་ཡོང་གི་ཡོད་མ་རེད་ད། ཕ་མ་དེ་ཚོ་རེད་བ། སྤུ་གུ་ལ་ཕ་གི་སློབ་གྲྭའི་ནང་ལ་དངོས་གནས་སྤུ་གུ་ལ་བོད་ཡིག་སྦྱང་ཡག་གི་གོ་སྐབས། བོད་པ་བོད་པ་ཐུག་ཡག་གི་གོ་སྐབས་སྤྲད་པ་ཙམ་གྱིས་རེད་བ། ངས་ཕ་མ་དེ་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ན་ཁྱེད་རང་ཚོ་ལས་འགན་སྒྲུབ་ཚར་རེད་ལབ་དགོས་ད། བོད་མི་རིགས་ཀྱི་ཅིག་ག་ས་ཞབས་ཕྱི་ཞུ་ཡག་གི་རེད་བ། ཁྱེད་རང་གི་ལས་འགན་སྒྲུབ་ཚར་རེད་ཟེར་ལབ་དགོས། སྤུ་གུ་ལ་གོ་སྐབས་སྤྲད་པ་ཙམ་གྱིས། བོད་པ་བོད་པ་ཐུག་པ་ཙམ་གྱིས་རེད་བ། འདི་ལ་ཨེ་ནར་ཇི་ལོགས་ཀ་ཡོད་རེད། བོད་པ་སྤུ་གུ་སྤུ་གུ་འདི་འདྲ་ཐུག་པ་ཙམ་གྱིས་རེད་བ། བོད་པ་བོད་པ་ངོ་སྤྲོད་ཆགས་ཡོང་དུས་ང་ཚོ་གཅིག་ག་ཚོད་མི་རིགས་གཅིག་པ་རེད་བ། ཐུག་ཡོང་དུས་གཞུག་མ་ཁོ་རང་བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་འགྲོ་ཡོང་དུས་ལས་སླ་པོ་ཞེ་པོ་ཅིག་ཕིལ་བྱེད་ཀྱི་རེད། ང་ཚོ་དེ་དབྱིན་ཇི་སློབ་གྲྭ་སློབ་མཁན་སྤུ་གུ་དེ་ཚོ་ད་ད་དབྱིན་ཇི་རྒྱ་གར་སྤུ་གུ་མཉམ་དུ་མང་པོ་འཚར་ལོངས་བྱེད་མཁན་དེ་ཚོ་ཡོད་རེད། ད་ད་བོད་པའི་སྤྱི་ཚོགས་ནང་སླེབས་ཡོང་དུས་རེད་བ། ལ་ལ་རྒྱུ་ནང་བཞིན་ཡོད་རེད། ལ་ལ་རྒྱུ་ནང་བཞིན་ཡོད་རེད། གཅིག་ཡོད་རེད་བ། ག་རེ་བཤད་དགོས་ཡོད་ན་གཅིག་ཡོད་རེད། ལ་ལ་རྒྱུ་ནང་བཞིན་བྱེད་སྟངས་མ་ཤེས་པའི་བཟོ་འདྲ་ཅིག་ཡོད་རེད། ང་ཚོ་ད་སི་ཨེས་ཊི་འགྲོ་རྒྱུ་འདྲ་པོ་ད་གཅིག་ཡོད་ཊི་སི་བི་འགྲོ་རྒྱུ་འདྲ་པོ་གཅིག་བོད་པའི་སྤྱི་ཚོགས་ནང་སླེབས་ཡོང་དུས་ང་ཚོ་ཁ་ཆེ་ཀོ་མུ་ནི་ཊི་དེ་ང་ཚོ་འགོ་ཚུགས་ཚར་རོ། ཆུང་ཆུང་ཁོ་རང་ནས་འཚར་ལོངས་བྱས་ཡོང་དུས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་མི་འདུག་ཨ། གོ་བ་འགྲོ་ཟེར་ནས་དཀོན་མཆོག་བྱ་བ་གོ་བ་ཡིན་ནས་ག་རེ་ནས་འགྲོ་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་འདྲ་བོ་ཅིག་ང་ཚོ་གོམས་གཤིས་དེ་སླེབས་ཀྱི་འདུག་དེ་ནང་བཞིན་བོད་པའི་སྤུ་གུ་དེ་ཚོ་དེ་ང་རང་ཚོ་འདི་ག་ས་བོད་ཡིག་ང་ཚོ་དེ་ལྟ་བུ་སློབ་གྲྭའི་ནང་ལ་དཀོན་མཆོག་བོད་ཡིག་ག་ཚོད་སྦྱངས་ཡིན་པས། དགེ་རྒན་གྱིས་ག་ཚོད་གཏོར་རེད། དཀོན་མཆོག་བོད་ཡིག་གཟུགས་ག་ཚོད་བྲིས་ཡིན་པས། ད་དུང་ཡིན་ནའི་ང་ཚོ་བོད་ཡིག་རྩ་ཚང་ང་ཡོད་མ་རེད། ཁོང་ཚོས་གཟའ་སྤེན་པ་ཉི་མ་རྐང་ཁ་ཤས་སློབ་པ་འདི་ལ་བོད་ཡིག་ལ་ཞེ་པོ་ཅིག་རེ་བ་རྒྱག་ཡ་ཡོད་མ་རེད་བ། ང་ཚོ་དཀོན་མཆོག་གསུམ་པོ་དེ་9 to 5ཁོ་ན་རེད། ཆུ་ཚོད་9པ་ནས་ཆུ་ཚོད་3པ་4པ་བར་དུ་སློབ་སྦྱོང་བྱེད་དགོས་རེད། དཔེ་ད་ལོ་ནས་ལོ་བྱས་ནས་ད་ལྟ་བོད་ཡིག་རྩ་ཚང་ང་ཡོད་མ་རེད། ད་ལྟ་སྤུ་གུ་དཀོན་མཆོག་གསུམ་དེ་དབྱིན་ཇི་སློབ་གྲྭ་སློབ་རྒྱུ་དེ་དཔེ་ད་དབྱིན་ཇི་འདི་ག་ལུང་པ་ལ་བསྡད་ཡོད་རེད། བོད་ཡིག་ཞེ་དྲག་མ་ཤེས་ནས་བོད་པ་བོད་པ་གཅིག་ཐུག་ཡ་ཙམ་གྱི་རེད་བ། ཞེ་པོ་ཅིག་མི་རིགས་ལ་ཕན་ཐོགས་དགོས་རེད་ད། འདི་ནང་ལ་ཡང་སྤུ་གུ་དེ་ཚོ་དེ་བོད་པའི་གི་ཟ་སྟངས་འཐུང་སྟངས་འགྲོ་སྟངས་བསམ་བློ་བཏང་སྟངས་ག་རེ་ནས་བོད་པ་མང་པོ་ཅིག་ཡོད་དུས་འདི་བར་ལ་གོམས་གཤིས་འདི་སླེབས་ཡོང་དགོས་རེད། འདི་ཁོ་རང་གི་རེད་བ། ཨ་ནི་ཞེ་པོ་ཅིག་ཕན་དགོས་རེད་ད། དེ་ང་རང་ཚོ་གི་འདི་པི་རི་ཛར་ཝེ་ཤན་བྱེད་ཡ་ཅིག་ཡོད་ར། སོ་སོའི་གི་ཀལ་ཅར་ཡིན་ན་སོ་སོའི་གི་གོམས་གཤིས་འདི་པི་རི་ཛར་བྱེད་ཡ་ལ་ཕན་ཐོགས་དགོས་རེད། འདི་དངོས་གནས་དྲང་གནས་སྤུ་གུ་430་ག་ཚོད་ཅིག་འདུག་བ། འདི་ཡག་པོ་ཞེ་པོ་ཅིག་རེད་བ། ཨ་ནི་ཕ་མ་དེ་ཚོ་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡོད། ཕ་མ་དེ་ཚོ་གིས་སྒོར་མོ་50 50་བསྡུས་བྱས། ཟླ་བ་རེ་ལ་སྒོར་མོ་50 50་བསྡུས་བྱས། དགེ་རྒན་དེ་ཚོ་ལ་གླ་ཆ། དགེ་རྒན་29་རེ་ག་ཚོད་ཅིག་འདུག་བ། འོ་དེ་ལ་གླ་ཆ་ཕ་མ་ཁོ་རང་གིས་པེ་ཤག་གིས་སྤྲད་དགོས་རེད། ཨ་ནི་སྤུ་གུ་དེ་ཚོ་ལ་ཟ་ཡ་འཐུང་ཡ་དེ་ཚོ་རེད་བ། ཕ་མ་ཁོ་རང་གིས་པེ་ཤག་དེ་གིས་སྒྲིག་འགྲོ་དགོས་རེད་ད། ད་ལྟ་པེ་ཤག་ལྷག་དགོས་རེད་ས། ཉི་མ་པེ་ཤག་ཀོ་བིད་སྐབས་ལ་པེ་ཤག་མང་པོ་ཞེ་པོ་ཅིག་ལྷག་བྱས། སྟོང་ཕྲག་20 30་ཅིག་ལྷག་བྱས། འདི་ག་ས་སྤྱི་མཐུན་ཚོགས་པ་ལ་སྤྲད་ཡ་རེད་ས། རེད་བ། དེ་ཡག་པོ་ཞེ་པོ་འདུག་དེ་དངོས་གནས་སེམས་ཤུགས་ཡོད་མཁན་དེ་ཚོ་བྱེད་དགོས་པ་རེད་ད། དེ་ངས་འདི་ལབ་གི་འདུག་ཁྱེད་རང་ཚོ་ལ། ང་དེ་བཤད་ཀྱི་རེད་བ། ང་ ནིའུ་ཡོག་ལ་སེམས་ཤུགས་ཡོད་མཁན་མི་དངོས་གནས་ངན་པ་ཞེ་པོ་དེ་འདྲ་ཡོད་རེད་ད། དེ་ཚོ་མཐོང་བྱས་ཨ་ནི་ང་ད་ཁོང་ཚོའི་གི་སེམས་པའི་ནང་ལ་ཡོད་རྒྱུ་དེ་ང་སྐད་ཆ་ཁོང་ཚོས་བཤད་ཐུབ་ཀྱི་མ་རེད། བཤད་ཀྱི་མ་རེད། དེ་ཡིན་དུས་ངེད་ཀྱི་སྤྱི་ཚོགས་ནང་ལ་ད་རྙོག་དྲ་བྱུང་རྒྱུ་དེ་ངས་བཤད་དགོས་རེད་ད། ང་ལས་ཀ་བྱས་ཚར་རེད། སྤྱི་ཚོགས་ནང་ལ་ལས་ཀ་བྱས་ཚར་འགོ་ཚུགས་དགོས་རེད་ད་ངས། མ་བིན་སུ་བྱེད་ཀྱི་འདུག་དྲང་པོ་སུ་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད། ངས་འགོ་ཚུགས་བྱས་ནི་ཁྱེད་རང་ཚོ་མདུན་ལངས་བྱས་སྐད་ཆ་བཤད་དགོས་རེད་ད་དེ། དེ་ཡིན་དུས་ད་རིང་འདི་ག་ས་ངས་གཟའ་སྤེན་པ་མ་གཞི་གུང་སེང་ཡོད་མ་རེད་དེ་ནི་ཕར་འགྲོ་བྱས་གཅིག་གི་བསམ་བློ་ཀུན་སློང་འཁྱེར་སྟངས་ཅིག་ཡོད་རེད་བ། དུས་ཚོད་ཏིས་མ་གཞི་ཡོད་མ་རེད་དེ་ནི་ཁ་ཤས་ཁ་ཟས་བཟོས་དགོས་རེད། ཁ་ཤས་ཧྲུག་ཧྲུག་བཟོས་བྱས་བཙོང་། དངོས་གནས་འོ་དེ་གི་པེ་ཤ་དེ་གཅིག་ག་ས་སྤྱི་མཐུན་ཚོགས་པ་ལ་ཕན་ཐོགས་རོགས་བྱེད་ན་བསམ་བྱས། ད་ལྟ་སྤྱི་མཐུན་ཚོགས་པ་དེ་ཚོ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད་ད། དང་བླངས་དོན་མཁན་དེ་ཚོ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད་ད། དེ་ཡིན་དུས་ང་ཚོ་གི་ནིའུ་ཡོག་ནང་ལ་ཡོད་རྒྱུ་ཅིག་ཡོད་རེད་བ། ཁ་ཤས་ཀྱིས་འདི་ག་ས་གྲོང་གསེབ་ལ་བསྡད་མཁན་དེ་ཚོ་ལབ་ཀྱི་འདུག་ག་རེ་ནིའུ་ཡོག་ལ་རྙོག་དྲ་ཞེ་པོ་ཅིག་འདུག་ལབ་དེ། ཁྱེད་རང་ཚོ་གྲོང་གསེབ་ནང་ལ་རྒྱ་མི་གི་པེ་ཤ་སྐོར་བཏང་གི་མ་རེད། ཁྱེད་རང་ཚོ་གྲོང་གསེབ་ནང་ལ་ཁྱེད་རང་ཚོ་མི་གླ་གླ་རྒྱུ་རྐང་ཁ་ཤས་མ་ཞིག་ཡོད་མ་རེད། ཁྱེད་རང་ཚོ་ཕ་གིར་སླེབས་བྱས་རོ་རྙོག་དྲ་བཟོས་སོང་ན་རྙོག་དྲ་ཁོ་ར་ཆགས་ཀྱི་མ་རེད། ཁྱེད་རང་ཚོ་ལྟ་བས་ད་དེ་ཆུ་ནང་ལ་ཏུ་རི་བཏང་རྒྱུ་ནང་བཞིན་རེད། གྲོང་གསེབ་ལ་བསྡད་མཁན་དེ་ཚོ་རེད་བ། ཁྱེད་རང་ཚོ་ཕྱི་རྒྱལ་ལ་བསྡད་ཀྱི་ཡོད་ནའི་རེད་བ། གྲོང་གསེབ་ཁག་ཏུ་བསྡད་ཀྱི་ཡོད་ནའི་རེད་བ། ཁྱེད་རང་ཚོ་ང་ཚོ་ནིའུ་ཡོག་ལ་བསྡད་མཁན་དེ་ཚོ་ལ་ག་རེ་ཁྱེད་རང་ཚོ་རྙོག་དྲ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་དཔེ་མཐུན་ལམ་མི་འདུག་གཡས་རེད་མེད་རེད་མ་ལབ་མ་ཤེས་བ། ང་ཚོ་དེ་མཐུན་ལམ་ཡོད་རེད། ཡིན་ནའི་རྒྱ་ནག་གུང་ཁྲན་གྱིས་རེད་བ། འགྲོ་སོང་བཏང་ནས་ཨ་འདྲ། དངོས་གནས་པེ་ཤག་སྤྲད་ནས་ཨ་འདྲ། ང་ཚོ་བོད་པའི་གི་གདོང་ཡོད་རྒྱུ་དེ་ཚོ་རེད་བ། བེད་སྤྱོད་བཏང་བྱས་དེ་ང་ཚོ་སྤྱི་ཚོགས་དེ་རེད་བ། རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད། ག་ཅི་ཟེར་ན་ནིའུ་ཡོག་འདི་ནང་ལ་རེད་བ། ང་ཚོ་སེམས་ཤུགས་ཡོད་མཁན་མི་སྟོང་ཕྲག་མང་པོ་ཡོད་རེད། ནིའུ་ཡོག་ལ་རེད་བ། ཆབ་སྲིད་ཐོག་ནས་ཡིན་ནའི་དཔེ་ངན་པ་ཡོད་རེད། བོད་པའི་གི་ཆབ་སྲིད་ཐོག་ནས་ཡིན་ནའི་རེད་བ། མཁྲེགས་པོ་དེ་འདྲ་ཞེ་པོ་ཅིག་ཡོད་རེད་ད་ང་ཚོ། དངོས་གནས་རྒྱལ་བ་རིན་པོ་ཆེ་ཁོང་བཀའ་དགོངས་གཞིར་བཟུང་ལམ་ལ་འགྲོ་གི་ལབ་མཁན་དེ་ཚོ་རེད་བ། མཁྲེགས་པོ་ཞེ་པོ་ཅིག་བསྡད་བསྡད་ཡོད་རེད། དེ་ཡིན་དུས་འདི་ང་རང་ཚོ་གི་འདི་རྒྱ་ནག་གུང་ཁྲན་གྱིས་གཏོར་ཡག་གི་ཐབས་ཤེས་བཏང་སོང་ན་རེད་བ། ང་རང་ཚོ་ཀུན་སྤྱོད་གསུམ། བཙན་བྱོལ་སྤྱི་ཚོགས་ཁོ་རང་ལ་བརྡབ་གསིག་ཞེ་པོ་ཅིག་ཕོག་གི་ཡོད་རེད་ད། དེ་ཡིན་དུས་ཁོང་ཚོ་འདི་ང་ཚོ་སྤྱི་ཚོགས་དཀྲུག་ཡག་གི་ཐབས་ཤེས་བཏང་གི་ཡོད་རེད། བཏང་ཐུབ་ཀྱི་ཡོད་མ་རེད། རྙོག་དྲ་བཤད་ཀྱི་འདུག་ཨ། རྙོག་དྲ་ག་ཚོད་ག་ཚོད་ཡོང་གི་འདུག་ད། ཡོང་གི་འདུག་ད། ད་བོད་མི་ཚོགས་པ་གཉིས་བཟོས་ཀྱི་ཡོད་རེད་ད། དེ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད་བ། སྐྱག་པའི་བུ་དེ་ཚོ་རེད་བ་ད། མེད་པ་དེ་ལ་ཁྲིམས་མགོ་ལ་ལུང་ཧ་གོ་གི་ཡོད་མ་རེད། ད་ག་ཧམ་པ་ཁོ་རང་གིས་འགྲོ་བསྡད་ཀྱི་འདུག་ཨ། ཡིན་ནའི་ང་ཚོ་གི་འདི་ག་ས་ཁ་གཏད་བཅག་གི་འདུག་ཨ། ཁ་གཏད་བཅག་གི་འདུག་ཨ། དེ་འདི་ང་ཚོ་འཇུས་བསྡད་ཡོད་རེད་ད། ང་ཚོ་འཇུས་བསྡད་ཡོད་རེད་ད། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན། རྒྱལ་བ་རིན་པོ་ཆེ་ཁོང་གི་དངོས་གནས་ཁོ་རང་བི་ཤན་ཅིག་ཡོད་ར། གོང་ས་མཆོག་གི་མི་ཤན་ཅིག་ཡོད་ར། འོ་འདི་ལ་རྡོག་རྫིས་ལེན་ག་འགྲོ་སོང་ན་ང་ཚོ་མགོ་སྒུར་གི་མེད་ད་ལབ་བྱས་ང་ཚོ་མདུན་ལ་ཐོན་གྱི་ཡོད་རེད་ད། ཁྱེད་རང་ཚོ་སྐྱག་པའི་སྦུག་ནང་བཞིན་འཇོན་ཐང་ནི་གཅིག་ཡང་མི་འདུག་རྒྱ་མི་རྐང་གཅིག་བཀུག་ཐུབ་ཀྱི་མི་འདུག་སོ་སོ་འཚོ་བ་དེ་ཡག་པོ་སྐྱེལ་ཐུབ་ཀྱི་མི་འདུག་ད་ལྟའི་འཛམ་བུ་གླིང་གི་གཅིག་གི་ཞི་བ་ཅིག་རྒྱལ་བ་རིན་པོ་ཆེ་ཁོང་གིས་དེ་མི་མང་གི་དངོས་གནས་དེ་ག་ས་གཏན་ལ་ཕབ་བཞག་རྒྱུ་སྲིད་བྱུས་དེ་ལ་རེད་བ། འགྲིག་མ་སོང་ལབ་སོང་ན་རེད་བ། སྐྱག་པའི་སྦུག་ཁྱོད་འདྲ་པོ་དེ་ད་ག་རེ་བྱེད་དགོས་རེད་ལབ་ཀྱི་རེད་བ། ཁྱོད་འདྲ་པོ་ད་དཀོན་མཆོག་གསུམ་ཨ། གཅིག་ག་རེ་ཟ། དེ་འཛམ་བུ་གླིང་ལ་ཡོད་མེད་ཧ་གོ་གི་ཡོད་མ་རེད། འཛམ་བུ་གླིང་། འཛམ་བུ་གླིང་ལ་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་ནས་གོང་ས་མཆོག་གིས་འདི་ག་ས་ལམ་སྟོན་དེ་ལ་འགྲིག་གི་མི་འདུག་མདོག་མདོག་ཅིག་མི་འདུག་ཟམ་གདོང་རིན་པོ་ཆེ་ཁོང་གིས། ཁོང་གི་སྒོ་ནས་ཟམ་གདོང་རིན་པོ་ཆེ་ང་ཨིན་ཊར་བིའུ་ལེན་ཡག་གི་གོ་སྐབས་རག་སོང་། འདི་ནས་ང་ལའིབ་ཁོ་ར་ཅེན་ཇི་ཆགས་སོང་། ཡིན། ད་གོང་ས་མཆོག་ད་ཡིན་པ་རེད་བ། ད་གོང་ས་མཆོག་ད་ཡིན་པ་རེད་བ། ཟམ་གདོང་རིན་པོ་ཆེ་ཁོང་ཡིན་ཏེ་དཀོན་མཆོག་གསུམ་མ་ཡ་ཡོད་འདུག་བ། འདི་འདྲའི་པ་ཝར་ཕུལ་ལི་ཌར་འདི་ཚོ་ང་ཚོ་བསོད་བདེ་ཆེན་པོ་རེད། དཀོན་མཆོག་ང་དེ་དཀོན་མཆོག་གསུམ་འདི་ཉིན་མོ་འདི་ད་བསམ་བློ་ཞེ་པོ་ཅིག་རྙེད་སྐྱིད་པོ་ཁུག་སོང་བ། བསམ་བློ་ཞེ་པོ་ཅིག་བཏང་ཡི་དཀོན་མཆོག་ཁོ་རང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལི་ཌར་ངན་པ་ཞེ་པོ་འདུག་དེ་ཁོ་ཚོ་བོད་པའི་སྤྱི་ཚོགས་ཙམ་མ་ཡིན་ད། ཙམ་མ་ཡིན་པ་འཛམ་བུ་གླིང་ཁོ་རང་ལ་དངོས་གནས་ཁོ་རང་དེ་འདྲའི་ལི་ཌར་དེ་ཚོ་རག་ཡ་དཔེ་ཁག་པོ་རེད། སི་པི་རི་ཅུ་ཨལ་ལི་ཌར། དངོས་གནས་very powerful། དངོས་གནས་ཀྲིཤ་ན་མུར་ཏི་སྐབས་ལ་དཀོན་མཆོག་གསུམ་གྲོགས་པོ་བཟོ་བར་བྱེད་དེ་འདྲ་རེད། ཀྲིཤ་ན་མུར་ཏི་དེ་ཚོ་སྐད་གྲགས་ཆེན་པོ་ཆགས་ཡ་དེ་ཕྱི་རྒྱལ་ལ་ནས་སྐད་གྲགས་ཆེན་པོ་ཆགས་ཀྱི་རེད་བ། ཕྱི་རྒྱལ་ལ་ལམ་སང་ཀ་མོ་ཤ་ལ་ཆགས་ཀྱི་འདུག་བ། འདི་ཡོན་ཏན་དེ་ཟམ་གདོང་རིན་པོ་ཆེ་ཁོང་ལ། 100%ཐམ་འདི་ལས་མང་ང་། ཉུང་ང་མེད་ནས། མང་ང་མེད་ནས་རེད་བ། ཉུང་ང་དེ་ཡོད་མ་རེད། དེ་འདྲའི་གི་རྩ་ཆེན་པོ་དེ་ཚོ་དཀོན་མཆོག་གསུམ་ཡོད་རེད་དེ། དེ་ཚོ་ལ་དེ་སྐྱག་པའི་སྦུག་དེ་ཚོ་གིས་འགྲིག་མ་སོང་དོན་དེ་བྱེད་ཀྱི་འདུག་བ། དེ་ཚོ་དགོན་པ་ནང་ལ་ཁུངས་མ་འཁྱོལ། ཌྲག་བཏུང་། ཨ་ནི་དེ་སྤྱི་ཚོགས་ནང་ལ་དེ་འཇིག་རྟེན་པ་གི་སྤྱི་ཚོགས་ནང་ལ་ཀོ་ཨོ་པ་རེཊ་བྱེད་མ་ཐུབ། དེ་འདྲ་ལྷག་དེ་སྐོར་ད་དེ་ཚོ། དེ་ཡིན་དུས་མི་མང་དེ་ཚོ་འཐོམ་སང་ཨ། འཐོམ་སང་ཨ། འཐོམ་སང་འཐོམ་སང་འཐོམ་སང་ལབ་གི་ཡོད་ད། འོ་དེ་ལ་ཡིན་ད་རེད། སྐྱག་པའི་འབུ་དེ་ཚོ་ལ་ཞེད་དགོས་མ་རེད་ད། སྐྱག་པའི་འབུ་དེ་ཚོ་ལ་སུ་གཅིག་ཞེད་རྒྱུ་ཡོད་མ་རེད་ད། བཏང་རྐྱང་བྱེད་དགོས་རེད། ཌི་ལིཊ་བཏང་རྐྱང་བྱེད་ཤོག་ཊེ་རེཤ་ནང་བླུག་དགོས་རེད་ད་ང་ཚོ། ང་ཚོ་ཀམ་པིའུ་ཊར་ནང་བཞིན་རེད། ང་ཚོ་དེ་ག་ས། ཕའིལ་འཕེན་མ་ཐུབ་ཡ་དེ་ཚོ་ཡོད་རེད་བ། ཕའིལ་འཕེན་མ་ཐུབ་ཡ་དེ་ཚོ་རེད་བ། ཚང་མ་དཀོན་མཆོག་གསུམ་ཌི་ལིཊ་བྱེད་ཡ་རེད། ཌི་ལིཊ། ཌི་ལིཊ་བྱས་ཊེ་རེཤ་ནང་བླུག་ཡ་རེད་མ་གཞི་མི་འདས། དེ་འདྲས་བཞག་སོང་ན། འདི་ཇང་མེལ་འདི་ཚོ་བཞག་སོང་ན་ང་ཚོ་ཀམ་པིའུ་ཊར་ཁེངས་གི་འདུག་བ། ཕན་ཐོགས་ཡ་གཅིག་གི་མི་འདུག་བ། འདི་ནང་བཞིན། དཀོན་མཆོག་ཌི་ལིཊ་བྱེད་རྐྱང་བྱེད་དགོས་རེད་དེ་ཚོ། སྐྱག་པའི་འབུ་རང་རེད། ངས་ཁྱེད་རང་ཚོ་ཁ་ཤས་ཀྱིས་ལབ་འདུག་བ། ལྷག་བསམ་ལགས་ཁྱེད་རང་གིས་ང་བཀའ་མོལ་གནང་པའི་སྐབས་ལ་སྐྱག་པའི་འབུ་ཅིག་མ་གསུང་རོགས་གནང་ཟེར་ལབ་འདུག་བ། གསོལ་སྐྱག་འབུ་ལབ་སོང་ན་ཧ་གོ་གི་མ་རེད། གསོལ་སྐྱག་ལབ་སོང་ན་གསོལ་སྐྱག་ལབ་ན་ག་རེ་རེད། བྱི་རིལ་རེད་པས་ལབ་གི་རེད། མགོ་ཚོས་གི་མ་རེད། ཞེ་ས་རྒྱག་སོང་ནས་མགོ་ཚོས་གི་མ་རེད། ངས་100%ཐམ་པ་སྐད་བྱས་འོ་ད། མང་ང་བྱེད་དགོས་མགོ་ཁོ་ར་ཚོས་གི་མ་རེད། བོད་སྐད་ཁོ་ར་ཡག་པོ་ཧ་གོ་གི་མ་རེད། ང་རང་ཚོ་གི་བོད་སྐད་རྒྱག་སྟངས་ཅིག་ཡོད་རོ། མགོ་ཚོས་གི་མ་རེད། ག་ཅི་ཟེར་ན་ཁོ་རང་ཚོ་གི་ལུང་པའི་སྐད་རྒྱག་བྱེད་རོ། བོད་སྐད་ཞེ་དྲག་མགོ་ཚོས་གི་མི་འདུག་ང་རང་ཚོ་གི་ཀོ་མོན་ལེང་གུ་ཨེཇ་ཅིག་ཡོད་རོ། མགོ་ཚོས་གི་མི་འདུག་དེ་ཡིན་དུས་ང་ཚོ་གི་དེ་ག་ས་དཔེ་ཁག་པོ་འདུག་དེ་ཡིན་དུས་ངས་ཞེ་ས་རྒྱབ་མ་ཤེས་པ་མ་རེད་ད། ཞེ་ས་རྒྱབ་སོང་ན་མགོ་ཁོ་ར་ཚོས་གི་མ་རེད། མགོ་ཁོ་ར་ཚོས་གི་མ་རེད། ཞེ་ས་རྒྱག་བྱེད་ད། གསོལ་མར་ལབ་སོང་ན་དཀོན་མཆོག་ག་རེ་ལབ་དགོས་ན། གསོལ་མར་ལབ་ན་ག་རེ་ལབ་རྒྱུ་ངས་ང་རང་གིས་མཐོང་སོང་ན། མར་ལ་གསོལ་མར་ལབ་དགོས་རེད། གསོལ་མར་ལབ་སོང་ན་ག་རེ་ལབ་དགོས་རེད་ལབ་མཁན་དེ་འདྲ་ང་རང་གིས་དངོས་གནས་མཐོང་སོང་། དེ་ཡིན་དུས་དཔེ་ཁག་པོ་རེད། དེ་ཡིན་དུས་ངའི་སྐད་ཆ་ཅིག་འདི་བྱས་ན་ལྷག་བསམ་ཁར་ཁ་ཐུག་ལ་ཅིག་བཟོས་དགོས་དེ་རྒྱུ་མཚན་འདི་རེད་ད། I have a reason behind. ང་མི་ཀི་རེ་ཊིབ་ཡོད་མི་འདི། མི་ཀི་རེ་ཊིབ་ཡོད། ང་སེམས་ཤུགས་ཡོད། ཡིན་ནའི་སེམས་ཤུགས་ལྐུགས་པ་དེ་མེད། སེམས་ཤུགས་རེད་བ། རྒྱུ་མཚན་དྲངས་ནས་སེམས་ཤུགས་དེ་གལ་ཆེན་པོ་མཐོང་གི་འདུག་ང་། རྒྱུ་མཚན་དྲངས་སོང་ན་རེད་བ། སུ་མོ་སུ་ཡིན་ནའི་རྒྱུ་མཚན་དྲངས་ནས་བཤད་སོང་ན་རེད་བ། ལམ་སང་ཡིད་འཕྲོག་གི་འདུག་ག་ཅི་ཟེར། We are using our human intelligence. ང་ཚོ་ཀླད་པ་བེད་སྤྱོད་གཏང་དགོས་རེད་བ། སྐྱག་པའི་འབུ་ནང་བཞིན་མ་རེད་བ། གཅིག་མ་འགྲོ་ཨ་ལབ་སོང་ན་མ་འགྲོ་ཡ་ཞིག་བ། སྤྱི་འཐུས་ཚོགས་པ་ལ་མ་འགྲོ་ཨ་ལབ་སོང་ན་འགྲོ་གི་མེད་འགྲོ་གི་མེད། ཁྱོད་མ་འགྲོ་ཨ། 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 པཱ་ལགས་མ་འགྲོ་ཨ། སྤོ་བོ་ལགས་མ་འགྲོ་ཨ། ཨ་ཁུ་ལགས་མ་འགྲོ་ཨ། ཞང་ཞང་ལགས་མ་འགྲོ་ཨ། སུ་གཅིག་འགྲོ་ཆོག་མེད་ད་ལབ་ཡ་ཅིག་ཡོད་རེད་བ། འདི་ཚོ་སྐྱག་པའི་འབུ་མེད་ན་ག་རེ་ད། དཀོན་མཆོག་གསུམ། དམངས་གཙོ་རང་དབང་ནང་ལ་འཛམ་བུ་གླིང་ནང་ནས་ཨ་རི་ལ་དུས་རེད་བ། ཨི་མི་གྷི་རེན་མང་པོ་འཛམ་བུ་གླིང་ནས་ཚུར་ཡོང་གི་འདུག་བ། འཛམ་བུ་གླིང་གི་མི་ཚང་མ་དེ་སླེབས་ཀྱི་འདུག་བ། ག་ཅི་སླེབས་དགོས་རེད་ཟེར་ན་པེ་ཤ་གཅིག་པོ་མ་རེད་ད། ལུང་པ་འདི་ལ་རང་དབང་འདུག་ལབ་བྱས་ཡོང་གི་ཡོད་རེད། ལུང་པ་འདི་ལ་རེད་བ་རང་དབང་འདུག་ག་རེ་བྱེད་སྙིང་བྲོ་ན་བྱེད་ཡ་འདུག་ག་རེ་བསམ་ན་བསམ་རྒྱུ་ཅིག་རེད་བ་བཤད་ཀྱི་རང་དབང་འདི་འདུག་ལབ་བྱས་ཡོང་གི་ཡོད་རེད་ད་ལུང་པ་འདི་ལ། ད་ང་ཚོ་བོད་པ་ཁོ་རང་དཀོན་མཆོག་གསུམ་རང་དབང་གི་འཐབ་རྩོད་བྱེད་མཁན་ཅིག་གི་རེད་བ། སྐྱིད་སྡུག་གི་མི་ཐེབས་ཆག་དེ་གི་སྤྱི་མཐུན་ཚོགས་པ་ལ་འགྲོ་རྒྱུ་ཡོད་མ་རེད་ད། གཞས་བཏང་རྒྱུ་ཡོད་མ་རེད་ད་ལབ་སོང་ན་རེད་བ། ཁོང་ཚོ་གཞས་ནས་གཞས་བཏང་ག་མ་འགྲོ་ན་རེད་བ། ཁྱེད་རང་ཚོ་སྐྱག་པའི་འབུ་རེད། སྐྱག་པའི་འབུ། སྐྱག་པའི་འབུ་རེད། སྐྱག་པའི། དམངས་གཙོ་གི་ཁོང་ཚོ་འཛམ་བུ་གླིང་ནང་ནས་སྐད་གྲགས་ཆེ་ཤོས་དམངས་གཙོ་གི་སྤྱི་ཚོགས་ནང་ལ་རེད་བ། ཁྱེད་རང་གི་དམར་ཤོག་གི་ལྟ་བ་འཁྱེར་བསྡད་ཀྱི་ཡོད་རེད་ད། ཐབས་སྐྱོ་པོ་ག་ཚོད་རེད། ཀླད་པ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་ད། ལས་ཀ་བྱེད་ཐུབ་ས་རེད། ལས་ཀ་བྱེད་ཐུབ་ས་རེད། མི་འབོར་གྲངས་བཤེར་གྱི་འདི་ག་ས། ཨི་མེལ་ཁ་བྱང་དང་འདི་ཁྱེད་རང་གི་ཁ་བྱང་འདི་འབར་ཤོག་ལབ་ཡིན་དུས་རེད་བ། འདི་མགོ་མ་ཚོས་མཁན་དེ་ཚོ་རེད་བ། སྐྱག་པའི་འབུ་རེད་ད། མགོ་ཚོས་ཀྱི་ཡོད་མ་རེད་ད། འདི་ང་ཚོ་ཚང་མ་ལ་ཕན་ཐོགས་ཀྱི་ཡོད་རེད་ཡ། ད་ནིའུ་ཡོག་ལ་དཀའ་ངལ་འདྲ་པོ་ཅིག་བྱུང་སོང་ན་ཌེ་ཊ་འདི་དགོས་རེད་བ། ཌེ་ཊ་འདི་ཨོ། དེ་ག་ས་ནིའུ་ཡོག་ལ་མི་འབོར་རྡོག་པོ་ཞིག་འདུག་རྒན་གོག་རྡོག་པོ་ཞིག་འདུག་ཕོ་གསར་རྡོག་པོ་ཞིག་འདུག་མོ་གསར་རྡོག་པོ་ཞིག་འདུག་སྤུ་གུ་རྡོག་པོ་ཞིག་འདུག་ལབ་ས་ཧ་གོ་སོང་ན། གཞུག་མ་དཀའ་ངལ་འདྲ་པོ་བྱུང་སོང་ན། ཨ་ནི་ང་རང་ཚོའི་སྲིད་སྐྱོང་གིས་ཨོ་དེ་ཚོ་ལ་རྡོག་པོ་ཞིག་དགོས་འདུག་པེ་ཤ་དགོས་སོང་ན། པེ་ཤ་རྡོག་པོ་ཞིག་གིས་ང་ཚོ་ཡར་མར་བཤད་དེ་ག་ས་ཅིག་སྦྱིན་བདག་རག་ཡིན་ནའི་ག་རེ་ཡིན་ནའི་ཐབས་ཤེས་བཏང་ཡིན་ནའི་ལས་སླ་པོ་ཡོད་རེད། ང་ཚོ་དེ་པྲོ་ཇེཀ་ཅིག་ཡོད་པར་བྱས་ན་རེད་བ། དེ་ཌེ་ཊ་ཅིག་བཏགས་ནས་ལམ་སང་པྲོ་ཇེཀ་ཅིག་འདི་འདྲ་ཅིག་དགོས་ཡོད་ལབ་སོང་ན་ལམ་སང་ཐག་ལབ་བྱས་ཁོང་ཚོ་གིས་ལམ་སང་ཀལ་ཀུ་ལེ་ཊི་བྱས་བྱས་རེད་བ། བྱེད་དེ་ག་ས་སྦྱིན་བདག་དོན་ཡ་ཡིན་ནའི་ག་རེ་ཡིན་ནའི་བྱེད་ཐུབ་ཀྱི་ཡོད་རེད་ད། ད་མ་འབར་བྱས་ད་སྤེན་པ་ཚེ་རིང་ལ་ཐོ་ཨི་ཏི་གང་འབར་རྒྱུ་ཡོད་མ་རེད་ད་ལབ་བྱས་རེད་བ། ཁྱེད་རང་གི་དེ་ཨི་མེལ་དང་དེ་ཚོ་དེ་མི་འབོར་གྲངས་གཞི་དེ་ལ་ཁྱེད་རང་གི་ཨེ་ཌེ་རེ་སི་མ་བླུགས་ན་རེད་བ། དེ་སྤེན་པ་ཚེ་རིང་ལ་གྱོང་ག་གི་ཡོད་མ་རེད་ད། ལྷག་བསམ་ལ་གྱོང་ག་གི་ཡོད་མ་རེད་ད། སྤྱི་མཐུན་ཚོགས་པ་ལ་གྱོང་ག་གི་ཡོད་མ་རེད་ད། ལྐུགས་པ་ལབ་དགོས་རེད། ད་འདི་ལ་ཀླད་པ་ལྐུགས་པ། སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ། ཀླད་པ་སྦྱོང་དགོས་རེད་བ་ད། དེ་བྱས་ནས་སྐྱག་པའི་འབུ་ལབ་དགོས་རེད་ད་ངས། སྐྱག་པའི་འབུ་ལབ་དགོས་རེད་ད། འུ་ཐུག་ཡ་ད་འདི་ཚོ། ད་འདི་ནི་ཨ་རི་སླེབས་འདི་ཡར་རྒྱས་འགྲོ་གི་རེད་བ། དཀོན་མཆོག་གསུམ། ང་ད་ཨ་རི་སླེབས་ནས་དངོས་གནས་ཐོམ་ཞེ་པོ་ཅིག་སངས་སོང་། ཨ་རི་སླེབས་བྱས་བོད་མི་རིགས་ཀྱི་དངོས་གནས་ཁོ་རང་། བོད་མི་རིགས་ལ་བརྩེ་བ་མང་སླེབས་ཡ་ད། བོད་ལུང་པ་མེད་ན། ལུང་པ་མེད་ན། མི་རིགས་འདི་ལ་དཀའ་ངལ་ག་ཚོད་ཡོད་པ། ཨ་ནི་བོད་མི་རིགས་འདི་གངས་ཅན་པ་འདི་རྩ་ཆེན་པོ་ག་ཚོད་ཡིན་པ་ཨ་རི་སླེབས་བྱས་ང་ཡག་ག་ཧ་གོ་སོང་། ད་ང་ད་ཤུགས་ཆེན་པོ་ཞེ་པོ་ཆགས་དུས་ང་ད་བོད་པ་ལབ་སོང་ན་རེད་བ། I feel so proud དཀོན་མཆོག་གསུམ། ཉི་མ་རྒྱ་གར་དུ་བ་ང་འདི་ག་ས་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད་བ། ལུང་པ་ཆུང་ཆུང་ནང་ལ་དེ་ཨ་ནི་དེ་རྒྱ་གར་དུ་བ་ཡ་བྱས་ཆོག་ཡ་དང་མ་ཆོག་ཡ་དང་མང་པོ་ཅིག་འདུག་བ། དེར་ཀུན་ཏུ་ལུང་པ་དེ་ལ་རང་དབང་ཞེ་པོ་ཅིག་ཡོད་དུས་སོ་སོའི་རང་དབང་ཐོག་ནས་ཅིག་ག་རེ་བྱས་ན་སློབ་སྦྱོང་ཏིས་ཏེ་སྦྱངས་ཡོང་དུས་ཡར་མར་མི་མཉམ་དུ་འབྲེལ་བ་བྱས་ཡོང་དུས་ཞེ་པོ་ཅིག་དཀོན་མཆོག་གསུམ་ཡོན་ཏན་ཞེ་པོ་ཅིག་རག་སོང་། དེ་ལ་ག་ཅིན་བྱེད་དགོས་རེད། དེ་ཡིན་དུས་སྲིད་སྐྱོང་འདི་ག་ས་རྒྱལ་བ་ཀརྨ་པ་གིས་གསུང་གི་འདུག་བ། འདི་བདེན་པ་ཡིན་ས་རེད། ང་ད་རྒྱལ་བ་ཀརྨ་པ་གིས་གསུང་རྒྱུ་འདི་བདེན་པ་རེད་ཤག་ང་ད་གཞི་ནས་ད་དེ་ཡིད་ཆེས་སླེབས་སོང་ད། དེ་ཉིད་ཁྱེད་རང་ཚོ། इसको ཏོག་ཙམ་ཡོད་པའི་སྐད་ཆ་རེད། སྐད་གྲགས་ཏོག་ཙམ་ཡོད་པའི་སྐད་ཆ་རེད་ཡིན་ན། མི་ཞེ་དྲག་གོ་ཡོད་ས་མ་རེད། ད་ཡིན་ནའི། དེ་འདྲའི་ཡིན་དུས་ཙང་དེ་ནས། ང་ཚོའི་ལུང་པར་ཆུང་ཆུང་དུ་བསྡད་དུས་ཙང་ནས། ཁམས་པ་བོད་པ་ཟེར་དུས་ཙང་ནས་དཔེ་ཁག་ཁག་ཡིན་ན་རུ་ངས་ང་ཚོ་ཤག་དེ། ཁམས་པ་ཟེར་དུས་ཙང་ནས་ང་ཚོ་ཡིན་པ་ཅིག་བོད་པ་ཟེར་དུས་ཙང་དབུས་གཙང་ཡོད་བསྡད་མཁན་ཚོ། ང་ཚོ་དེ་ཚོ་བོད་པ་རེད། ད་དུང་བོད་པ་དེ་ཚོ་ལ་ཡང་ལྟ་སྟངས་ཡག་པོ་བཞག་གནང་ཡོད་མ། བོད་པ་སྐྱག་པོ་རུ་བ་ན་ཅི། དེ་འདྲ་ཅིག་ལ་ཡང་། བོད་པ་སྐྱག་པོ་སྐྱག་པོ་རུ་བ་ཡིན་ན་སྐྱག་པོ་རུ་བ་ཡིན་ན། དེ་ཡི་གེ་ཐོག་བྲིས་བྱུང་དེ་ཁ་ལག་ཐོག་མེད་འགྲོ། ག་འདྲ་ཅིག་ཡིན་ན། ད་ལྟ་ལྟ་སྟངས་ཡག་པོ་བཞག་ཡོད་མ། ད་ཅིག་ཁམས་པ་བོད་པ་ཟེར་ཡ་རོ་དེ་འདྲ་ཅིག་ལྟ་སྟངས་བྱུང་། ད་ལྟའི་ཆར་ཡིན་པས་ན་མི་ཚང་མ་ལ་ད་ང་ཚོ་བོད་རིགས་ཅིག་བོད་གངས་ཅན་ལྗོངས་ཀྱི་ད་ཅིག་ཤ་རུས་གཅིག་ལས་ཆད་པའི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་ཨ་ནི་ཅིག་སྤུན་ཟླ་ཡིན་བསྡད་པ་ཅིག་དང་ཨ་ནི་མིང་སྲིང་ཡིན་བསྡད་པ་རེད། དེ་འདྲས་ཀྱི་ཚོར་སྣང་དེ་གཏིང་ཟབ་ཞེ་པོ་ཅིག་བྱུང་འདུག་བ། ད་དེ་མི་གཅིག་གིས་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་ཞིག་རེད། མི་གཅིག་གིས་དེ་འདྲས་ཅིག་ད་གཅིག་གྱུར་འགྲོ་ཅིག་བཟོ་དགོས་བྱུང་ན། ད་དེ་དཀའ་ལས་ཁག་པོ་ཞིག་རེད། དེ་འདྲས་ཅིག་གིས་ཅིག་ག་རེ་ཟེར་ཡ། དྲག་པོའི་མཚོན་ཆ་དང་ཞི་བའི་བསླུ་བྲིད་གང་ལ་ཡང་བརྟེན་མ་དགོས་པ་དེ་འདྲས་ཅིག་གིས་གང་ལྟར་ཅིག་ག་རེ་ཟེར་ཡ་ཆོལ་གསུམ་གཅིག་ཏུ་སྒྲིལ་བའི་ད་གོང་བུ་གཅིག་གྱུར་གྱི་ནུས་པ་དེ་འདྲས་བྱུང་བ་དེ་ང་ཚོ་ཚང་མ་ལ་ཅིག་དགའ་འོས་པ་ཞིག་དང་ཨ་ནི་ཅིག་ག་རེ་ཟེར་ཡ། སྤོབས་པ་སྐྱེ་འོས་པ་རེད་དེ་ཅིག་རེད་བསམ་དྲན་གྱི་ཡོད། ད་འདི་འདྲའི་ཅིག་གཅིག་གོང་བུ་གཅིག་གྱུར་འདི་འདྲའི་ཅིག་ཡོང་དེ་དེ་ཡིན་མིན་ན་དེ་ཡང་པའི་རྒྱུ་མེད་རྐྱེན་མེད་རེད་པ་ཅིག་ལ་བྱུང་བ་བརྟེན་ནས་བྱུང་བ་མ་ཡིན་པ་ད་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་བྱུང་ཡོད་རེད། ད་འདིའི་ནང་ནས་རྒྱུ་རྐྱེན་གལ་ཆེ་ཤོས་གཅིག་དེ་གང་ཆགས་བསྡད་ཡོད་རེད་ཟེར་ན། ད་ང་རང་ཚོ་ལ་ཡ་ཅིག་དབུ་ཁྲིད་ད་འགྲན་ཟླ་བྲལ་བ་རེད་ཅིག་ཡོད་པ་དེ། ལ་བརྟེན་ནས་བྱུང་བསྡད་པ་དེ་ལ་ཟེར་བ་བཞག་རེད། བྱས་ཙང་རྒྱལ་བ་རིན་པོ་ཆེ། ད་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ང་རང་ཚོ་ད་བཙན་བྱོལ་ནང་བསྡད་མཁན་དེ་ཚོ་ལབ་ཀྱི་ཡོད་རེད་ད། རྒྱལ་བ་ཀརྨ་པ་ཁོང་ད་ག་བ་ག་མ་རེད་བ། རྒྱལ་བ་ཀརྨ་པ་ང་ནི་དཔེ་དེ་ཞེ་པོ་ཅིག་བརྩི་གི་ཡོད་རེད་བ། ཁོང་དཔེ་མ་སྲིད་ཀྱི་ས་ད་སློབ་སྦྱོང་ཡོད་རྒྱུ་ཅིག་རེད་ད། ད་ལྟ་རྒྱལ་བ་ཀརྨ་པ་ཁོང་སློབ་སྦྱོང་ཡོད་རྒྱུ་རྦད་དེ་མི་རྦད་དེ་སློབ་སྦྱོང་ཡོད་རྒྱུ་ནང་ལ་ང་རང་ཚོ་ངོས་འཛིན་བྱེད་དགོས་རེད་ད། རེད་བ། སློབ་སྦྱོང་ཚད་དང་ལྡན་པ་ཡོད་རྒྱུ། ད་ཁོང་གིས་དངོས་གནས་བོད་ནང་ལ་བསམ་བློ་བཏང་སྟངས་ག་རེ་ཡིན་པ་དེ་ང་ཚོ་བོད་ལ་སྐྱེས་ཡོད་མ་རེད་ད། ད་ཁོང་ལ་ཨིན་ཕོར་མེ་ཤིན་བླ་མ་དེ་ཚོ་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་བླ་མ་དེ་ཚོ་ལ་ཨིན་ཕོར་མེ་ཤིན་ཡག་པོ་ཞེ་པོ་ཅིག་རག་གི་ཡོད་རེད། བླ་མ་དང་རིན་པོ་ཆེ་དེ་ཚོ་ལ་རེད་བ། ཨིན་ཕོར་མེ་ཤིན་བད་ད་ཡག་རི་ཡག་རྩེ། First priority སོགས་ཅིག་རེད་བ། ག་རེ་ནས་ཅིག་གནས་ཚུལ་དང་པོ་དེ་ཁོང་རྣམ་པ་ཚོ་ལ་གོ་གི་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་དང་ང་ཚོ་དེ་དབུས་གཙང་ངོ་ཕྱོགས་ལ་ཡིན་ན་དེ་ཁམས་དང་དབུས་གཙང་དང་སྐད་ཆ་བཤད་གསུང་གི་འདུག་བ། ང་ཚོ་སྐྱག་གོ་ལབ་ཀྱི་ཡོད་རེད་གསུང་གི་འདུག་བ། ད་འདི་ཚོ་བསམ་བློ་འཁོར་ཡོང་དུས་དངོས་གནས་ཁོ་རང་ཅིག་སེམས་པ་སྐྱོ་ཡ་རེད་འདུག་བ་ད། ཅིག་ང་ནི་སེམས་པ་ར་སྐྱོ་གི་འདུག་ང་ཚོའི་གི་སེམས་པའི་ནང་ལ་ད་བོད་ནང་ལ་ཅིག་ཚང་མ་ཅིག་གཅིག་ནང་བཞིན་ཡོད་རེད་བསམ་གྱི་ཡོད་རེད་བ་ད། ད་ཁོང་གིས་འདི་འདྲས་གསུངས་ཡོང་དུས་ད་འདི་ལ་ཁོང་གིས་མ་ཕན་གསུང་གི་མ་རེད་བ། ད་ག་ཅིག་སྐྱོ་རོ། ད་ག་སེམས་པའི་ནང་ལ་དྲན་པ་དང་དེ་འདྲ་གསུང་གི་མ་རེད་བ། རིན་པོ་ཆེ་རྣམ་པ་ཚོ་གིས་ག་རེ་བཀའ་སློབ་གནང་བར་ཞུས་ནས་འདི་ག་ལ། འདི་ག་ས་རྒྱལ་བ་ཀརྨ་པ་དཔེ་ཁ་རུ་ཁ་ཐུག་ཡོད་རེད་གསུང་གི་འདུག་བ། དེ་འདྲ་ལ་ཁྱོན་ནས་དགའ་པོ་ཡོད་མ་རེད་ས། ཅིག་ག་ས་ཤོག་ཁ་ཤོག་ཁ་བྱས་ཅིག་ཡོད་རེད་བ། འདི་ང་ལ་ཁོང་གི་འགྲམ་ལ་ཕྱག་ལས་གནང་མཁན་ཅིག་གིས་དེ་འདྲ་གསུངས་སོང་། ཁོང་འདི་འདྲ་ལ་ཁྱོན་ནས་མཉེས་པོ་གནང་གི་མ་རེད། ང་ཚོ་ཁམས་པ་གཅིག་པ་རེད་ད་ཟེར་དེ་འདྲ་ལབ་སོང་རེད་བ། ཁོང་རྣམ་རྟོག་ཟ་གི་རེད་གསུང་གི་འདུག་བ། དེ་ཡིན་དུས་བོད་ནང་ལ་འདི་འདྲའི་ཅིག་བསམ་བློ་འཁྱེར་སྟངས་ཅིག་ཡོད་ན། ང་ཚོ་ད་བཙན་བྱོལ་ནང་ལ་ལས་ཀ་བྱེད་སྟངས་འདི་ཚོ་ལྟ་ཡིན་དུས་འདྲ་པོ་འདྲ་པོ་ར་འདུག་ཨ་ཡ། འདྲ་པོ་ར་འདུག་ཨ། ཅིག་དཀོན་མཆོག་གསུམ་ཁོ་རང་ཚོ་ཤོག་ཁག་མ་ཤེས་མི་འདི་སྐད་ཆ་ག་ཚོད་དྲང་པོ་བཤད་སོང་ནས་ང་ཚོ་ལ་དཔེ་ད་དམའ་འབེབས་བྱེད་ཡ་འགྲོ་ད་ང་ཚོ་ལ་མ་བིན་བཟོ་ཡ་གི་འཆར་གཞི་ཞེ་པོ་ཅིག་བཏིང་གི་འདུག་ཨ། མེད་པ་དེ་ལས། རེད་ལབ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་ད་ལྟ་བཙན་བྱོལ་ནང་ལ་སྐྱེས་རྒྱུ། ང་རང་ཚོ་གི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་ལ་ཁམས་པ་ལོགས་ཀ་རེད་ཟེར་ནས་ཁྱོན་ནས་ལབ་ཡོད་མ་རེད་ད། ཁམས་པ་ལོགས་ཀ་རེད་ད་ཟེར་ལབ་ཅིག་ང་ཚོ་མདོ་སྟོད་དེ་དཔེ་གལ་ཆེན་པོ་རེད་ད། མདོ་སྨད་དེ་དཔེ་གལ་ཆེན་པོ་རེད་ད། དབུས་གཙང་དེ་ང་ཚོ་ཆོལ་ཁ་གསུམ་དེ་ག་དུས་ནས་ང་ཚོ་ཆུང་ཆུང་སྐབས་ལ་ང་ཚོ་གཏམ་བརྗོད་འཁྲབ་པར་བྱས་ནས་རེད། གཞས་ཞབས་བྲོ་འཁྲབ་པར་བྱས་ནས་རེད། ཅིག་ག་ས་སི་ཊེཇ་སྒང་ལ་ལངས་ནས་ཅིག་ག་རེ་འཁྲབ་པར་བྱས་ནས་གཞས་བཏང་པར་བྱས་ནས། ཆོལ་ཁ་གསུམ་གྱི་མི་རིགས། ཆོལ་ཁ་གསུམ་གྱི་མི་རིགས་ལ་དེ་ང་ཚོ་ཀླད་པའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་དཀོན་མཆོག་གསུམ་བོད་པ་གཅིག་པ་གཅིག་རྐྱང་རེད་ལབ་ཡོད་རེད་མི་ཤེས་མི་འདི། ང་དབུས་གཙང་དེ་ཚོ་བོད་ད་སྐྱག་གོ་རེད་ལབ་ཅིག་འདི་འདྲས་ཁྱོན་ལབ་ཡོད་མ་རེད་ང་ཚོ་ལ། དེ་ཡིན་དུས་འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་གིས་ད་ལྟ་བར་དུ་ང་ཚོ་འདི་ཨ་རི་ལ་སླེབས་ནས་མ་གཞི་འདི་འདྲས་དེ་གི་རྙོག་དྲ་ཡོད་རྒྱུ་དེ་ཚོ་ཨ་རི་ལ་སླེབས་ནས་མ་གཞི་གཞན་པ་འདི་སྔོན་ལ་ང་ཚོ་འདི་འདྲས་གོ་བ་ཡོད། འདི་འདྲས་དཀོན་མཆོག་གསུམ་ཨ། དེ་ག་ས་ལོགས་ཀ་ལོགས་ཀ་རེད་ལབ་ཡ་དེ་ད་ཁྱོད་བསམ་བློའི་ནང་ལ་འཁོར་གི་འཁོར་མེད་པ། ད་ལྟ་ཡང་བྱེད་སྟངས་འདི་འདྲ་ལ་བལྟ་ཡོང་དུས་ནིའུ་ཡོག་ལ་བྱེད་སྟངས་འདི་ལ་བལྟ་ཡོང་དུས་དངོས་གནས་ཡིན་པའི་བཟོ་ཞིག་འདུག་བ་ད། བྱེད་སྟངས་འདི་ཚོ་གཅིག་ཡོད་རོ། དཔེ་མ་སྲིད་ཐེབས་ཆག་དཔེ་མ་སྲིད་ལས་ཀ་བྱེད་སྟངས་འདི་ཚོ་སྐྱོང་མེད་ལ་ཡིན་འདི་ཚོ་གཅིག་ཡོད་རོ། གཅིག་ཡོད་རོ། དེ་བོད་པ་རེད་པས་ལབ་ཞིག་ཡོད་རོ། དེ་འདྲའི་ལས་ཀ་ཚོར་པོ་བྱེད་སྟངས་འདི་ཚོ་རྒྱ་ནག་གུང་ཁྲན་གྱིས་བྱས་དེ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ག་ཚོད་བདེན་པ་བཤད་སོང་ནས་ག་ཚོད་དྲང་པོ་བཤད་སོང་ནས་ཀླད་པ་ཨམ་ཅོག་ནང་ལ་བླུག་རོགས་ཁོ་ར་བྱེད་ཀྱི་མི་འདུག་ཨམ་ཅོག་ནང་ལ་བླུག་རོགས་ཁོ་ར་བྱེད་ཀྱི་མི་འདུག་དཀོན་མཆོག་གསུམ་ཨ། ད་འདི་ཡིན་དུས་འདི་འདྲའི་ལྟ་ཡིན་དུས་རྒྱལ་བ་ཀརྨ་པ་གི་གསུང་རྒྱུ་དེ་ཉན་ཡོང་དུས་དངོས་གནས་ཁོ་ར་བདེན་པ་མེད་ན་བསམ་གྱི་འདུག་ང་ཚོ་སྐྱག་གོ་རེད་ལབ་ཅིག་ཁོ་ཚོ་འགྲོ་བསྡད་དགོས་ས་རེད་ད། འགྲོ་བསྡད་དགོས་ས་རེད། ག་ཚོད་དྲང་པོ་བཤད་སོང་ནས་རེད། ག་ཚོད་འདི། གཅིག་ད་ང་ག་རེ་ཧང་སང་སོང་ན་ང་བློ་བཟང་སེང་གེ་མཆོག་བྱས་པའི་སྐབས་ལ་ར་ང་ལ་ལྷག་བསམ་དང་ལྷག་བསམ་འདི་རེད་ལབ་གི་ད། ཁྱོད་དཔེ་ཡག་འདི་ངོ་ཀརྨ་ངོ་མ་ཤེས་མཁན་འདི་ཚོ་གིས་ང་མཐོང་པ་དང་དགའ་ཐག་ར་བ་ཆོག་འདུག་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་སོང་པ་རེད་བ། ང་ལ་དཀོན་མཆོག་གསུམ་ང་ཁོ་ཚོ་སྤྱི་ཚོགས་ནང་ལ་ང་མི་སྡུག་ག་ནང་ལ་ཚུད་བཞག་ང་ཁས་ལེན་གི་མ་རེད་བ། ང་བོད་མི་རིགས་ལ་ཕན་ཐོགས་མཁན་མི་ཅིག་རེད་ང་། དེ་ཡིན་དུས་ང་ཧང་ར་སང་གི་འདུག་ད་རྒྱལ་བ་ཀརྨ་པ་གི་བཀའ་སློབ་ཉན་ཡོང་དུས་དངོས་གནས་བདེན་པ་རེད་ཤག་བསམ་གི་འདུག་ང་། ཁོང་ཚོ་ལ་རྒྱབ་སྐྱོར་བྱས་སོང་ན་ལྷག་བསམ་ཡག་པོ་ཞེ་པོ་ཞིག་བྱས། ཁོང་ཚོ་ལ་རྒྱབ་སྐྱོར་མ་བྱས་ན་ལྷག་བསམ་དེ་སྤྱི་ཚོགས་དཀྲུག་མཁན་ནང་ལ་བརྩི་གི་འདུག་ང་དེ་ཧང་སང་སོང་། དེ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཁོ་རང་བྱེད་ཀྱི་ཡོད་རོ། ཁྲག་གི་མིག་ཆུ་ཐོན་སོང་། ང་རང་གི་སེམས་པའི་ནང་ལ་བྱེད་ཀྱི་ཡོད་རོ། ཧང་སང་ཡ་བྱེད་ཀྱི་ཡོད་རོ། དེ་འདྲས་ཡོད་རེད་པས་ལབ་ཀྱི་ཡོད། དེ་འདྲས་ཡོད་རེད་པས་ལབ་ཀྱི་བོད་པའི་སྤྱི་ཚོགས་ནང་ལ། ག་ཚོད་དྲང་པོ་བཤད་སོང་ནས་བྱེད་ཀྱི་རོ། ཨ་ནི་ད་ལྟ་འདི་ག་ས་འདི། སྐྱག་པའི་བུ་དེ་ཚོ་གི་ལྟ་ད་བྱེད་སྟངས་དེ་ཚོ་ལྟ་ད། སྐྱག་པའི་འབུ་དེ་ཚོ་གི་བྱེད་སྟངས་དེ་ཚོ་ད་ཞེན་མེད་ལ་ཡང་རེད་འདུག་དཀོན་མཆོག་གསུམ་ཨ། ད་དེ་བཀའ་ཤག་རྙིང་པ་གི་རྙོག་དྲ་བཟོས་བཞག་རྒྱུ་དེ་སྲིད་སྐྱོང་སྤེན་པ་ཚེ་རིང་མགོ་སྒང་ལ་གཡུག་གི་འདུག་བ། དེ་ཚོ་ཧང་སང་ཡ་རེད་བ་ད། ཧང་སང་ཡ་རེད་བ་ད། བཀའ་ཤག་རྙིང་པ་གི་རྙོག་དྲ་བཤད་རྒྱུ་དེ་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་སྒང་ལ་གཡུག་གི་འདུག་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་དར་ནག་ཚོགས་པ་ཟེར། ད་ང་ཚོ་སྡུག་པོ་དྲག་ན་རེད། ཁོ་རང་ཚོ་ཡག་པོ་ཞེ་པོ་ཅིག་ཡིན་པ། ཁོ་རང་ཚོ་རྦད་དེ་བོད་སྤྱི་པའི་དོན་དག་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་བཟོ་ཅིག་ཡོད་རེད། མི་ཐེབས་ཆག་ཐེབས་ཆག་དེ་ཚོ་འདུག་ཨ། ཁོང་ཚོ་དཔེ་མ་སྲིད་ཐེབས་ཆག་དེ་ཚོ། དེ་ནི་འདི་རེད་ད། ད་དྲི་བ་དྲིས་ཤོག་ད། དྲི་བ་དྲིས་ན་ཡག་པོ་འདུག་དྲི་བ། ག་རེ་དྲིས་ན་དྲིས་ཤོག་སུ་དྲིས་ན་དྲི་བ་དྲིས། སུ་ཡིན་ན་དྲི་བ་དྲིས་ཆོག་གི་རེད་ད་རོ། ལན་ངས་རྒྱག་གི་རེད། དྲི་བ་དེ་རྒྱུ་མཚན་ཡོད་རྒྱུ་དྲིས། དྲི་བ་དེ་རྒྱུ་མཚན་ཡོད་རྒྱུ་དྲིས་ད། པ་ལོག་པ་ཡིན་ན་རོ། དེ་འཛིང་ག་འགྲོ་ཡ་གཅིག་པུ་མ་རེད་བ། དེང་སང་མི་འཛིང་མཁན་དེ་ལྐུགས་པ་རེད་ལབ་གི་རེད། ང་ཚོ་དེ་བར་བ་རན་མ་རེད་བ། ང་ཚོ་དོན་དག་ཡོད་སྐད་ཆ་བཤད་དང་དྲི་བ་དྲིས། ལྷག་བསམ་དྲི་བ་ག་རེ་ཡིན་ནའི་དྲིས། ལན་ངས་རྒྱག་གི་རེད་བ། ད་རྒྱབ་ནས་དེ་སྐྱེ་དམན་སྡུག་ཅག་ནང་བཞིན་རོ། འདྲ་མ་འདྲ་ཁྱོད་སྣ་ཁུག་ཀྱོག་ཤག་ཁྱོད་འདི་རེད་ཤག་ར་བཟི་ཤག་ལབ་སོང་ན་རོ། ནི་ཆོ་ག་རེ་ཡོད་ད། སྐད་ཆ་ཆོ་མེད་སྐད་ཆ་བཤད་སོང་ན། རྒྱུ་མཚན་ཡོད་རྒྱུ་དྲིས་ད། དོན་དག་ཡོད་རྒྱུ་དྲིས་ད། ད་རྒྱལ་དར་ཚེ་རིང་ལགས་དེ་ཁོ་འདི་བེར་བོ་ཊལ་ཅིག་སྟོན། འདི་བེར་གི་གི་ལ་སི་ར་བོ་ཅིག་བྱས་རུ་ད་ཧ་ལམ་མ་སོང་ན་ང་ར་བཟི་སུ་དོན་དུ་མི་བྱབ་ཆུང་འདི་ལ་ཁོ་སྐྱག་པའི་བུ་རེད། ཁོ་ལ་བཤད་ག་གི་ཡོད་མ་རེད་ད། ཁོ་ལ་ག་གི་ཡོད་མ་རེད། མི་ཐེབས་ཆག་ཐེབས་ཆག་རེད་ཁོ། སྐྱག་པའི་བུ་ལ་རོ་འདི་མ་ཤི་སྟོན་ཡོད་མ་རེད་ད། ད་ཁོ་འདི་བེར་འདྲ་བོ་ཅིག་བེར་གི་གི་ལ་སི་འདྲ་བོ་ཅིག་སྟོན་ཅིག་བ། ཧ་ལམ་མ་སོང་ན་ང་ར་བཟི་སུ་དོན་དུ་རེད། སྐྱག་པའི་བུ་རང་རེད་ཁོ། དྲི་བ་དྲིས་དང་དྲི་བ། དྲི་བ་དྲིས་དྲི་བ། ལབ་དགོས་རེད་ད། ཁྱེད་རང་ཚོ་དམར་ཤོག་ལྟ་བ་མཁྱེན་མཁན་རེད་འདུག་ལབ་དགོས་རེད་ད། དམངས་གཙོ་ལ་ཡིན་དེ་འདི་འདྲ་ཡོད་རེད་ལ་ཞོར་ར། དམངས་གཙོ་ལ་དུས་ར། ཆུ་སྐྱིད་བསྟན་འཛིན་གྱིས་ད། How can we educate our people on sexual assault, abuse and how it caused victim and others later? ཆུ་སྐྱིད་བསྟན་འཛིན་ག་ལ་ཟེར་ན་ར། Sexual abuse ཡིན་ར། ད་ཆུ་སྐྱིད་བསྟན་འཛིན་ལ་ནི་རྒྱབ་སྐྱོར་བྱས་སོང་ཡིན། ང་རང་ཐོག་ནས་ཁྱེད་རང་ལ་ཨེགས་པོ་ཤུགས་ཆེན་པོ་ཞེ་པོ་བྱས་རེད། དེ་དུས་ཁྱེད་རང་ལ་བྱས་དུས་ངེད་ཀྱི་མི་ཌི་ཡ་དེ་གང་ཟག་བེད་སྤྱོད་བཏང་རེད་ད། These people དེ་ཚོ་ལ་ང་ནི་སྙིང་རྗེ་ཁྱོན་ནས་མེད། དེ་ཚོ་མི་དེ་ཚོ་ཡ་ཡི་སྡུག་ཅག་རེད། ང་ཚོ་བོད་པའི་སྤྱི་ཚོགས་ལ་སྐྱོ་པོ་རེད་བ། དེ་འདྲ་བྱས་ཡོང་དུས་ང་ལས་ཀ་གཡུག་ནས་སླེབས་སོང་བ། ཁྱེད་རང་ཚོ་ལ་ང་ལས་ཀ་གཡུག་ནས་སླེབས་རེད་ད། ལས་ཀ་གཡུག་ནས་སླེབས་རེད། This is not fair ལབ་ཀྱི་ཡོད་རེད་བ། ཁྱེད་རང་གི་འདི་སྐད་ཆ་འདི་ག་རེ་ཟ། བུ་མོ་གཅིག་གིས་བོད་པ་བུ་མོ་འདི་འདྲས་གཅིག་ག་རེ་ཟ། འདི་འདྲས་ཁོ་ཚོ་ངོ་ཚ་སྤངས་བྱས་འདི་འདྲས་ད་དངོས་གནས་དཔེ་ཁག་པོ་རེད་བ། ཁྱེད་རང་ལ་བྱུང་ཡོད་རེད། ཨ་ནི་ང་སེམས་པའི་ནང་ལ་ཅིག་ཟུག་ཡོད་མ་རེད་ད། ང་ཅིག་དཀོན་མཆོག་གསུམ་ཨ་ཙི། This is not fair ལབ་ཀྱི་ཡོད་བ། གལ་སྲིད་ངའི་སྤུན་ཀྱག་ལ་འདི་འདྲས་ཆགས་པ་ཞིག་ནི་ངས་སྒོམ་ཐུབ་ཀྱི་རེད་པས་ལབ་ཀྱི་ཡོད་རེད་བ། ང་དེ་ལས་ཀ་བྱེད་པའི་སྐབས་ལ་འདི་དུས་ལས་ཀ་ཕྱི་པོ་ཞེ་པོ་རེད། ཆུ་ཚོད་12་མ་ཞིག་ཡོང་ཐུབ་མེད་ཟེར་ལབ་རེད། ཡིན་ནའི་འདི་ཉིན་མོ་དེ་དངོས་གནས་ང་རང་གི་འདི་ག་ཚད་ཌི་རེག་ཊར་ལ་སྐད་རྒྱག་ཡིན། དཀོན་མཆོག་གསུམ། ང་ད་གི་ཡིན་གཅིག་མིན་གཅིག་འགྲོ་དགོས་ལ། This is extremely important, life and death གི་སྐད་ཆ་རེད་ལ། ད་དེ་རིང་ང་ཡིན་གཅིག་མིན་གཅིག་བཏང་དགོས་ལ། འདི་འདྲས་ཛ་དྲག་འདི་འདྲས་ཀྱི་སླེབས་ནས་ཁྱེད་རང་ལ་སཔོར་ཊི་བྱེད་ཡ་རེད་ད་ངས། སཔོར་ཊི་བྱེད་ཡ་རེད་དེ། ཡིན་ནའི་ད་མི་མང་རག་ལས་དགོས་རེད་ད། མི་མང་རག་ལས་དགོས་རེད། མི་མང་རག་ལས་དགོས་རེད། ཨ་ནི་དེ་སྐྱེ་དམན་རྒྱགས་པ་དེ་དེ་སླེབས་བྱས་ང་ལ་འབོར་ཤེས་ག་འདི་བཤད་སོང་དེ། སྐྱེ་དམན་རྒྱགས་ལུགས་ཅིག་ཡོད་པ་དེ། ཁ་ས་ནོར་བུ་ལྷ་མོ་གེང་དེ་ཚོ་སླེབས་བྱས། ངས་དེ་ལའིབ་བྱས་ཡོང་དུས་གང་འདྲ་ཧམ་པ་ཧམ་པ་གང་འདྲ་དང་དེ་ཚོ། ངོ་ཚ་ཡ་མེད་རྒྱུ་གང་འདྲ་ཧམ་པ་དང་དེ་ཚོ། ཧམ་པ་ཁོ་རང་ཅིག་སྐྱེ་དམན་ངོ་ཚ་ཡ་མེད་རྒྱུ་དེ་ཚོ་ཅིག་ཡོད་ར། ངས་ལའིབ་བྱས་ཡོང་དུས་ཌའི་རེག་ཁོ་རང་སླེབས་བྱས་ཁོ་རང་ཚོ་ཕ་གིར་གླིང་ག་བཏང་བསྡད་དགོས་རེད། ཁོ་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད། ཨེ་བྷིའུ་སི་བྱེད་མཁན་སེག་ཤུ་ཨལ་ཨེ་སོལ་ཊི་བྱེད་མཁན་དེ་ཚོ་ལ་ཨེག་སེབ་ག་འདྲ་བྱེད་དགོས་རེད། དེ་ལ་གྲྭ་ཆས་གོན་མཁན་དེ་ཚོ་ལ་ཨེག་སེབ་ག་འདྲ་བྱེད་དགོས་རེད། ཨེག་སེབ་ཁོ་རང་བྱེད་ཡ་མ་རེད། ང་རང་ཐོག་ནས་ནི་ཁྱེད་རང་ལ་རྒྱབ་སྐྱོར་བྱས་ཡིན་རོ། ཨེག་སི་པོ་བྱས་ཡིན་དེ་དུས་ཁོ་ནི་མི་1000་ལྷག་ཅིག་གིས་ལའིབ་བྱས་སོང་ནི་ལའིབ་ལ་ལྟ་གི་འདུག་དཀོན་མཆོག་གསུམ། ཞེ་པོ་ཅིག་བྱས་རེད་ད། ངས་ད་འཛམ་བུ་གླིང་ཁོ་རང་ཁྱབ་བསྒྲགས་བྱས་ད་བོད་པའི་གི་ཊི་བེ་ཊན་ཝོརལ་ནང་ལ་ངས་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱས་རེད་ད། ད་མི་མང་རག་ལས་དགོས་རེད་ད། མི་མང་གིས་ད་འདི་འདྲས་ཅིག་ཆགས་ཡོང་དུས། མི་མང་གིས་རྒྱབ་སྐྱོར་བྱེད་དགོས་ཡ་ད་མི་མང་ག་རེ་བྱེད་དགོས་ཡོད་ན་བྱེད་དགོས་རེད་ད། ངས་ཀྱིས་བཤད་ད་ངས་ཀྱིས་པ་ལས་ཀ་གཡུག་བྱས་ཁྱེད་རང་ཚོ་སླེབས་ད། ཨེག་སི་པོ་བྱེད་རོགས་ད། དེ་ཡིན་དུས་མི་མང་ཁོ་རང་སྐྱོ་དྲགས་སོང་ན་བྱས་མི་འདུག་ཨ། དེ་བྱས་ནས་ངས་ཁ་སང་ལབ་འདུག་ཨ། མི་མང་ཆེ་གིས་ལྷག་བསམ་ལགས་ད་ང་ཚོ་རྡོག་རྩ་གཅིག་སྒྲིལ་ག་འདྲས་བཟོ་དགོས་རེད། རྡོག་རྩ་གཅིག་སྒྲིལ་ག་འདྲས་བཟོ་དགོས་རེད་ལབ་དེ། རྒྱུ་དག་དང་ལས་རྒྱུ་འབྲས་མེད་ན་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཁོ་རང་ཡོད་མ་རེད། རྒྱུ་དག་དགོས་འདུག་རྒྱུ་དག་རྒྱུ་དག་མེད་མཁན་ཅིག་གིས་འདྲ་མ་འདྲ་བྱས་སོང་ན་རྒྱུ་དག་ཡོད་མཁན་ཅིག་གིས་ཨོ་ཡེ་འགྲིག་གི་མི་འདུག་ཟེར་ལབ་མཁན་ཅིག་དགོས་རེད་བ་ཡ། ཨོ་ཡེ་ཁྱེད་རང་གིས་རྒྱུ་དག་རྒྱག་གི་འདུག་ད། ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན་པར་བྱས་ན་ལས་རྒྱུ་འབྲས་མ་བརྩི་མཁན་དེ་ཚོ་ཆག་རྡུང་ཉོག་རྡུང་སྤྱི་ཚོགས་གཏོར་བཤིག་བཏང་མཁན་དེ་ག་ས་སེག་ཤུ་ཨལ་ཨེ་བྷིའུ་སི་བྱེད་མཁན་དེ་ཚོ་ལས་རྒྱུ་འབྲས་མ་བརྩི་མཁན་གྲངས་རེད་བ། དེ་ཚོ་ལ་ལས་རྒྱུ་འབྲས་བརྩི་མཁན་དེ་ཚོ་གིས་ཏག་ཏག་བཟོ་དགོས་རེད་བ། དེ་ཚོ་བྱེད་ཀྱི་མི་འདུག་ཨ་ནི། ད་ཡ། རྡོག་རྩ་གཅིག་སྒྲིལ་ག་འདྲས་ཆགས་ཀྱི་རེད་ད། རྡོག་རྩ་གཅིག་སྒྲིལ་ག་འདྲས་ཆགས་ཀྱི་རེད། མ་བྱན་བྱེད་མཁན་དེ་ཚོ་ལ་ང་ཚོ་སྐྱོན་འཛུགས་དགོས་རེད་བ། མ་བྱན་བྱེད་མཁན་དེ་ཚོ་ལ་ང་ཚོ་གིས་ངོ་ཚ་སྤེལ་དགོས་རེད་བ། ང་ཚོ་མི་མང་གང་ཚ་ལངས་བྱས་བྱེད་དགོས་རེད་མ་གཞི། མི་གང་ཁ་ཤས་ལངས་བྱས་བྱས་སོང་ན་ཨ་ནི་མི་མང་གཞན་པ་དེ་ཚོ་འདི་སྦྱིན་བདག་ཕོགས་རག་གི་འདུག་ལབ་སོང་ན་ད་ཡོང་གི་འདུག་ལམ་སང་རྒྱུགས་ནས་ཡོང་གི་འདུག་ཚོགས་ཅིག་དུང་འོང་ཅིག་གི་ཚོགས་རེད་ལབ་སོང་ན་རྒྱུགས་ཡོང་གི་འདུག་ང་ལ་ཡང་སྤྲད་རོགས་གྱིས། པཱ་ལགས་ལ་ཡང་སྤྲད་ཡིན། ཨ་མ་ལགས་ཡང་སྤྲད་ཡིན། ང་སྤུ་གུ་གསུམ་ཡོད། སྐུ་མཁྱེན་ཚོགས་ཅིག་གནང་རོགས་གནང་། ཚིག་རིས་གནང་རོགས་གནང་ཟེར་ལབ་བྱས་ཚང་མ་འཚང་ཁ་རྒྱག་བྱས་རྒན་འཁོགས་དེ་ཚོ་འབུ་ཆ་བཏང་བྱས་ཚོགས་ལེན་ག་འགྲོ་གི་ཡོད་པ། རེད་བ། ད་དེ་འདྲའི་སེག་ཤུ་ཨལ་ཨེ་བྷིའུ་སི་བྱས་སྤྱི་ཚོགས་ནང་ལ་དཀྲུག་དེ་འདྲ་བྱས་ཡོང་དུས་ང་ཚོ་ཚང་མས་ཀྱིས་ཧ་རུ་བ་རུ་བྱེད་པ་ལས་འགན་ཅིག་རེད་བ་ད། བུ་མོ་ཅིག་ལ་དེ་འདྲ་ཆགས་ཀྱི་འདུག་དེ་དེ་པུ་རུབ་ཁོ་ར་འདུག་ད་དེ་ཚོ་ལ་བུ་མོ་སྐྱེ་དམན་ཁོ་ར་བསླུས་འདྲ་བོ་དེ་འདྲ་འདུག་ཨ་ད། བོད་པའི་སྐྱེ་དམན་ཁོ་རང་ཅིག་ཡོད་རེད་བ། སྐྱེ་དམན་ཁོ་ར་བསླུས་འདྲ་བོ་དེ་ཚོ་ད་ལྟའི་འདི་རྒྱབ་སྐྱོར་བྱས་ནས། དེ་སྐྱེ་དམན་དེ་ཚོ་ལས་རྒྱུ་འབྲས་མེད་མཁན་ཅིག་རེད་བ་ད། རྒྱུ་དག་མེད་མཁན་དེ་ཚོ། དེ་ཚོ་རྒྱབ་སྐྱོར་བྱེད་དགོས་རེད་ད། རྒྱུ་དག་མེད་མཁན་དེ་ཚོ་གིས་དེ་འདྲ་བྱེད་དགོས་རེད་ད། དེ་འདིར་འདི་འདིར་ད་རྒྱུ་དག་ཁོ་ར་མེད་ན་མི་འདུག་ད་བུད་མེད་ཚོགས་པ་ཡོད་གི་ཡོད་གི་ལ་ད་དེ་ཚོ་ཧམ་པ་ཆེ་དང་མ་ཆེ། བུད་མེད་ཚོགས་པ་གི་རྙོག་དྲ་ང་ལ་མགོ་ནས་གཞུག་བར་དུ་ངས་ཡག་པོ་འགོ་ཚུགས་དགོས་ད། རེ་རེ་བྱས་ནས་བཤད་ཡོད་ད་ང་ལ། བུད་མེད་ཚོགས་པ་གི་ལོ། འདི་ཚོགས་འདུ་ཆེན་པོ་ཞེ་པོ་ཅིག་པཱརག་ལ་ཚུགས་རེད། ནོར་བུ་གླང་པོ་འདི་ཚོ་སླེབས་ཡོད་མ་རེད། འདི་ཚོ་དཔེ་ད་གཞན་པ་པཱརག་ལ་འགྲོ་བྱས་སྐད་ཆ་བཤད་བསྡད་རོ། ཁོ་ཚོ་གི་སྐད་ཁོ་ཚོ་ལ་ཨིན་བི་ཊེ་ཤན་བཏང་རོ། ཡོང་གི་ནི་ཤོག་ད། ད་དེ་དབུས་ཀྱི་དེ་ག་ཚོགས་གཙོ་ཚོགས་གཞོན་ཚང་མ་བསྡད་འདུག་ཤོག་ད་པཱརག་ལ་ཤོག་ལབ་དུས་ཁོ་ཚོ་ཡོང་ཕོད་ཡོད་མ་རེད། ཁ་ཤས་ནི་ཡོང་ཕོད་ཡོད་མ་རེད་ད། དངོས་གནས་བྱས་ན་འདི་ཚོ་ཡོང་དགོས་རེད། བུད་མེད་ཚོགས་པ་རྫུན་མ་དེ་ཚོ་ཡོང་དགོས་རེད་བ། མ་དགོས་པས་དེ་ཀོ་རོ་ན་པཱརག་འགྲོ་བ་འགྲོ་བ་བྱས་དཀོན་མཆོག་གསུམ་ཞེ་པོ་ཅིག་བཤད་ཡག་བྱས་རེད། ཕོ་བས་ཡོང་དགོས་རེད་བ། སླེབས་ཡོད་མ་རེད། ཨ་ནི་ཁོང་ཚོ་ཡང་འདི་ག་ས་འོས་འདེམས་བྱས་འདི་ག་ས་འོས་བླུགས་པའི་སྐབས་ལ་ཁོང་ཚོ་སླེབས་ཡོད་མ་རེད། འོས་བླུགས་པའི་སྐབས་ལ་ཁོ་ནོར་བུ་གླང་པོ་དེ་ཚོ་སླེབས་པར་སོང་ངས་རྒྱབ་སྐྱོར་བྱས་ས་རེད། འོས་བླུགས་པ་ད་བླུགས་ཆོག་ཡག་གི་ཐོབ་ཐང་དེ་ཡོད་རེད་བ། སླེབས་ཡོད་མ་རེད། སླེབས་ཡོད་མ་རེད། ག་ཅི་ཟེར་ན། དང་པོ་ཁོ་ར་མ་བིན་བྱས་ནས་འགྲོ་བསྡད་རོགས་བློ་ཁོག་ཁོ་ར་ཡོད་མ་རེད་བ། མ་བིན་ཁོ་རང་བྱས་ནས་འགྲོ་བསྡད་ཡོང་དུས་རེད་བ། འདི་ག་ས་ཐག་གཅོད་བྱེད་ག་འདི་ལ་ཤོག་ལབ་དུས་བློ་ཁོག་ཁོ་རང་སླེབས་ཀྱི་ཡོད་མ་རེད། ད་ག་ཅི་འདུག་ཁོ་ཚོར་རྒྱུ་མཚན་ཁོ་རང་ཡོད་མ་རེད། ཁོ་ཚོར་དྲང་ཡག་ཁོ་རང་ཡོད་མ་རེད། རྩ་བཀོད་རུ་བ་གཞན་པ་འདི་ཚོ་དྲང་པོ་བཤད་མཁན་འདི་ཚོ་ང་ཚོ་བོད་མི་ཚོགས་པ་རྒྱུན་ལས་རྙིང་པ་འདི་ཚོ་ལྐུགས་པ་མ་རེད་བ་འདི་ཚོ། ཚང་མ་ཅིག་ག་ས་སློབ་སྦྱོང་འགྲིག་ཐག་ཆོད་ཡོང་མཁན་རྐྱང་རྐྱང་རེད། སོ་སོ་ཁོ་ཚོ་ནང་ཁྲ་རི་རི་བཟོ་མཁན་རྐྱང་རྐྱང་རེད། དངོས་གནས་སོ་སོ་གི་དཔེ་ད་རེ་སི་པོན་སི་བལ་ཝུ་མན་རྐྱང་རྐྱང་རེད། དེ་ཚོ་གི་རྒྱུ་མཚན་དྲངས་ནས་བཤད་ཀྱི་རེད་མ་གཞི་ད་ག་ས་ཁོང་ཚོ་ཅིག་ལབ་པ་ད་མི་བྱེད་ཅིག་ག་ས་ནོར་བུ་ལྷ་མོ་དེ་ཚོ་གི་མ་བིན་བཤད་པ་ད་ལམ་སང་ཅིག་ག་ས་ཡིད་ཆེས་བྱས་དེ་འདྲའི་གོ་བ་ཡོང་གི་རེད། དེ་འདྲ་ཡོང་གི་མ་རེད་བ། འདི་ཡིན་དུས་མ་བིན་ཁོ་རང་བྱས་འགྲོ་བསྡད་ཀྱི་འདུག་བ། སྤྱི་ཚོགས་དེ། ད་དྲི་བ་དྲི་དྲི་བ། ད་ཆུ་གི་ལབ་པ་རེད་བ། ད་ལ་མི་མང་གི་སབ་པོར་ཊི་བྱེད་ཡ་ཅིག་ལ་རེད་བ། དེ་ཁྱེད་རང་གི་ག་རེ་ནས་ག་འདྲ་བྱེད་དགོས་མེད་དེ་ཁྱེད་རང་ལ་རག་ལས་ཀྱི་རེད་བ། དེ་པོ་རོབ་ལེམ་དེ་ཁྱེད་རང་རྩ་ལ་བྱུང་རྒྱུ་རེད་བ། ཁྱེད་རང་གིས་ཤུགས་ཆེན་པོ་བྱེད་དགོས་རེད། རེད་བ། ད་མི་མང་གཅིག་པོ་བསྐོང་ནས་འགྲིག་གི་མ་རེད་ད། ཁྱེད་རང་གི་གཏུག་ས་དེ་ལ་གཏུག་དགོས་རེད་ད། ག་ཅི་ནས་རྙོག་དྲ་འདི་ཁྱེད་རང་ལ་བྱུང་རྒྱུ་རེད་བ། དེ་ཡང་ཕྱོགས་གཅིག་ནས་པར་སོ་ནལ་ཡ་ཆགས་དགོས་རེད་ད། པར་སོ་ནལ་ཡ་ཆགས་དགོས་རེད་བ། དང་པོ་ལམ་སང་ཚོགས་པ་ནང་ལ་ཚོགས་པ་གིས་རོགས་པ་བྱེད་ཀྱི་མི་འདུག་ལབ་སོང་ན། It's so difficult མི་འདུག་དང་པོ་བདེན་པ་ཡིན་མེད་ད་ག་འདི་ཡིན་མེད་ག་རེ་ཡིན་མེད་ཁྱེད་རང་གི་འདི་ག་ས་ཀེས་དེ་ལོ་མང་པོ་ཞེ་པོ་ཅིག་འགྲོ་རེད་བ། ལོ་མང་པོ་ཞེ་པོ་ཅིག་འགྲོ་རེད་བ། སྔོན་མ་གི་ཡ་བྱས་ཡོད་མ་རེད། ཡས་རེད་མེད་རེད་ཅིག་མང་པོ་ཅིག་བཤད་འདུག་དུས་དེ་ཁྱེད་རང་རང་གིས་དང་པོ་བྱེད་དགོས་རེད་མ་གཞི། ད་ལྟ་ལམ་སང་ཚོགས་པ་གིས་བྱེད་མ་སོང་ཟེར་ལབ་བྱས་ཁྱེད་རང་ཨི་མོ་ཤི་ནལ་ལི་བསམ་ཚང་ཚོགས་པ་དེ་ལ་ཁྱེད་རང་གིས་བཀའ་བཀྱོན་བཏང་འདྲ་མ་འདྲ་བྱེད་ཀྱི་འདུག་ཁྱེད་རང་གིས་ད་ང་ལ་ཡི་དཀོན་མཆོག་གསུམ་རྦད་དེ་འབྲེལ་བ་གཅིག་ཡང་བྱེད་ཡོད་མ་རེད། ང་ལ་འདི་ག་ས་སོ་ཤལ་མི་ཌི་ཡ་ནང་ལ་སྡུག་རུ་ཡན་ཟེར་ལབ་ཡིན་པ། That's not fair མི་འདུག་ཨི་མོ་ཤི་ནལ་ལི་རེད་བ། Emotion is ignorance ལབ་དགོས་རེད་བ། དང་པོ་ང་ལ་ཁྱེད་རང་གིས་དངོས་གནས་བྱས་ན་སོ་ཤལ་མི་ཌི་ཡ་ལ་ལྷག་བསམ་མིང་བཏོན་ཡ་ལ་ཁྱེད་རང་གིས་ཨེཊ་ལིསཊ་དང་པོ་ང་ལ་མེ་སེཇ་བཏང་བས། བཏང་ཡོད་མ་རེད། མེ་སེཇ་བཏང་མེད་པ། You never said anything མི་འདུག་ང་ I'm having this problem. ང་ལ་པོ་རོབ་ལེམ་དེ་འདྲ་དེ་འདྲ་བྱུང་སོང་། དེ་འདྲ་དེ་འདྲ་བྱུང་སོང་། རྒྱབ་སྐྱོར་བྱེད་རོགས་བྱེད་ད་ཟེར་ལབ་པས། ཅི་ཡང་ལབ་མ་སོང་། ད་ལམ་སང་སོ་ཤལ་མི་ཌི་ཡ་ལ་ལྷག་བསམ་དང་དེ་ཚོ་ཀུན་ཞིབ་པོ་ཅིག་བྱས་དེ་ཚོ་སྡུག་རུ་ཡན་ཟེར་ལབ་སོང་། སྡུག་རུ་ཡན་ཟེར་ལབ་སོང་། ད་ལྟ་ཡན་ཁྱེད་རང་ལ་རྒྱབ་སྐྱོར་བྱས་སོང་། དངོས་གནས་བྱས་ན་ད་ལག་པ་འཆང་དགོས་ཡ་མ་རེད་བ། ང་ལ་དཀོན་མཆོག་གསུམ་སྐྱེ་མི་དེ། ཁྱེད་རང་ང་ལ་སྡུག་རུ་ཡན་ཟེར་ལབ་སོང་། ང་ཁ་ཆེ་ནས་ལས་ཀ་ཡོང་ནས་མོ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ངས་དེ་བྱེད། ང་འདི་འདྲ་མ་རེད་ང་། ང་མགོ་ཚོས་ཀྱི་ཡོད་མི་འདུག་དེ་ཡིན་དུས་མི་འདུག་ལས་ཀ་ག་རེ་བྱེད་པར་བྱེད་ནས་རེད་བ། བསམ་བློ་རྒྱ་ཆེན་པོ་བཏང་ནས་བྱེད་དགོས་རེད་ད། བུད་མེད་ཚོགས་པ་ལ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཁྱོད་བུ་རེད། བུད་མེད་ཚོགས་པ་ལ་རྒྱབ་སྐྱོར་ག་ཅིག་བྱེད་དགོས་ཟེར་ལ། ད་ལྐུགས་པ་དེ་ཚོ་གི་ཀླད་པ་ལྗང་ཁུ་སྐྱག་པའི་བུ་དེ་ཚོ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་བུད་མེད་ཚོགས་པ་ལ་ངས་དཀོན་མཆོག་རྒྱབ་སྐྱོར་ག་ཚོད་བྱས་དུས་ཚོད་ག་ཚོད་བཏང་རེད་ད་ངས་དཀོན་མཆོག་གསུམ། དེ་ནང་ལ་ཁ་ཤས་དེ་བསླུས་འདྲ་པོ་དེ་འདུག་སྐད་ཆ་དྲང་པོ་ཡིན་ད། ཁ་ཤས་དེ་བསླུས་འདྲ་པོ་དེ་འདུག་བུད་མེད་ཚོགས་པ་ད་ལྟ་འདི་གི་ངས་ག་ལ་འདི་ངས་ཀྱི་ངས་ལ། ཁ་ཤས་དེ་དངོས་གནས་ཁོ་རང་རྒྱབ་ནས་ཁ་བཏང་ཡས་མདུན་ལ་སྐད་ཆ་སྙན་པོ་བཤད་རྒྱབ་ནས་ཁ་བཏང་ཡས་དེ་འདུག་ང་དེ་མདུན་ལ་དངོས་གནས་དོན་ཅན་དངོས་གནས་བཤད་དགོས་མེད་ན་བསམ་གི་འདུག་དེ་མི་འདུག་ཡིན་ནའི་འདི་ཚོ་ལ་བཤད་ནས་ཆོ་ཡོད་མ་རེད་ད། ཁེ་མི་ལིཡོན་ཚོར་ཅིག་འདུག་མདུན་ལ་མུག་མེ་རམ་རམ་བ་གལ་མེ་ཆུ་རི་ལབ་འདུག་སྐྱེ་དམན་ནང་ལ་སྐྱེ་དམན་སྡུག་ཅག་དེ་འདི་འདུག་ཡིན་ནའི་ངས་ཀྱི་འདི་ཚོ་གཡུག་བཞག་དགོས་རེད་ད། ཨིན་ཌི་བི་ཇུ་ཝལ་ཡ་མེད་དང་ཨིན་ཌི་བི་ཇུ་ཝལ་དེ་ག་རེ་ནས་ཡིན་ལབ་ཆོག་དེ་ང་ཚོ་གི་ཀོམ་འདི་ལྟ་དགོས་རེད། ང་ཚོ་དེ་ཚོགས་པ་དེ་ག་ཅི་ནས་གལ་ཆེན་པོ་རེད་ལབ་དེ་ཚོགས་པ་དེ་པྲོ་ཊེཀ་བྱས་དེ་ང་ཚོ་ཚང་མའི་གི་ལས་འགན་རེད། ཁ་ཤས་བུ་དེ་ཚོ་སྐྱག་པའི་བུ་དེ་ཚོ་འདུག་ཁྱེད་རང་བུ་མོ་མ་རེད་བ་ཟེར་ལབ་དེ་བུད་མེད་ཚོགས་པ་ག་ཅི་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ལབ་ཀྱི་འདུག་བསམ་བློ་བཏང་དང་སྐྱག་པའི་བུ་རང་རེད་ད། བསམ་བློ་བཏང་དང་ཁོ་རང་རྗེས་ལུས་དེ་ཡོད་རེད་བ་ད། ད་ཁོ་ང་སེམས་པ་གཏིང་ནས་དྲན་གྱི་ཡོད། ཁོ་སྐྱག་པའི་བུ་རང་རེད་ཤག་ཊོ་ལེ་ཊི་པེ་པར་གི་རྐུ་མ་བྱེད་མཁན་རེད་ཤག་བསམ་གྱི་ཡོད་ཁོ། ཊོ་ལེ་ཊི་པེ་པར་དགོས་མ་རེད་ལབ་ཀྱི་ལྟོ་གི་ཕྱིས་ན་འགྲིག་གི་རེད་ལབ་མཁན་གྲངས་རེད་ཤག་བསམ་གྱི་ཡོད་དེ། བུ་མོ་རེད་ཟེར། བུ་མོ་ཁྱོད་བུ་མོ་མ་རེད་བ་ཟེར། བུ་མོ་བུད་མེད་ཚོགས་པ་ལ་ཁ་ཆེམས་བྱེད་མདོག་བྱེད་ཀྱི་ཡོད་ཟེར་ལབ་དེ་སྐྱག་པའི་བུ་རང་རེད་བ་ད་བསམ་བློ་བཏང་ད། སྐྱག་པའི་བུ་རང་རེད་ད། དེ་ཡ་ཕྱི་རྒྱལ་བསྡད་དགོས་བ་ད་དེ། ཕྱི་རྒྱལ་བསྡད་དགོས་རེད་ད། དེང་སང་ད་ཊོའི་ལེ་ཊི་དེ་ཚོ་ད་བུ་བུ་མོ་མཉམ་དུ་ཡོད་རེད་ད། གཅིན་པ་བཏང་བཙོག་པ་བཏང་ས་འགྲོ་དུས་འདི་ཁ་ཤས་རེད་བ། ཁྱོ་ག་སྐྱེ་དམན་གཉིས་ཆ་བཏང་ས་ད་རང་ལ་འཛུལ་དགོས་རེད་ད། ཏོ་གོས་ཀྱི་གཅིག་ཡོད་ར་ཚང་མ་གཅིག་པ་རེད་ཟེར་ལབ་ཀྱི་སྐད་ཆ་བཤད་དགོས་རེད། ད་སྐྱག་པའི་བུ་ཁ་ཤས་ཀྱིས་ར་ཁྱོད་བུ་རེད་བ་བུ་མོ་དཀོན་མཆོག་བུད་མེད་ཚོགས་པ་གི་ཇུས་གཏོགས་བྱས་ནས་ལ་བསམ་བློ་བཏང་སྟངས་ཁོ་རང་རྗེས་ལུས་རེད་ད། ཨའི་ཕོན་2་རེད་ཨའི་ཕོན་2། ད་སྔོན་མ་སྔོན་མ་ངས་ཨའི་ཕོན་2་ལ་སྐྱག་པའི་བུ་ལབ་དགོས་མ་རེད་ད། ཨའི་ཕོན་2་ལབ་དུས་ངས་ཨའི་ཕོན་2་རེད་ཤག་ཨའི་ཕོན་3་རེད་ཤག་ལབ་དགོས། ད་རྗེས་རྗེས་ལ་བསམ་བློ་བཏང་ཡོང་དུས་སྐྱག་པའི་བུ་རང་རེད་ཤག་ཡ་ཡུ་དྲི་མ་གང་ངེས་ཅིག་ཡོད་ར། ག་ཚོད་དྲང་པོ་བྱས་སོང་ནས་ག་ས་ཀླད་པའི་ནང་ལ་མ་ལྷུང་ངས་ཕྱོགས་ཞེན་བྱེད་མཁན་དྲི་མ་སྐྱུག་དྲི་གང་ངེས་ཅིག་ཡོད་ར། སྐྱུག་དྲི་གང་ནི་སྐྱག་པའི་བུ་རང་རེད་ཤག་ཡར་རྒྱས་ཁྱོན་ནས་མ་འགྲོ་ངེས་ཅིག་ད་ང་རང་ཚོ་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་བློན་ཁོ་ར་གསུམ་བསྐོས་ཤག་ད་བུད་མེད་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་ག་ས་ཨ་ནི་འདི་ཚོ་ལ་ཡི་མི་འདས་ཨ་ནི་འདི་ཚོ་ལ་ཡི་དགེ་བཤེས་བཏང་ཡས་ཀྱི་འདི་ག་ས་གོ་སྐབས་གནང་ཚར་ད། སྔོན་མ་ཡིན་ན་དགེ་བཤེས་བཏང་ཆོག་གོ་མ་རེད་ད། ང་ཚོ་འདི་ག་ས་བོད་གཞུང་ཅིག་ཡོད་ར་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པ་ལ། ང་ཚོ་བོད་གཞུང་ལ་ཞིག་ཡོད་རེད་བ། ད་བྱེད་སྟངས་འདི་ཚོ་ད་ལྟ་བཀའ་ཤག་གིས་དང་པོ་ཁོ་རང་བཀའ་བློན་གསུམ་བུ་མོ་བསྐོས་སོ། དེ་བསྐོས་ཡ་དེ་ག་རེ་ཟེར་ན། It shows clearly that མི་འདི་ང་དེ་ཕོ་མོ་འདྲ་མཉམ་ཡིན་ཟེར་ལ་ཞིག་ཡོད་རེད་བ། དེ་སྟོན་དགོས་རེད་བ། འདི་གི་རི་པི་རི་ཛེན་ཊི་བྱེད་དགོས་རེད་བ། འདི་གི་རྣམ་འགྱུར་ཅིག་སྟོན་དགོས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་ལ་གཟིགས་པར་ད་དཀོན་མཆོག་ཁོང་གིས་ད་ཞེ་པོ་ཅིག་གནང་ཡོད་རེད་ད། དགེ་བཤེས་མ་ལ་ཞིག་ཡོད་རེད་བ། དགེ་བཤེས་འདི་ག་ས། འདི་ཨ་ནི་འདི་ཚོ་ལ་དགེ་བཤེས་བཏང་ཆོག་གི་མེད་པ་སྔོན་མ། ད་བཙན་བྱོལ་ལ་ཕེབས་བྱས་ཁོང་གི་སྐུ་ལས་སྐྱོན་སྐྱོན་སྐྱོན་ག་ལེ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 ་བྱས་བྱས་ད། དགེ་བཤེས་མ་ལ་ཅིག་དཀོན་མཆོག་དགེ་བཤེས་འདི་ག་ས་ཨ་ནི་འདི་ཚོ་དགེ་བཤེས་བཏང་ཡས་ཀྱི་འདི་འདུག་ཨ། འདི་བཟོས་སོ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། ད་ཁོང་གིས་ག་རེ་སྟོན་དགོས་རེད་ཟེར་ན་རེད་བ། ང་ཚོ we, our Tibetan in exile is མི་འདས་ང་ཚོ་ག་ས་གོ་ཝར་མེན་ཊི་ཅིག་ཡོད་ར། ང་ཚོ་Central Tibetan Administration ལབ་ཅིག་ཡོད་ར། We are so unique མི་འདས། ང་ཚོ་ཡུ་ནིག་ཞེ་པོ་ཅིག་རེད་ང་ཚོ། ད་འདི་ལ་ང་རང་ཚོ་གི་ཨེ་པི་ལའི་བྱེད་སྟངས་བྱས་ད་འདི་ངས་ལ་བཀའ་ཤག་རྙིང་པ་གི་ཡ་མ་བྱེད་ན་བཀའ་ཤག་འདི་ངས་གི་ཡ་མ་བྱེད་ན་I don't know མི་འདས། ཡིན་ནའི་ང་ཚོ་བོད་པའི་མི་མང་ཚོ་དངོས་གནས་འདི་ག་ས་སྔོན་མ་སྔོན་མ་གི་ཡིན་འགྲོ་ཡིན་འགྲོ་མ་ཤེས། དེང་སང་དེ་འདྲ་ཡོད་མ་རེད། དེང་སང་བུ་མོ་ལ་མཐོང་ཆུང་བརྩིས་སོང་ན་དངོས་གནས་བཤད་ན་རྒྱབ་སྐྱོར་བྱེད་དགོས་རེད་ད། རྒྱབ་སྐྱོར་བྱེད་དགོས་རེད་ད། རྒྱབ་སྐྱོར་བྱེད་པར་རྒྱབ་སྐྱོར་བྱེད་མཁན་གྱིས་བྱེད་དགོས་པར་ད། ཡིན་ནའི་པྲོ་སེ་སི་འགྲོ་སྟངས་དེ་རེད་བ། ཆུ་གི་གི་ཡང་དཔེ་ཨིན་ཌི་བི་ཇུ་ཨལ་ཆགས་དགོས་རེད་བ། ཆུ་གི་གི་ཨིན་ཌི་བི་ཇུ་ཨལ་ཆགས་ཡོང་དུས་དང་པོ་མོ་རང་གིས་འདི་བྱེད་དགོས་རེད་ད། བུ་མོ་མང་པོ་ཞེ་པོ་ཅིག་གིས་བྱས་རེད་ལབ་དེ་བུ་མོ་མང་པོ་ཞེ་པོ་ཅིག་དོན་གལ་མ་རེད། ང་ཚོ་འདི་ག་ས་བུ་མོ་གཅིག་པོ་སྡུག་ཅག་རེད་ལབ་སོང་ན་དེ་འགྲིག་གི་མ་རེད། ཁ་ཤས་བུ་མོ་བསླུས་འདྲ་པོ་དེ་འདྲ་ཡོད་རེད། ཁ་ཤས་འདི་ག་ས་བུ་ཡག་ཡང་བོད་པ་ནང་ལ་བུ་ཡག་ཐག་ཆོད་རེད། བུ་མོ་བསླུས་འདྲ་པོ་དེ་འདྲ་ཡོད་རེད། འདི་ཚོ་མཐོང་མྱོང་ང་ཚོ། བུ་མོ་བསླུས་འདྲ་པོ་དེ་འདྲ་སྐྱེ་དམན་ལབ་ཅིག་བུད་མེད་ཀྱི་ཐོབ་ཐང་དགོས་ཡོད་ལབ་སོང་ན་that is མི་འདི་Western mentality ཁྱི་སྐོར་ད། Western culture ཅིག་ཡོད་ར། བུད་མེད་ཁ་ཅིག་ཡོད་ར། ཏིག་ཅིག་ཡོད་ར། ཕེ་མི་ནི་ཛམ་འདི་ཁྱེད་ཅིག་རོ། ང་ཚོ་བུ་མོ་ལ་རང་དབང་ཞེ་པོ་ཅིག་འདུག་བ་ཡ། ང་ཚོ་བོད་པའི་ནང་ལ་རོ། རང་དབང་ཡོད། ཁ་ཤས་བུ་མོ་བསླུས་འདྲ་པོ་དེ་འདྲ་ཡོད་རེད། སྐྱེ་དམན་བསླུས་འདྲ་པོ་དེ་འདྲ་ཡོད་རེད། ད་ལྟ་ད་ནོར་བུ་ལྷ་མོ་དེ་ཚོ་ད་དེ་ཚོ་གེང་དེ་ཚོ་ད་བསླུས་མེད་ན་ག་རེ་ད། བུད་མེད་ཚོགས་པ་དཀོན་མཆོག་གསུམ། དེ་ག་ས་བཙན་བྱོལ་ནང་ལ་བུད་མེད་ཚོགས་པ་ལ་ཡི་དེ་རྩ་ཆེན་པོ་གང་འདི་རེད། ད་ཌུབ་ལི་ཀེཊ་བཟོས་དགོས་རེད་ད། རྫུན་མ་བཟོས་བྱས་མ་བིན་བྱས་བྱས་འགྲོ་བསྡད་དགོས་རེད་ད། ད་དེ་ཚོ་བུ་མོ་ཡག་ག་རེད་ཡག་ག་རེད་པས། ད་དཔེ་མཚོན་སྡུག་ཅག་ཞེ་པོ་ཅིག་སྟོན་དགོས་རེད་ད། ང་ཚོ་བོད་མི་ནང་ལ་རོ། ཝེན་བུ་མོ་དེ་ཚོ་གི་ཁ་ཤས་ཀྱི་སྐད་རྒྱག་སོང་ན་རོ། དེ་ག་ས་བུ་མོ་ལ་ཐོབ་ཐང་དགོས་ཡོད་ལབ་སོང་ན་རོ། སྐུ་མཁྱེན་ཁ་བཙུམ་ནས་བསྡད་ད་ལབ་ཡོད་ངས། Can you shut up your mouth ལབ་ཡོད་ངས། དེ་ག་ས་ཝེས་ཊརན་གི་ཝེས་ཊརན་མའིན་ཌི་དེ་ཁྱེར་ནས་མ་ཡོང་ད་ལབ་ཡོད། ང་ཚོ་སྒང་ལ་བཞུགས་མཁན་དེ་ཚོ་གིས་ག་རེ་ག་རེ་བྱེད་དོ། བཀའ་ཤག་གིས་ག་རེ་བྱེད་ཀྱི་འདུག་ རྒྱལ་བ་རིན་པོ་ཆེ་ཁོང་གིས་ག་རེ་གནང་གི་འདུག་ཟམ་གདོང་རིན་པོ་ཆེ་གིས་ད་ལྟ་བར་དུ་བུད་མེད་ལ་རྦད་དེ་འདྲ་མཉམ་ཁོ་རང་བརྩིས་ཡོད་རེད་མ་གཞི། གཅིག་ཡོད་རེད་བ། གཅིག་བཀའ་ཤག་ཁོ་རང་གིས་མཐོང་ཆུང་བརྩི་ཡ་དེ་ཚོ་ཁྱོན་བྱས་ཡོད་མ་རེད་ད། ད་བུད་མེད་ཁ་ཤས་བསླུས་འདྲ་བོ་དེ་འདྲ་འདུག་བ། ད་ཆབ་སྲིད་དེ་སྡུག་ཅག་ཞེ་པོ་དེ་བརྩིས་བྱས་འགྲོ་བསྡད་ཀྱི་འདུག་བ་དེ། ཉི་མ་དེ་ག་ས་ཟླ་སྒྲོན་ཤར་གླིང་ལབ་མཁན་དེ་ཚོ་གིས་དེ་ག་ས་བློ་བཟང་སེང་གེ་ལགས་ཀྱི་སྐད་ཆ་དེ་ཡར་སྐད། སྤེན་པ་ཚེ་རིང་ལགས་ཀྱི་སྐད་ཆ་ཡར་མར་སྐད་ཡར་སྐད་ག་ཚོད་ག་ཚོད་དཀྲུགས་སོང་ད། དཀྲུགས་སོང་བ་ད། བུད་མེད་ཀྱིས་དཀྲུགས་སྐྱོར་བ་ད། མོ་གི་སྐད་ཆ་ཡར་མར་འདི་ག་ས་སྲིད་མ་སྐྱེལ་བ། སྲིད་མ་སྐྱེལ་ན་རོ་འདི་འདྲ་ཅིག་ཆགས་དགོས་པ་མ་རེད་ད། སྲིད་སྐྱེལ་བྱེད་ལགས་ལ་ཨ་ནི་སྐད་ཆ་ཐོན་སོང་བ་ད། ཡར་བྱེད་མར་བྱེད་ཁ་ཤས་བུ་མོ་བསླུས་འདྲ་པོ་འདི་འདྲ་ཡོད་རེད་ད། དེ་དུས་བུ་མོ་གཅིག་པུ་ལ་ཅིག་དྲང་བདེན་ཞེ་པོ་ཅིག་དགོས་ཡོད་ལབ་སོང་ན། I don't ང་ཡང་སཔོར་ཊི་བྱེད་ཀྱི་མེད་ང་འདི་འདྲ། བུ་མོ་ཁ་ཤས་ནི་མཐོང་སོང་སྟེ་བསླུས་འདྲ་པོ་འདི་འདྲ་ཡོད་རེད། ད་ངེད་ཀྱི་པོ་རོ་སེ་སི་ངེད་ཀྱི་བསམ་བློ་བཏང་ད་ག་རེ་ཟེར་ན། དྲང་པོ་སུ་ཡིན་ནའི་འོ་དེ་ལ་རྒྱབ་སྐྱོར་བྱེད་དགོས་འདུག་ཟེར་ལབ་ཅག་བུ་ཡིན་ནའི་གཅིག་པ་རེད། བུ་མོ་ཡིན་ནའི་གཅིག་པ་རེད། དྲང་པོ་ག་རེ་ཡིན་ནའི་འོ་དེ་ལ་རྒྱབ་སྐྱོར་བྱེད་དགོས་འདུག་ཟེར། This is not about woman and man མིན་ཏེ། ང་ཚོ་ནང་པའི་ཆོས་བྱེད་མཁན་རེད། ང་ཚོ་དབྱེ་བ་ཕྱེ་དགོས་མ་རེད། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ང་ཚོ་མ་ལབ་སོང་ན་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་པ། མ་ལབ་སོང་ན་ང་ཚོ་དྲིན་ཆེན་ཕ་མ་ལབ་ཡོད་དུས་ག་ཚོད་རྩ་ཆེན་པོ་ཅིག་བརྩི་གི་ཡོད། གཞན་ཨ་མ་ལབ་སོང་ན་ཨ་ནི་ཕ་འདི་ག་ས་པ་ཕ་བརྩིས་ན་འགྲིག་འདུག་ཡ། པ་ཕ་གལ་ཆེན་པོ་རེད་ཟེར་ལབ་བརྩི་དགོས་འདུག་བརྩི་གི་མི་འདུག་ང་ཚོ་ཨ་མ་འདི་གལ་ཆེན་པོ་རེད་བརྩི་གི་ཡིན་དུས་རོ། ང་ཚོ་གི་འདི་ཆོས་ཁོ་རང་ལ་མ་ལབ་ཡོད་དུས་ཞེ་པོ་ཅིག་བརྩི་དགོས་རེད་ད། འདི་ཁོ་རང་གིས་ང་ཚོ་གི་ཞེ་པོ་ཅིག་བསམ་བློ་བཏང་སྟངས་ལ་ཁྱད་པར་ཞེ་པོ་ཅིག་ཤོར་ཚར་ད། འདི་ཁོ་རང་གི་བསམ་བློ་ཁྱད་པར་ཞེ་པོ་ཅིག་ཤོར་ཚར་རེད། ང་ཚོ་ནིའུ་ཡོག་ནང་ལ་ཡོད་རེད། ཁ་ཆེ་ཕེ་མི་ནི་སི་ཊི་ཞེ་པོ་ཅིག་ཡིན་ཟེར་ལབ་བྱས་བུད་མེད་ཀྱི་འདི་ག་ས་བུ་མོ་འདི་ཚོ་གི་ཚོགས་པ་འདི་ཚོ་གཏོར་བྱས། སྦག་ཤ་གཉིས་བཏང་རྒྱུ་འདི་ཡོད་རེད། སྐྱེ་དམན་སྡུག་ཅག་འདི་ཚོ་གི། ཕེ་མི་ནི་སི་ཊི་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས། དངོས་གནས་རྒྱབ་སྐྱོར་བྱེད་ས་འདི་ལ་ཡོང་ཐུབ་མི་འདུག་But it's ཕ་ཡུལ་ལ་ཟེར་ནས། ཕ་ཡུལ་ལབ་ན་ག་རེ་ཡོད་རེད་ད། Why ཆུ་ཀི། Why it is so hard for you to accept ཕ་ཡུལ? Come on. སྐད་ཆ་འདི་ཚོ་གཅིག་གྱུར། Western mentality, please don't bring Western mentality in our Tibetan community. We are richer than Western mentality. We are damn rich. མི་འདི་ཕ་ཡུལ་ཁྱེར་ན་ག་ཡོད་མི་འདུག་ཨ་ཡ། Fatherland ལབ་སོང་ན་ག་ཡོད་མི་འདུག It's okay. ད་སྔོན་མ་ལབ་རེད་ལབ་རེད། Motherland ལབ་གི་ཡོད་པ། ང་ཚོ་Motherland ལབ་གི་ཡོད་པ། ཕ་ཡུལ་ལབ་ཀྱི་རེད། ཁ་ཤས་མ་དར་ལེན་ཌི་དབྱིན་ཇིའི་ཐོག་ནས་བྲིས་ཀྱི་ཡོད་པ། མ་དར་ལེན་ཌི་བྲིས་ཀྱི་ཡོད་པ། ཕ་དར་ལེན་ཌི་བྲིས་ཀྱི་རེད། It's okay. མི་འདི་སྔོན་མ་རོ་ཨ་ནི་སྔོན་མ་ད་ག་རང་ཡོད་རེད་ད། Western mentality ཁྱེར་ཡོང་རྒྱུ་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རོ། ང་ཚོ། Our culture is so rich. མི་འདི་ང་ཚོ་དེ་ཕྱི་རྒྱལ་གྱི་མེན་ཊ་ལི་ཊི་དགོས་ཡ་ཁོ་རང་མི་འདུག་ང་ཚོ་ལ། ང་ཚོ་བོད་པའི་གི་ཆོས་དང་རིག་གཞུང་རོ། ང་ཚོ་ལ་ཕྱུག་ཐག་ཆོད་ཡོད་རེད་ད། ཕྱུག་ཐག་ཆོད་ལ་ང་ཚོ་དགོས་ཡ་ཅི་ག་ཡོད་མ་རེད། ད་སྔོན་མ་སྔོན་མ་བཙལ་སོང་ན་རེད། སུ་ཡིན་ནའི་རེད་བ། འདི་ག་ས། པ་ཕ་དེ་ལུང་པ་སྐོར་ར་རྒྱག་དགོས་རེད། པ་ཕ་དེ་ཤུགས་ཆེ་གི་རེད། འདི་གི་ཌོ་མི་ནེ་ཤན་ཅིག་ཡོད་རེད་བ། ཅིག་ཡོད་པ་རེད་བ། ད་དེང་སང་ད་འདི་འདི་མི་འདུག་བ། བཙན་བྱོལ་ནང་ལ་ད་མང་ཆེ་འདི་ག་ས། ཆབ་སྲིད་ནང་ལ་ཡིན་ནའི་རེད། ཆོས་ཚོགས་ཐོག་ནས་ཡིན་ནའི་རེད། བུད་མེད་ལ་ཐོབ་ཐང་གང་ས་སྤྲད་གི་འདུག་ཡ། ཚང་མར་གཅིག་ནང་བཞིན་རེད། ཕོ་མོ་འདྲ་མཉམ་རེད། སྒྲོལ་མ་འབུམ་གྱིས། Some people are just stuck in their ways and have been brainwashed into believing that creating chaos in the peaceful community as an unavoidable part of life. Yeah, some are like, ད་འདི་འདི་ལ་རྩོད་པ་རྒྱག་འདུག་ཟེར་ན། ཨ་ནི་འདི་མ་ཡུལ་ལ་སོང་ན་ཨ་ནི་འགྲིག་གོ་རེད། ད་ཁྱེད་རང་ཚོ་འདོད་པ་ཁེངས་གོ་རེད། བུ་མོ་ཚོ་འདོད་པ་ཁེངས་གི་རེད། མ་ཡུལ་ལ་སོང་ན་རོ། ངའི་གི་ཅི་པི་ལན། ངའི་གི་you know ང་བདག་འཛིན་གྱི་ཡོད་རོ། ང་ལ་Western mentality ཏིས་ཏིས་ཡོད་ད། ང་ཏིས་ ཡོད་རེད་བ། ཡིན་ནའི་ང་ཨ་རི་སླེབས་ནས་ག་རེ་འགོ་ཚུགས་སོང་ན་རེད་བ། ང་ཚོ་ལ་འཛམ་བུ་གླིང་གི་ཁ་ཡ་དགོས་ཡ་མི་འདུག་ང་ཚོ་བོད་པའི་ནང་ཆོས་དང་རིག་གཞུང་འདི་ཕྱུག་ཐག་ཆོད་རེད་ཤག་ང་ཚོ་སུ་ཅིག་རྩ་ནས་ཅིག་དེབ་ཀློག་དགོས་མི་འདུག་ང་ཚོ་དེབ་ཀློག་ཡ་ནི་རེད་བ། ནང་པའི་ཆོས་ཀྱི་དེབ་འདི་ཀློག་དཀོན་མཆོག་གསུམ་འདི་ནང་ལ། དཀོན་མཆོག་གསུམ་ཡོན་ཏན་གང་ཟག་འདི་ནང་ལ་ཚུད། ང་ཚོ་གཞན་པ་གི་ནོ་བེལ་འདི་ཚོ་ཀློག་ནས་བག་ཆགས་ཁ་ཡ་མི་འདུག་ཚང་མ་འདི་ནས་རྐུ་མ་རྒྱག་རྒྱུ་རྐྱང་རྐྱང་རེད་ཤག་དེ་ཡིན་དུས་ང་ཚོ་ཕྱི་རྒྱལ་གྱི་ཅིག་གི་དེ་ག་ས་ཀལ་ཅར་དེ་གཡུག་གཡུག་དེ་ཚོ་ང་ཚོ་སྒྲུག་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འཁྱེར་ཡོང་འདུག་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ང་ག་ཅི་ནས་དགའ་གི་ཡོད་ཟེར་ན་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་རེད་བ་ཨོ་ཐེན་ཊིག་འདི་ག་ས། འདི་ང་རང་ཚོ་ཀེམ་པེན་བྱས་ཀྱི་བར་སྐབས་ཅིག་ལ་ཀེམ་པེན་བྱས་ལ་ཞེ་པོ་ཅིག་འགྲོ་སོང་། འགྲོ་སོང་ཞེ་པོ་ཅིག་བཏང་བྱས་རྒྱ་གར་ནང་བཞིན་བྱས་སོང་། ཨི་ལེག་ཤན་སྐབས་ལ་པོ་སི་ཊར་བཟོས་ནས་ཨ་འདྲ་ཁོང་ཚོ་རྫིག་པོ་བྱས་ནས་བྱས་ཡ་ཅིག་ཡོད་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གཅིག་གིས་བྱས་ཡོད་མ་རེད་ད། He completely rejected that, like, you know, དེ་ཀོ་མར་ཤ་ལའིཛ་བྱས་ཡ་ཅིག་ཡོད་བ། ཨི་ལེག་ཤན་ང་ཚོ་དེང་སང་རྒྱ་གར་དུ་བ་དང་ཕྱི་རྒྱལ་དུ་བ་དེ་ཆགས་བསྡད་ཡོད་རེད་ད། If you want to become a leader, ཁྱེད་རང་ཨི་ལེག་ཤན་ནང་ལ་ལངས་ཡ་ཡིན་ན་རེད་བ། ཨ་རི་ལ་དེ་བི་ལི་ཡན་བི་ལི་ཡན་ཌོ་ལར་འགྲོ་སོང་བཏང་དགོས་རེད་ད། ཁྱེད་རང་མི་དྲང་པོ་ག་ཚོད་ཡོད་ན་རེད་བ། འདི་ག་ས་མི་རིགས་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཐུབ་ཡ་གི་ཁྱེད་རང་ནུས་པ་ཡོད་ན་རེད་བ། If you don't have money, you can't do anything. ཁྱེད་རང་ལ་བི་ལི་ཡན་དགོས་རེད་ད་ཌོ་ལར། ཁྱེད་རང་གི་འདི་ག་ས་ཨིན་ཝེ་སི་བྱེད་ཡ་ལ། ཁྱེད་རང་གི་འདི་ག་ས་ཨི་ལེག་ཤན་ལ་ལངས་ཡ་ལ་མི་འདི། པེ་ཤག་མང་པོ་ཞེ་པོ་ཅིག་དགོས་རེད། དེ་འདྲའི་པེ་ཤག་གིས་བཟོས་བཞག་ཡོད་ད། དངོས་གནས་བྱས་ན་མི་འཇོན་ཐང་ཅིག་འཇོན་མཁན་ཅིག་སླེབས་སོང་ན། ཨ་ནི་མི་མང་གིས་འོས་བླུགས་སོང་ན་ཐོབ་དགོས་ཡ་ཆགས་ཀྱི་ཡོད་རེད། ཁོ་ལ་དེ་འདྲ་ཡོད་མ་རེད། ཨ་རི་ལ་དེ་འདྲ་རེད། རྒྱ་གར་ལ་ཡིན་ནའི་ད་ཨི་ལེག་ཤན་ལངས་ཡ་ལ་པེ་ཤག་ཞེ་པོ་ཅིག་སྤྲད་དགོས་འདུག་Then Chuki Tenzin, do you think His Holiness once mentioned about preferring to be born as woman is because His Holiness knew something is not right? It's not about, I don't think so. His Holiness ལ་ག་དུས་ནས་དྲི་བ་སླེབས་བསྡད་ཀྱི་ཡོད་རེད་བ། ཁྱེད་རང་གིས་འདི་གཅིག་པོ་གོ་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས་ང་བུད་མེད་ཀྱི་རི་ཨིན་ཀར་ནེ་ཊི་བྱེད་ཐུབ་ཀྱི་རེད་ད་ཟེར་ཏེ་ཁོང་གིས་གསུངས་ཡོད་རེད་ད། ཨ་ནི་ཁོང་ལ་དགག་པ་ཅིག་བརྒྱབ་ཡོད་རེད་ད་ཡ། དགག་པ་རྒྱག་མཁན་ཅིག་ཡང་བརྒྱབ་ཡོད་རེད་ད། དེ་མ་རེད་ད། བུ་མོ་སྐྱེ་བ་ལེན་སོང་ན་ང་མཛེས་མ་ཅིག་སྐྱེ་བ་ལེན་གྱི་ཡིན་ཟེར་ནས་དེ་གསུངས་ཡོད་རེད། ད་མཛེས་མ་ཅིག་ལབ་ཡོང་དུས་དེ་ཌི་སི་ཀི་རི་མི་ནེ་ཤན་ཆགས་རེད་བ། ཨ་ནི་སྙིང་རྗེ་པོ་མེད་མཁན་དེ་ཚོ་ག་རེ་རེད་ཟེར་ཏེ་ཀོ་ཤན་དེ་དྲིས་ཡོད་རེད་ད། འདིར་ད། It's not about, like, you know, བུད་མེད་ལ་ང་ཚོ་འདི་དགའ་གི་མ་རེད། བུད་མེད་ཁ་ཤས་བུད་མེད་ཡག་པོ་ཡོད་རེད། ཁ་ཤས་བུད་མེད་བླུགས་འདྲ་པོ་ཅིག་འདུག་ཨ། བུད་མེད་དེ་ཚོ་བླུགས་འདྲ་པོ་འདུག་ཨ། It's so difficult མི་འདི། རྒྱལ་བ་རིན་པོ་ཆེ་ཁོང་གིས་མཛེས་མ་ཅིག་སྐྱེ་བ་ལེན་གྱི་ཟེར་ནས་གསུངས་ཡོད་རེད། ཨ་ནི་ཡང་རིགས་གཅིག་གིས་འདི་དྲི་བ་ཅིག་དྲིས་རེད། ཨོ་ཁྱོད་ཚོ་མཛེས་མ་ཡིན་ན་གཞན་པ་འདི་ཚོ་ཨ་ནི་གདོང་བརྙན་འདི་ཚོ་ལ་ཁྱེད་རང་ཌི་སི་ཀི་རི་མི་ནེ་ཤན་བྱེད་ཀྱི་འདུག་བ་ལབ་དེ་བཀའ་མོལ་འདི་དྲི་བ་འདི་ཚོ་སླེབས་ཡོད་རེད་ད། དེ་ཡིན་དུས་it's so difficult. ང་ཚོས་གོང་ས་མཆོག་གིས་གསུང་སྒྱུར་བྱས་ཡོད་རེད་བ། ཀོ་ཤན་ཁོ་རང་ཁྱད་མཚར་ཞེ་པོ་ཅིག་དྲི་གི་རེད། ཨ་ནི་ཁོང་གིས་ལན་རྒྱག་གི་རེད་བ་ཡ། ཁོང་ལ་དྲི་བ་དྲིས་ཡོང་དུས་དྲི་བ་འདི་མི་ཌི་ཡ་འདི་ཚོ་འདི་ག་ས་ནིའུ་སི་ཞིག་བཟོས་དགོས་ར། ནིའུ་སི་བཟོ་ཡ་ཆེད་དུ་སྐད་ཆ་ཁྱད་མཚར་འདི་ནི་དྲིས་བསྡད་ཀྱི་འདུག་བ། འདི་ལས་པ་བ། རྒྱལ་བ་རིན་པོ་ཆེ་ཁོང་མཁྱེན་པའི་བདག་པོ་རེད། ལན་རྒྱག་དགོས་རེད་བ། ཡ། འདི་ད་ཁོང་གི་བསྟན་བཤིག་མཉམ་དུ་ཡོད་རེད་བ། ཧབ་ཇོག་ལ་གསུངས་འདུག་ག་དུས་ནས། ད་དེ་ཡང་ད་དེ་མཛེས་མ་ལབ་ཡོང་དུས་རེད་བ། ད་མཛེས་མ་ཐམས་ཅད་མཛེས་མ་ཡི་རང་བཞིན་ཤོར་བའི་མཛེས་མ་ཡིན་ལབ་ཀྱི་རེད། ང་ཚོའི་གི་བོད་པའི་གི་གོ་བ་ལེན་སྟངས་ལོགས་ཀ་ཡོད་རེད། ཝེསི་ཊར་ནར་སི་གི་གོ་བ་ལེན་སྟངས་དེ་ལོགས་ཀ་ཡོད་རེད། རྒྱ་གར་གི་གོ་བ་ལེན་སྟངས་ལོགས་ཀ་ཡོད་རེད། རེད་བ། ལོགས་ཀ་ལོགས་ཀ་ཡོད་རེད། It's so difficult མི་འདི། རྒྱལ་བ་རིན་པོ་ཆེ་ཁོང་འདི་རེད་བ། ད་དཔེ་ད་སི་པི་རི་ཅུ་ཨལ་མཱས་ཊར་རེད་བ། ཁོང་གིས་མཛེས་མ་ལབ་ཡོང་དུས། གསུངས་ཡོང་དུས། མཛེས་མ་གསུངས་ཡོང་དུས་རེད་བ། ཁོང་གིས་ཨེགསི་ཊར་ནལ་ད་གཅིག་པུ་མ་རེད་བ་ཡ། ཨིན་ཊར་ནལ་ཡིན་པ་རེད་བ། ད་དེ་ད། ཁོང་གིས་ཐུགས་བསམ་བཞེས་ཡ་དེ་ཨེགསི་ཊར་ནལ་གཅིག་པུ་ཟེར་གྱི་མ་རེད་བ། དེ་ཡིན་དུས་ང་ཚོ་བོད་པའི་ནང་ལ་རེད་བ། ཕེ་མི་ནི་ཛམ་འདི་ཚོ་རེད་བ། ཅིག་ཕེ་མི་ནི་སི་ཐོན་གྱི་འདུག I don't like it. This is absolutely wrong in our Tibetan society. It's not compatible in Tibetan society. ང་ཚོ་བོད་པའི་ནང་ལ་ད། ཁྱེད་རང་ཚོ་ལ་སྐད་ཆ་གཅིག་ལབ་འོང་ངས། བོད་པའི་ནང་ལ་ད་ང་ ང་རང་ཚོ་གི་ཊེ་རན་སི་ཇེན་ཌར་འདུག་ཨ། ཊེ་རན་སི་ཇེན་ཌར་འདི་ང་ཚོ་ད་ལྟ་ནོ་རི་ཀོ་ཟེར་ག་རེ་ད། ནོ་རི་ཀོ་ལབ་མཁན་འདི། མོ་སུ་པར་སི་ཊར་རེད་ད། ང་རང་འདི་བོད་པའི་ནང་ལ་ཊེ་རན་སི་ཇེན་ཌར་ཐེངས་དང་པོ་མཐོང་སོང་། མོ་ལ་མཐོང་ཆུང་བྱེད་མཁན་ག་འདྲ་ད། མི་འདུག་ཨ། མོ་ད་སུ་པར་སི་ཊར་རེད། མཐོང་ཆུང་ཚང་མས་གི་དགའ་པོ་བྱེད་ཀྱི་རེད། It shows clearly that མི་འདི we Tibetans are very, very open minded. མ་རི་ཀོ་ཟེར་འདི་མོ་ཀུན་ཏུ་སུ་པར་སི་ཊར་རེད། ང་ཊེ་རན་སི་ཇེན་ཌར་བོད་པའི་ནང་ལ་མོ་མ་ཞིག་མཐོང་མ་སོང་། མོ་ད་ཀུན་ཏུ་སུ་པར་སི་ཊར་ཆགས་བསྡད་ཡོད་རེད། ཐུབ་ཚོད་བཏང་མོ་ལ་སྡུག་རུས་ཡིན་ཚད་བྱེད་མཁན་མི་འདུག་ཨ། མོ་ད་ད་ལྟའི་སུ་པར་སི་ཊར་ཆགས་བསྡད་ཡོད་རེད་ད། ཁོ་མ་རི་ཀོ་མ་རི་ཀོ་ལ་ཅིག་ཀུན་ཏུ་མོ་འཁྲབ་སོང་ན་དགའ་ཐག་ཆོད་ཀྱི་རེད། མོ་ལ་ཡ་ཡ་སྐད་བཏང་མ་མ་སྐད་བཏང་བྱུང་། It shows that we are very open minded and those women who are trying to be མི་འདི་feminists ག་རེ་ནས་ཅིག་ཅིག་བུ་མོ་ལ་ཅིག་དགོས་འདུག་ལབ་སོང་ན་ར། Can you shut your mouth ལབ་ཀྱི་ཡོད་ངས། Can you shut your mouth? You don't know anything about Tibetan community ལབ་ཀྱི་ཡོད་ངས། ཁྱོད་མགོ་ཚོས་ཀྱི་མི་འདུག་ཁྱེད་རང་། ཁྱེད་རང་གིས་རི་སར་ཆི་ཡག་པོ་བྱེད་ཀྱི་མི་འདུག་ཁྱེད་རང་གིས་བུ་མོ་ལ་ང་ཚོ་བོད་པའི་གི་ཐོབ་ཐང་ག་ཚོད་སྤྲད་ཡོད་པ། བུ་མོ་ལ་ང་ཚོ་གི་མཐོང་ག་ཚོད་སྤྲད་ཡོད་པ། པོ་ལི་ཊི་ཀ་ལི་དངོས་གནས་ཀྱི་སོ་ཤ་ལི་མཐོང་དེ་སི་པི་རི་ཅུ་ལི་སྒྲོལ་མ། རྗེ་བཙུན་སྒྲོལ་མ། དཀོན་མཆོག་གསུམ་བུ་མོ་རེད་ལབ་བྱས་ང་ཚོ་མགོ་སྒུར། ཕོ་ཁྱོ་ག་ང་ཚོ་མགོ་སྒུར་དགོས་འདུག་ཨ་ནི། རྗེ་བཙུན་སྒྲོལ་མ་རེད་བ། རྗེ་བཙུན་སྒྲོལ་མ་བུ་མོ་རེད་བ་ཡ། ང་ཚོ་ག་ཅིག་མགོ་སྒུར་དགོས་རེད་ཨ་ནི། དེ་འདི་ལ་བུ་མོ་ཡང་མགོ་སྒུར་དགོས་དེ་འདི་ལབ་མི་འདུག་ཨ། དཔེ་རྩ་ཆེན་པོ་རེད། རྗེ་བཙུན་སྒྲོལ་མ་རེད་ཟེར་ནས་མགོ་སྒུར་དགོས་འདུག་ཨ་ང་ཚོ། དོ་དགོང་ང་ཚོས་དཔེ་ད་ཆོས་རྒྱལ་ང་རང་ཚོ་རྒྱལ་རབས་ལོ་རྒྱུས་ཁོ་རང་ནས་མི་འདི་བུ་མོ་ལ་ང་ཚོ་མཐོང་སྤྲད་ཡོད་རེད་ད། ད་ག་ཤེས་ད་འདི་པར་ལ་སྤྱི་ཚོགས་ནང་ལ་འདི་ག་ས་ཉེས་རྡུང་བཏང་ཡོད་རྒྱུ་བྱུང་ཡོད་རེད་བ། ཉེས་རྡུང་བཏང་རྒྱུ་འདི་འདྲ་བྱུང་ཡོད་རེད། སྐྱེ་དམན་གྱི་ཞང་ཚོང་འདི་ག་བྱུང་ཡོད་རེད། འདྲ་མི་འདྲ་བྱུང་ཡོད་རེད་བ། འདི་ཚོ་ཡོད་རེད། pros and cons ཡོད་རེད་བ། ད་Western mentality Western སྐབས་ལ་དེ་ཨ་རི་དོ་བ་ད་སྔོན་མ་ད་ག་རང་རེད་བ། ཁྱོ་ག་ཁོ་རང་གིས་སྐྱེ་དམན་ལ་སྡུག་རུས་ཡན་ཚད་བྱེད་དགོས་རེད་བ་ད། ཁོང་ཚོ་ལ་འདི་ལངས་དགོས་ཡ་འདི་ཁོང་ཚོ་ལ་རྒྱུ་མཚན་ཡོད་རེད། ང་ཚོ་བོད་པའི་ནང་ལ་འདི་ག་ས་ཁྱོ་ག་ཚོང་རྒྱག་ག་འགྲོ་གི་འདུག་བ། སྐྱེ་དམན་ནང་ལ་བསྡད་ཀྱི་འདུག་བ། ཨ་ནི་ཟ་གསུམ་བྱས་ནས་བསྡད་ཀྱི་འདུག་ཨ་ནི། Yeah, that time narrow minded རེད་བ། ད་འདི་དུས་སྐབས་ལ། ཟ་གསུམ་བྱས་ནས་བསྡད་ཀྱི་འདུག་ཨ་ནི། སྐྱིད་ཐག་ཆོད་བསྡད་ཀྱི་འདུག་ཨ་ནི། སྐྱེ་དམན་དེ་སྐྱིད་ཤག་རེད་འདུག་ཡ། ཟ་གསུམ་བྱས་ནས་བསྡད། ཁྱོ་ག་གསུམ་བྱས་ནས་བསྡད་ཆོག་གི་འདུག་འདི་འདྲས་ལབ་པར་བྱས་ནས་སྐྱེ་དམན་དེ་སྡུག་ག་ལ་ལབ་ཀྱི་མེད་ནི། སྐྱེ་དམན་དེ་ག་འདྲ་རེད། ཁོང་ཚོ་ཁྱོ་ག་གསུམ། བདག་པོ་བརྒྱབ་ནས་ལབ་བྱས། འདི་འདྲས་ཀྱི་རང་དབང་ཡོད་རེད་ན་ནི། སྐྱེ་དམན་གྱིས་ཁྱོ་ག་གསུམ་བདག་པོ་རྒྱག་ཡ་དེ་འདི་ལྟ་དཔེ་རེད་བ་ནི། སྐྱེ་དམན་ལ་སྐྱིད་ཤག་རེད་བ་ནི། དེ་འདི་we Tibetans are very མི་འདི་ཕྱོགས་གཅིག་ནས་ཏིས་ང་ཚོ་དེང་སང་གི་འགྲོ་སྟངས་འདི་ལ་ཏི་ཚང་མ་ཏིས་རྗེས་ལུས་ཐེབས་ཡོད་རེད་ང་ཚོ། ཡིན་ནའི་ང་རང་ཚོའི་སྤྱི་ཚོགས་འདི་རུ་བ་དཔེ་ཕྱུག་པོ་རེད། ཕྱུག་པོ། སྐྱག་པའི་འབུ་དེ་ཚོ་གི་སྤྱི་ཚོགས་གང་ཚོ་འཕྲོ་བརླག་བཏང་ཡ་ཐབས་ཤེས་བཏང་འདུག་འདི་བཞིན་ང་འདི་ག་ས་བློ་བདེ་གི་མི་འདུག་བར་ཐག་བྱེད་ཐུབ་མི་འདུག་སྐྱག་པའི་འབུ་དེ་ཚོ་སློབ་སྦྱོང་མེད་རྒྱུ། བསམ་ཤེས་མེད་རྒྱུ་དེ་ཚོ་གི་སྤྱི་ཚོགས་དཀྲུག་ཡ་ཐབས་ཤེས་བཏང་འདུག་སྤྱི་ཚོགས་ཡག་པོ་དེ་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ངེས་ཅིག་ཡོད་རོ། ཡོད་ན་རོ་ང་ཚོ་འཛམ་བུ་གླིང་ནང་ལ་དངོས་གནས་ཀོན་ཊི་བིའུ་ཊི་འདྲ་མི་འདྲ་བྱེད་ཐུབ་ཀྱི་ཡོད་རེད་ད། དེ་རེད། ད་ག་རང་ཡིན་ད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། སྐྱིད་པོ་ཡོང་བ་ཤོག་ཁྱེད་རང་ཚོ་རོ། ཨ་ནི་མི་མང་ཚོ་ལངས་ཤོག་ཨ། མི་མང་ཚོ་ཁྱོན་ནས་མགོ་མ་སྒུར་བ། ང་ཚོ་རྒྱ་ནག་གུང་ཁྲན་ལ་ཁ་གཏད་བཅག་ངེས་རེད། སྐྱག་པའི་འབུ་དེ་ཚོ་མཉམ་དུ་ཞེད་དགོས་ཡ་ཡོད་མ་རེད་ད། དེ་ཚོ་གི་འགྲིག་མ་སོང་ན་བཙོན་ཁང་ནང་བླུག་རྐྱང་བྱེད་དགོས་རེད་དེ་ཚོ། ག་ཅིན་ཞེད་དགོས་རེད། ག་ཅིན་ཞེད་དགོས་རེད་ང་ཚོ། ང་ཚོ་མ་བིན་ཞེད་ཀྱི་མེད་པ། ང་ཚོ་དྲང་པོ་དྲང་བཞག་བཤད་དགོས་རེད། དེ་འདྲ་རེད། ཆུ་ཚོད་10་དང་ཕྱེད་ཀ་ཟིན་འདུག་དཀོན་མཆོག་ང་སང་ཉིན་ལས་ཀ་འགྲོ་དགོས་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། གཟིམ་འཇག་གནང་གོ། Damn དཀོན་མཆོག་གསུམ། 10་དང་ཕྱེད་ཀ་ཟིན་ཚར་ཤག་དུས་ཚོད་ཉལ་ཡག་གི་དུས་ཚོད་རེད།